ཡ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ། ཡ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ། རྣམ་པ་ཚོ་དེ་ཁ་པར་དེ་ཏག་ཏག་བསྡད་ཀྱི་དེ་ཆེ་ཆུང་མཐོ་དམན་འགྲོ་འགྲིག་དེ། རྣམ་པ་ཚོ་དེ་ཁ་པར་དེ་ཏག་ཏག་བསྡད་ཀྱི་དེ་ཆེ་ཆུང་མཐོ་དམན་འགྲོ་འགྲིག་དེ། ཨར་ཇུན་ཨར་ཇུ་ཁམས་བཟང་། ཨ་ཡ། ཨར་ཇུན་ཨར་ཇུ་ཁམས་བཟང་། ཚེ་བརྟན་ལྷུན་གྲུབ། ཡེ་ས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨོ་ཁེ། ད་མི་72 མི་100སླེབས་ན་ང་ཚོ་འགོ་བཙུགས་ར། སྐལ་བཟང་ལགས་ཀྱིས་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་ག་འཚམས་འདྲི་ཞུ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད་ད། ཨ་ནི་ཀུན་བཟང་རྡོ་རྗེ་ཡག་པོ་ས། པ་སངས་གུ་རུང་ཏག་ཏག་རེད་ཤག་ས། ལགས་སོ་ལགས་སོ། འབའ་བ་བློ་བཟང་རྡོ་རྗེ་སྐད་ཀྱང་ཡག་པོ་འདུག་ས། ལགས་སོ། བསྟན་འཛིན་ཆོས་དར་པར་ཕེཀ་ས། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ད་མི་100ཟིན་མེད་ལ་ཀ་མི་གཉིས་འདུག་ཨ་ནི་མི་གཉིས་འདི་མི་100ཟིན་མེད་ཤག 100ཟིན་ཟེར་ད་ཡང་ད། བཀྲ་ཤིས་བདེ་ལེགས། I'm almost sleep. Wow, I'm lucky. དེ་རིང་ཡོང་ཡས་སྤོ་བོ་ཚེ་བརྟན། དེ་རིང་ཡོང་ཡས་འཆར་གཞི་གང་ཡང་མེད། དངོས་གནས་བྱས་ན་སང་ཉིན་ཞོགས་ཀས་ཡོང་དགོས་བསམ་སོང་ར། ཨ་ནི་ད་དེ་རིང་མ་ཡོང་རང་ཡོང་འགྲོ་ཞིག་རེད་ཤག་ར། ཕྱོགས་བཞི་མཚམས་བརྒྱད་ནས་ད་ཐད་གཏོང་ཅིག་ཡོང་རོགས་གྱིས། ཨ་ནི་འགྲེལ་བཤད་ཅིག་རྒྱག་རོགས་གྱིས་གསུང་གི་འདུག་དེ་རིང་སྤྱི་ཚོགས་ནང་ལ་ད་འདྲ་མི་འདྲ་མང་པོ་ཞིག་ཐོན་ཡོད་དུས། ཨ་ནི་དེ་འདྲ་བྱེད་དུས་ད་དུས་ཚོད་ཏག་ཏག་འདྲ་ཞིག་རེད་ཤག་བསམ་སོང་ར། སོང་ཙང་། ཡིན་ལ། མི་གཅིག་ཡང་ཟུར་དུ་ཨ་ཅེ་དཀོན་མཆོག་གསུམ་ང་ལ་ཐད་གཏོང་ན་ཡོད་ལ་གང་ཞིག་གར་མཐོང་མེད་ནི་ར། བསྟན་འཛིན་དངོས་གྲུབ་བཀྲ་ཤིས་བདེ་ལེགས་ས། སོང་ཙང་ཀརྨ་རྒྱལ་མཚན་བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། དབྱངས་ཅན་སྒྲོལ་དཀར། དབྱངས་ཅན་སྒྲོལ་དཀར་ཕལ་ཆེར་དབྱངས་ཅན་སྒྲོལ་དཀར་སུ་ཡིན་ན་འདི་ཡིན་ན་སྐད་ན་འགྲིག་ག་འདི་ཡིན་ན་བཀྲ་ཤིས་བདེ་ལེགས་ཡོད་ད། དབྱངས་ཅན་སྒྲོལ་དཀར་མང་དྲགས་ཤག་དོན་ཕྲུག་ས་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས། Bring your finishing statement. ལགས་སོ་ལགས་སོ། ད་ཕི་ནི་ཤིང་སི་ཊེ་ཊི་མེན་ཊི་ད་ཅི་མེད་དེ། དེ་རིང་གི་ད་ང་ཚོ་ཛ་དྲག་གི་གནས་ཚུལ་འདི་སྒང་ལ་ཅིག་བཤད་ན་བསམ་སོང་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཁ་ཤས་ཀྱིས་ཡང་དེ་རིང་ག་རེ་བྱེད་ན་རོ་བསམ་གི་ར། ཁ་ཤས་ཡང་ལྟ་མེད་མཁན་དེ་འདྲ་ཡོད་སྲིད་པ་ར། འོ་འདི་ཚོ་ལ་ཅིག་ཞུས་ན་བསམ་སོང་ར། འོ་དེ་འདྲ་རེད་ནི། དགའ་བ་བློ་བཟང་གང་ད་རྣམ་པ་ཚོ་མི་163སླེབས་འགྲོ་གི་འདུག་སོང་ཙང་ད་ང་ཚོ་ག་ལེ་ག་ལེ་འགོ་ཚུགས་བཞག་གི་ར། ཨ་ནི་ད་དེ་རིང་ང་ཚོ་ས་གནས་ད་ཆུ་ཚོད་8དང་ཕྱེད་ཀ་ཟིན་འགྲོ་གི་འདུག་ར། ད་རྒྱ་གར་ལ་ཞོགས་ཀས་ཆུ་ཚོད་8པ་ཡིན་གྱི་རེད། མིག་དམར་ལྷ་མོ་འཚམས་འདྲི་ཡོད་ན་ཨ་རི་དང་ད་ཊོ་རོན་ཊོ་དེ་ཚོ་ཕལ་ཆེར་8ཆ་9ཆ་10ཆ་ག་ཟིན་འགྲོ་གི་ཡོད་དུས། ཨ་ནི་ངས་རྣམ་པ་ཚོ་དེ་རིང་རྒྱལ་པོ་མ་དགོས་པ་བྱས་དེ་རིང་ཉི་མ་མཐའ་མའི་ཉིན་མོ་འདི་ལ་ད་དེ་རིང་རྒྱ་གར་གྱི་ཁ་སང་ར། གནས་ཚུལ་གལ་ཆེ་ཡ་དེ་གའི་དེ་མ་ཅིག་ཞུ་ཡིན། ཞིབ་ཕྲ་གནས་ཚུལ་ཚོ་ང་ཚོ་སང་ཉིན་ནས་ཡང་ག་ལེ་ག་ལེ་བཤད་ཆོག་ར། དབྱངས་ཅན་སྒྲོལ་དཀར་ནིའུ་ཡོག་སུ་ཐུགས་རྗེ་གནང་ཁྱེད་ཡོད་མ། ད་སོང་ཙང་ཐོག་མ་འདི་ར་ཡ་ཨ་ནི་ངས་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན་ཨ་ནི་ང་ཚོ་གཞིས་བྱེས་བོད་ནང་ཡོད་མཁན་ཡིན་པ་ཡིན་ན་བཙན་བྱོལ་ནང་ཡོད་མཁན་ཚང་མ་ལ་འཚམས་འདྲི་ཞུ། རྣམ་པ་ཚོ་ད་སྐད་དེ་ཆེན་པོ་ཞེ་དྲག་རྒྱག་ཐུབ་མི་འདུག་ར། དགོངས་དག་རེད། སོང་ཙང་། བཀྲ་ཤིས་ཧོར་མི་ཚང་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ། འཚམས་འདྲི་ད་གཅིག་བྱས། ད་དེ་རིང་ཐོག་མ་འདི་ལ་ཡ་ནམ་རྒྱུན་ཡིན་ན་ང་སྐད་ཆ་བཤད་པའི་སྐབས་སུ་ད་བོད་རྒྱལ་ལོ་ལབ་ཀྱི་ཡོད་ར། མ་གཏོགས་ཉམས་པ་སླར་གསོ་རྒྱལ་ལོ་ཟེར་བ་དེ་འདྲ་ད་ལྟ་བར་དུ་དམིགས་བསལ་ཟེར་ལབ་མ་མྱོང་། ཨ་ནི་སྤྱི་ཚོགས་ནང་ཉམས་པ་སླར་གསོ་རྒྱལ་ལོ་ལབ་མཁན་མང་པོ་ཡོད་ར། ཚང་མ་ལ་ཐུགས་རྗེ་ཆེ། ད་དེ་རིང་ང་སྐད་ཆ་འགོ་བཙུགས་ཡས་འདི། ཨ་ནི་ཉམས་པ་སླར་གསོ་རྒྱལ་ལོ་ཟེར་སྐད་ཆ་འདི་བཤད་པའི་ཚིག་འདི་བེད་སྤྱོད་བྱེད་པའི་ཐོག་ནས་དེ་རིང་གི་སྐད་ཆ་འདི་འགོ་བཙུགས་ཀྱི་ཡིན་ར། ཐོག་མ་འདི་ལ་ད་བོད་རྒྱལ་ལོ་བྱས། དེ་ནས་ཉམས་པ་སླར་གསོ་རྒྱལ་ལོ་བྱས། དེ་ནས་ང་རང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་རྒྱལ་ལོ་བྱས། དེ་འདུག་བྱས་དེ་རིང་ཁྱེད་ན་འགྲིག་ག་རེ་ཞེས་འདུག་བྱས་ནས་འགོ་བཙུགས་ཀྱི་ཡིན། ད་ག་རེ་ཟེར་ན། དེ་རིང་ངའི་སྐད་ཆ་འདི་རྣམ་པ་ལྷན་རྒྱས་ཚོ་ཏོག་ཙམ་མ་འདྲ་བ་བྱས་ཉམས་པ་སླར་གསོ་རྒྱལ་ལོ་ཟེར་ནས་ལབ་དགོས་དོན་འདི་ཨ་ནི་ག་རེ་རེད་ཞུས་པ་ཡིན་ན། དེ་རིང་གི་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་གལ་ཆེན་པོ་གཉིས་འདུག་འགྲོ་ཡོད་རེད། ད་འགྲོ་ཟེར་ན་གྲོས་ཆོད་གལ་ཆེན་པོ་ཞེ་པོ་ཅིག་གཉིས་འདུག་གྲོས་ཚོགས་ནང་ཕྱིན་ཡོད་རེད། ད་གྲོས་ཆོད་གལ་ཆེན་པོ་གཉིས་ཕྱིན་ཡོང་དུས་གྲོས་ཆོད་གལ་ཆེན་པོ་གཉིས་ནང་ནས་གཅིག་འདི་ག་རེ་རེད། དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་དེ་རིང་གྲོས་ཚོགས་ནང་ལ་ཡ་གྲོས་ཆོད་གལ་ཆེན་པོ་དེ་ནི་གསུམ་ཅིག་གྲོས་ཚོགས་ནང་སླེབས་ཡོད་རེད་བ། ཨ་ནི་གསུམ་ལབ་དུས་གཅིག་དེ་ད་ལྟ་ཕོགས་ཀྱི་སྐོར་དེ་ཡོད། ཕོགས་ཀྱི་སྐོར་དེ་དམིགས་བསལ་ང་ལ་ཞུ་ཡ་མེད། ཕོགས་དེ་ང་ཚོ་དམིགས་བསལ་འབྲེལ་བ་གང་ཡང་མི་འདུག་ར། དེ་གང་ཞིག་མི་ཁ་ཤས་ཁྱོན་ནས་མ་བཏང་ན་ང་སུ་ལ་འབྲེལ་བ་བྱེད་དང་ང་ལའིབ་ཤིག་ཤིག་ཡིན་ལ་send me link འདུག་ལབ་ཀྱི་འདུག་ར། ཁོ་ཚོ་མགོ་ཚོས་མི་འདུག་དེ་འདྲ་ཡིན་དུས་ད་དེ་རིང་གྲོས་ཆོད་གལ་ཆེན་པོ་གསུམ་དེ་ག་རེ་ཞུ་བ་ཡིན། དང་པོ་གཅིག་དེ་ད་བཀའ་ཤག་གིས་འཁྱེར་ཡོང་བའི་གི་ད་ག་ལབ་དགོས་རེད། ཇོ་ནང་ལ་སྤྱི་འཐུས་དགོས་པའི་གྲོས་འཆར་དེ་གཅིག་འཁྱེར་སླེབས་པ་རེད། འདི་གཅིག་བྱས་རོགས། དེ་ནས་ང་རང་ཚོ་ད་ག་ལབ་དགོས་རེད། ཁྲིམས་ཞིབ་པ་ད་ཁྲིམས་ཞིབ་པའི་གི་ཆེ་བ་ཡིན་ན་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཆོས་ཟེར་ཞུ་རོགས། ང་ཚོ་ཁྲིམས་ཞིབ་པའི་འོས་ཆོས་ཟེར་གྱི་འོ་འདི་ཐོག་ལ་བསྐྱར་བཅོས་ཅིག་འཁྱེར་སླེབས་ཡོད་རེད། གཅིག་དེ་རེད། གཅིག་དེ་ག་རེ་རེད་ཞུ་བ་ཡིན་ན། ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཅིག་འཁྱེར་སླེབས་ཡོད་སོང་ཙང་། ཁྱོན་བསྡོམས་ནས་བཤད་པ་ཡིན་ན་གྲོས་ཆོད་ད་གལ་ཆེན་པོ་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ཞོར་ལ་ཡ་ཨ་ནི་ལས་བྱེད་ཀྱི་ཕོགས་དང་དེ་འདྲའི་ཐོག་ལ་ཅིག་སླེབས་ཡོད། དེ་ཚོ་ང་ཚོ་ཞིབ་ཞིབ་མ་ཤེས་པ་ཡིན་ན་ཁོ་གནད་འགག་རྒྱས་མི་འདུག་བསམ་གྱི་འདུག་སོང་ཙང་བཀྲ་ཤིས་བདེ་ལེགས། ཅོ་ལུང་རྟོགས་ལགས་ཡིན་ཞིག་ཏུ་བདེ་ཆེན་ཕག་མོ་ཟེར། ལགས་སོ། ཨ་ཅག་བདེ་ཆེན་ལགས་འཚམས་འདྲི་ཞུ། སོང་ཙང་དེ་འདྲ་བྱས་ཡོང་དུས་ད་ངས་ཉམས་པ་སླར་གསོ་རྒྱལ་ལོ་ཟེར་དགོས་དོན་དེ་གཙོ་བོ་ག་རེ་ཞུ། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་བར་སྐབས་ཤིག་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལ་ལྷག་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡ་ད་ཅིག་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་བཞག་པའི་གི་ནི་ཁྲིམས་ཞིབ་པ་གསུམ་གྱིས་ད་ཨུ་ཚུགས་རྒྱབ་བྱས་མར་ཐོན། མ་ཐོན་པ་ཡིན་ན་ཨུ་ཚུགས་བརྒྱབ་ནས་ཡར་འཛུལ་བྱས་ད་བསྡད་ཡོད་རེད་བ། དེ་གི་རྐྱེན་བྱས་བྱས་ནི་ང་ཚོ་ད་དེ་གའི་དེ་མར་ཐོན་དགོས་འདུག་ཟེར་བྱས་ནི་ཉམས་པ་སླར་གསོ་གི་ཚོགས་པ་ཐོག་མར་བཙུགས་པའི་དམིགས་ཡུལ་དེ་རེད། ད་ཉམས་པ་སླར་གསོ་ཐོག་མར་ཚོགས་པ་ཐོག་མར་འདུ་བཙུགས་པ། ཉམས་པ་སླར་གསོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཨ་ནི་བཙན་འཛུལ་བྱས་བྱས་ཡ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པའི་ཁྲིམས་ཞིབ་པ་གསུམ་འདི་ད་རྫུན་མ་གསུམ་འདི་མར་ཐོན་དགོས་ཀྱི་ཡོད། ད་འདི་མ་ཐོན་པ་ཡིན་ན་ཨ་ནི་ང་ཚོའི་གི་ཁྲིམས་ཁང་འདི་ཁྲིམས་ཁང་རུལ་འགྲོ་གི་འདུག་ད་གང་ལྟར་ཁྲིམས་ཁང་རུལ་འགྲོ་དུས་ག་ལ་མང་གཙོ་ཀ་བ་གསུམ་གྱི་ནང་ནས་ཀ་བ་གལ་ཆེ་ཤོས་གཅིག་དེ་ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་ཡིན། ཁྲིམས་ཞིབ་ཁང་ཡིན་པ་སོང་ཙང་ནི་ཀ་བ་གལ་ཆེན་པོ་ཆེ་ཤོས་གཅིག་དེ་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་ཀེན་སར་སྐྲན་གྱི་ན་ཚ་ཕོག་འགྲོ་བ་སོང་ཙང་། དེ་བྱས་པ་ཡིན་ན་ང་ཚོ་འགྲིག་གི་མི་འདུག་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཏག་ཏག་མ་བསྡད་པ་སོང་ཙང་དེའི་འོག་ལ་དམ་བཅའ་ལེན་མཁན་ད་ལྟ་ང་ཚོའི་སྤེན་པ་ཚེ་རིང་ལ་དཔེར་ན་ངའི་བཟོ་འདྲ་བོ་དང་ནིའུ་ཡོག་ནས་ཚེ་བརྟན་དོན་གྲུབ། ང་ཚོ་ཡི་བདམས་ཐོན་སྲིད་སྐྱོང་ཟེར་དགོས་དོན་འདི་ང་ཚོ་སྤེན་པ་ཚེ་རིང་སྒེར་ལ་མ་དགའ་བ་མེད། ཁོ་རང་སྤྱི་མེད་སྤུ་གུ་ལ་ང་ཚོ་ཨ་མདོ་དང་སུ་གང་ལ་མ་དགའ་བ་དེ་འདྲ་གང་ཡང་མེད། གཙོ་བོ་འདི་ཁོ་རང་གི་དམ་བཅའ་ལེན་ས་འདི་ཨ་ནི་ག་ཟེར་ན་ཚུལ་དང་མ་མཐུན་པའི་ང་ཚོ་འདུལ་བ་སྐད་ཆ་མ་སོང་ན་སྡོམ་རྒྱུན་རྣམ་པར་དག་པ་མ་ཡིན་པ་སོང་ཙང་། ད་ང་ཚོའི་ངོས་ནས་བདམས་ཐོན་སྲིད་སྐྱོང་ལ་དེ་གོ་སོང་དེ་གཅིག་དེ་ནས་རྗེས་མ་དཀའ་ངལ་ཅིག་འཕྲད་བྱས་ང་ཚོའི་ད་སྤྱི་འཐུས་ལྷན་ཚོགས་ད་དམ་བཅའ་འབུལ་ས་རག་མ་རག་དཀའ་ངལ་ཅིག་འཕྲད། རྗེས་མ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཅིག་ཕེབས་བྱས་བཀའ་ཡིག་གི་དགོངས་དོན་གཞིར་བཟུང་བྱས་རྗེས་ད་བར་བརྒལ་གྱི་ཚོགས་གཙོའི་ས་ནས་ད་ད་ཡོད་ཀྱི་སྤྱི་འཐུས་45་ཚོ་གི་དམ་འབུལ་དུ་བཞེས་པ་དེ་བཞེས་པ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ད་ཡོད་ཀྱི་སྤྱི་འཐུས་45་ཚོས་ཀྱི་བར་བརྒལ་གྱི་སྤྱི་འཐུས་ཚོ་ནས་དམ་འབུལ་བྱས་པ་སོང་ཙང་ད་དེ་ལ་ཡི་ད་རིགས་གཅིག་ཡང་འདྲ་མི་འདྲ་རྒྱལ་བ་རིན་པོ་ཆེ་ཡང་ད་ཅིག་ཁྲིམས་ཞིབ་པ་རྫུན་མ་ཁས་ལེན་པའི་བཟོ་འདྲ་བོ་བྱས་བྱས་དེ་འདྲའི་ཁུངས་བཅུ་དྲངས་ཀྱི་ད་ཡིག་ཆ་33་ག་ཡོད་རེད་མ་རེད་སྐད་ཆ་མང་པོ་བྱུང་རེད། དེ་གང་ལྟར་མ་ལྟར་གྲོས་ཚོགས་ནང་ལ་ཡིག་ཆ་39་དེ་ད་ལྟ་བར་དུ་ལྷག་བསྡད་ཡོད་པ་དེ་གཅིག་འདི་རེད། ད་དེའི་རྐྱེན་བྱས་བྱས་ཨ་ནི་ད་དྭགས་པོ་བསོད་ནམས་ནོར་བུ་དང་ག་རེ་ཀརྨ་དགྲ་འདུལ་ཁོ་རང་གཉིས་དུས་ཡུན་ཚང་རྗེས་ད་ལོག་ཚར་བ་ཡིན་པ་ཡིན་ན་ཡང་ད་བསྟན་འཛིན་ལུང་རྟོགས་ངའི་མིང་རོགས་ཨུ་ཚུགས་རྒྱབ་བྱས་ད་གང་ལྟར་ཕ་གི་ནང་ལ་འདུག་བསྡད་བསྡད་ཡོད་པ་རྣམ་པ་ཚོ་མཁྱེན་གྱི་ཡོད་ར། ཕ་གི་ནང་ལ་ཨུ་ཚུགས་རྒྱབ་ནས་བསྡད་བསྡད་ཡོད་པ་སོང་ད་ཕ་གི་དེ་མར་བཏོན་དགོས། ད་ང་ཚོའི་བོད་པ་བོད་མི་སྒྲིག་འཛུགས་ལ་ཉེན་རྟོག་པ་འདྲ་བོ་ད་དེ་འདྲའི་གང་ཡང་མེད་པ་ཡིན་དུས་ད་ང་ཚོའི་ཞུ་བ་རྒྱབ་ནས་ཁོ་རང་ཚོ་ཐོན་གྱི་ཡོད་མ་མ་ཐོན་པ་མ་ཚད་ཨ་ནི་ཁོ་རང་ཚོའི་རྒྱབ་ལོགས་ལ་ཡ་ད་ཟུར་པ་དེ་འདྲ་ད་མིང་ཆེན་པོ་དེ་འདྲ་ཡོད་མདོག་མདོག་འདྲ་བོ་ད་ནི། སྐབས་རེ་ཅིག་བཅའ་ཁྲིམས་དང་ཞེ་པོ་ཅིག་མཐུན་ཡོད་མདོག་མདོག་འདྲ་བོ་བྱས་བྱས་ད་ཨུ་ཚུགས་རྒྱབ་འདི་སྒང་ལ་ད་རྒྱབ་སྐྱོར་བྱས་བྱས་ད་ལྟ་བར་དུ་འདུག་ལྷག་བསྡད་པ་ར། དེ་སྔོན་མ་བསྡད་པ་ཡིན་པ་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡི་ད་ག་ལབ་དགོས་རེད། ཁྲིམས་ཞིབ་པའི་གི་འོས་ཆོས་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་གྲོས་ཆོད་དེ་ཚོ་ཐེངས་མ་གཉིས་ཕལ་ཆེར་སླེབས་ཡོད་རེད། ཡ་སླེབས་ཡོད་པ་ཡིན་ན་ཡང་ད་གང་ལྟར་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་ད་དཀའ་ལས་ཆེན་པོ་བརྒྱབ་བྱས་ལངས་ཕྱོགས་བརྟན་པོ་བྱས་ནས་ད་གང་ལྟར་སྤྱི་འཐུས་གོང་མའི་གི་སྐབས་གོང་མའི་སྐབས་སུ་ཡ་ཨ་ནི་བཙན་དབང་སྐབས་གོང་མའི་སྐབས་སུ་གསུམ་ཆ་གཉིས་ཀྱི་ཐོག་ནས་ཕུད་བཞག་པ་འདི་ད་ད་ལན་སྐབས་ཀྱི་རྩིས་མེད་བཏང་པ་ཡིན་ན་ཨ་ནི་རྗེས་མ་ནས་སྤྱི་འཐུས་ལྷན་ཚོགས་ནང་ལ་བཞག་པའི་གྲོས་ཆོད་ཟེར་བ་འདི་ལག་པ་འཆང་ས་མེད་པ་ཆགས་འགྲོ་གི་རེད་ལབ་བྱས་ད་ཁོང་ཚོས་ཀྱི་མུ་མཐུད་ནས་རྒྱུན་སྐྱོང་བྱས་བྱས་ད་ད་ལྟ་བར་དུ་ཁོ་རང་ཚོས་ཀྱི་ག་རེ་ལབ་རེད་ལབ་པ་ཡིན་ན་ང་ཚོས་ད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁོང་རྣམ་པ་ཚོ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་ད་ག་ཁྲིམས་ཞིབ་པ་གི་ད་ག་ཁྲིམས་དཔོན་ལབ་དགོས་རེད་ད། ཁྲིམས་དཔོན་ད་ང་རང་ཚོ་སྐྱབས་བཅོལ་ཡིན་པ་སོང་ཙང་ཚིག་དེ་ཚོ་ལབ་ཡ་ལ་དཀའ་ལས་ར་ཞིག་འདུག་དངོས་གནས་བྱས་ན་ཁྲིམས་དཔོན་ལབ་ད་ཡིན་ན་ཁྲིམས་ཞིབ་ད་ང་ཚོ་ཡང་ཁྲིམས་ཞིབ་པ་ཟེར་མིང་གསར་པ་ཞིག་བཏགས་དགོས་ད་གང་ལྟར་མ་འདི། དེ་འདྲའི་གི་ཁྲིམས་ཞིབ་པ་ལ་འོས་ཆོས་ཅིག་དགོས་ཀྱི་རེད། འོས་ཆོས་འདི་ད་འགྱུར་བ་བཏང་དགོས་འདུག་ལབ་ཀྱི་ཡོད་རེད། དེ་ཡིན་ན་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཁྲིམས་ཞིབ་པ་སུ་སླེབས་མ་སླེབས་ཁོང་ཚོ་ལ་ཁྱད་པར་གང་ཡང་མེད་ཟེར་ར། ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཚད་ལྡན་ཅིག་བྱུང་པ་ཡིན་ན། དེ་ཨ་ནི་ང་རང་ཚོ་དམངས་གཙོའི་བོད་མི་ས་ཡ་དྲུག་ཚང་མ་ལ་དགོས་ཡས་ཀྱི་ཅ་ལག་དེ་རེད་མ་གཏོགས་དེ་སུ་གང་ལ་མི་དགོས་པ་དེ་མ་རེད། ཡིན་པ་ཡིན་ན་ཡང་ད་ལྟའི་གནས་སྐབས་སུ་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་རྫུན་མ་ཅིག་ད་གང་ལྟར་ན་ཚ་རྙིང་པ་ཅིག་ལྷག་འདི་མར་མ་བཏོན་པ་ཡིན་ན། ཨ་ནི་གསར་པ་ཡར་ཡོང་ཡས་ཐོག་ལ་ལག་པ་འཆང་གི་མེད་ལབ་ཅིག་ད་གང་ལྟར་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཚོ་གི་ལྟ་བ་བརྟན་པོ་བྱས་ནས་འདི་སྒང་ལ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་བཞུགས་པ་སོང་ཙང་རྣམ་པ་ཚོས་དགོངས་པ་བཞེས་པ་ཡིན་ན། འདས་པའི་གི་དུས་ཡུན་ནང་ལ་གྲོས་ཚོགས་མང་པོ་ཚོགས་པའི་སྐབས་སུ་ཇོ་ཇོ་དཀོན་མཆོག་ལགས་ཡར་བཞེངས་འགྲོ་ཡས་དེ་འདྲ་ད་གང་ལྟར། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཡིན་ན་རེད། ཇོ་ཇོ་དཀོན་མཆོག་ལགས་ཡིན་པ་ཡིན་ན་རེད། དཀོན་མཆོག་ཡར་འཕེལ་ལགས་ཡིན་པ་ཡིན་ན། དགེ་བཤེས་སྨོན་ལམ་མཐར་ཕྱིན་ད་ཁོ་རང་ཚོ་སྤྱི་འཐུས་མང་པོ་ཅིག་གིས་ལྟ་བ་མཚམས་མཚམས་མར་ཐོན་འགྲོ་ཡས་མཚམས་མཚམས་དགག་པ་རྒྱག་སོང་བ་བྱེད་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་རྫུན་མ་ཅིག་བསྡད་བསྡད་ཡོད་སོང་ཙང་དེ་མར་མ་བཏོན་བར་དུ་ཨ་ནི་གསར་པ་ཡར་འཛུལ་ཡས་ཀྱི་ལམ་ཁ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཏེ་ཁོང་ཚོ་གི་ལྟ་བ་བརྟན་པོ་བྱས་ནས་འདི་བཞུགས་བསྡད་ཡོད་རེད། ད་ཁོ་རང་ཚོས་འདི་ལྟ་བ་བརྟན་པོ་བྱས་ནས་བཞུགས་བསྡད་འདི་ཉམས་པ་སླར་གསོའི་གི་ལྟ་བ་ཡིན་ན་ད་ག་རང་རེད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ཉམས་པ་སླར་གསོའི་གི་ལྟ་བ་ཟེར་ན་ད་ཉམས་པ་སླར་གསོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་རྫུན་མ་གསུམ་ད་རྫུན་མ་གསུམ་མར་བཏོན་འདི་ཉམས་པ་སླར་གསོའི་གི་དམིགས་ཡུལ་རེད་མ་གཏོགས་ཉམས་པ་སླར་གསོའི་གི་དམིགས་ཡུལ་འདི་ཁྲིམས་ཞིབ་པ་གསར་པ་ཡར་སླེབས་བཀག་ཡས་དེ་ཡང་མ་རེད། ད་ག་ནང་བཞིན་ཁྲིམས་ཞིབ་པའི་འོས་ཆོས་ལ་ནི་བསྐྱར་བཅོས་བྱས། ཁྲིམས་ཞིབ་པའི་འོས་ཆོས་བསྐྱར་བཅོས་ཀྱི་གྲོས་འཆར་བཀག་ཡས་འདི་ཉམས་པ་སླར་གསོའི་དམིགས་ཡུལ་རྩ་བ་ཉིད་ནས་མ་རེད། ཉམས་པ་སླར་གསོའི་དམིགས་ཡུལ་གཙོ་བོ་འདི་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་རྫུན་མ་མར་ཕུད་ཡས་འདི་ཉམས་པ་སླར་གསོའི་དམིགས་ཡུལ་རེད། ཉམས་པ་སླར་གསོ་གི་འདི་དམིགས་ཡུལ་ཡིན་པ་སོང་ཙང་ད་ད་ལྟ་བར་དུ་ཉམས་པ་སླར་གསོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་ཉམས་པ་སླར་གསོ་ལབ་པའི་ངོ་དེབ་ནང་ལ་ངོ་དེབ་ལ་ད་ཤོག་ལྷེ་འདི་འདྲའི་པེཇ་འདི་འདྲའི་ཡོད་རེད་ལ། ཨ་ནི་ཊེ་ལི་གྷ་རམ་ནང་ལ་ཚོགས་པ་བྱས་ནས་ས་གནས་མང་པོ་ཅིག་ལ་ཉམས་པ་སླར་གསོ་ཡི་ད་ཡན་ལག་སོ་ཡན་ལག་ད་དམིགས་བསལ་གང་ཡང་མ་ག་ད་ཉམས་པ་སླར་གསོའི་ཚོགས་མི་ས་གནས་མང་པོ་ཅིག་ལ་ཡོད་བསྡད་པ་དང་ས་གནས་མང་པོ་ཅིག་ནས་ཉམས་པ་སླར་གསོའི་གི་ད་ཚོགས་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན། རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཉམས་པ་སླར་གསོའི་ངོས་ནས་ཉམས་པ་སླར་གསོའི་ཚོགས་པ་ནང་ལོགས་ལ་ཡ་ཆོལ་ཁ་གསུམ་གའི་མི་ཡོད་རེད། དཔེ་བཞག་པ་ཡིན་ན་ང་འདྲ་བོ་ཡིན་པ་ཡིན་ན་དབུས་གཙང་བཀྲུས་ནས་མ་དག་ཟེར་ཚིག་ཅིག་ཐོག་དེང་སང་འོ་འདི་རེད། ངའི་པཱ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་གཙང་བཀྲ་ཤིས་ལྷུན་པོའི་གྲྭ་ཟུར། ད་དེང་སང་གྲྭ་ཟུར་ལབ་ཀྱི་འདུག་དངོས་གནས་བྱས་ན་གྲྭ་ལོག་རེད། གཙང་བཀྲ་ཤིས་ལྷུན་པོའི་གྲྭ་ལོག་ཅིག་དང་ངའི་ཨ་མ་ལགས་ཡིན་ན་སྟོད་ཕྱོགས་ནས་ཆགས་བསྡད་ཡོད། ང་ད་གཙང་པ་བཀྲུས་ནས་མ་དག་པ་ཅིག་རེད། ད་ག་ནང་བཞིན་ཉམས་པ་སླར་གསོ་ཡི་ཚོགས་གཙོ་ཨ་ནུ་བསོད་ནམས་ལགས་ཆ་མཚོན་པ་ཡིན་ན་མདོ་སྨད་བཀྲུས་ནས་མ་དག་པ་ཆགས་བསྡད་ཡོད་རེད། ད་དེ་ནས་མར་ཅིག་གི་ཉམས་པ་སླར་གསོ་ཡི་ཚོགས་མི་ད་དུང་ཁ་ཤས་ཅིག་ཁོ་རང་ཚོ་མདོ་སྟོད་བཀྲུས་ནས་མ་དག་པ་ཡིན་པ་དང་ད་ལྟའི་ཆ་ལ་ཆུ་བཞི་སྒང་དྲུག་གི་ཚོགས་མི་ཡིན་བསྡད་པ་དེ་འདྲའི་ཡོད་རེད། དེ་འདྲ་ཡིན་དུས་ཉམས་པ་སླར་གསོ་ཡི་ཚོགས་པ་དེ་ཆོལ་ཁ་གསུམ་ཀ་ལ་འབྲེལ་བའི་ཚོགས་པ་ཅིག་རེད། དེ་ཡང་ཉམས་པ་སླར་གསོ་ཡི་ཚོགས་པ་འདི་སྔོན་མ་ཐོག་མར་བཙུགས་པའི་སྐབས་སུ་ཆོལ་ཁ་བྱེ་བྲག་པ་ཅིག་ལ་སྡང་སེམས་བྱས་ནས་བཙུགས་བཞག་པ་དེ་འདྲ་ཡང་མ་རེད་ལ། ལྷན་ཁང་བྱེ་བྲག་པ་ཅིག་ལ་སྡང་སེམས་བྱས་ནས་བཙུགས་བཞག་པ་ཅིག་མ་རེད་ལ། གང་ཟག་བྱེ་བྲག་པ་ཅིག་ལ་སྡང་སེམས་བྱས་ནས་བཙུགས་བཞག་པ་དེ་འདྲ་མ་རེད། དེ་ཡང་ཉམས་པ་སླར་གསོའི་ཚོགས་པ་བཙུགས་པ་ཡིན་ཡང་དེང་སང་མི་ཁ་ཤས་སོ་སོའི་སྒེར་གྱི་ན་ཚ་རྙིང་པ་དེ་སྤྱི་བའི་སྒང་ལ་སྤུངས་བྱས་གྲོས་ཚོགས་ནང་ལ་ཟིང་ཆ་ལངས་ཡིན། སྤྱི་ཚོགས་ནང་ལ་ཟིང་ཆ་ལངས་ཡིན་དེ་འདྲ་བྱེད་ཀྱི་འདུག་ན། ཉམས་པ་སླར་གསོ་ང་ཚོ་ང་འདྲ་བོ་ལ་ན་ཚ་རྙིང་པ་གང་ཡང་མེད། ང་རང་འཛམ་བུ་གླིང་སླེབས་ནས་ད་ལྟ་བར་དུ་ལོ་40་ཙམ་འགྲོ་གི་མི་འདུག་དེ་འདྲ་ཡིན་དུས་59་སྔོན་གྱི་ན་ཚ་འདྲ་བོ་60་དང་70་སྐབས་ཀྱི་རྙོག་དྲ་ཚོ་ང་ནི་འབྲེལ་བ་ཁོ་རང་གང་ཡང་མེད། སོང་ཙང་ན་ཚ་རྙིང་པ་དེ་ནི་གང་ཡང་མེད་ང་ལ་ནི་རེད་བ། སོང་ཙང་དེ་འདྲ་བྱས་དུས་ཉམས་པ་སླར་གསོ་བཙུགས་པའི་དམིགས་ཡུལ་ད་དེ་རིང་ཉམས་པ་སླར་གསོ་རྒྱལ་ལོ་ཟེར་དགོས་ད་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ད་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་རྫུན་མ་འདི་ད་མར་འགྲོ་ས་གི་ལམ་ཁ་ཅིག་ད་དེ་རིང་བཟོས་ཐུབ་པ་བྱུང་བས། དེ་རིང་ཟེར་ན་ད་ཁ་སང་བཟོས་ཐུབ་པ་བྱུང་བ་རེད། དེ་སོང་ཙང་ད་ཉམས་པ་སླར་གསོ་རྒྱལ་ལོ་ཟེར་དགོས་དོན་དེ་རྒྱུ་མཚན་ག་རེ་ཟེར་ན་ད་ཉམས་པ་སླར་གསོའི་གི་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཡ་ལྟ་བ་ལངས་ཕྱོགས་བརྟན་པོ་བྱས་ནས་བསྡད་དགོས་བསྡད་པ་དེ་ད་དེ་རིང་དངོས་གནས་ཅིག་འབྲས་བུ་ཐོན་སོང་། འབྲས་བུ་ཐོན་པའི་ད་དུས་ཚོད་ཅིག་ཤར་བ་རེད། ད་ཉམས་པ་སླར་གསོའི་གི་འབྲས་བུ་ཐོན་ཟེར་དུས་ཡང་ང་ཚོའི་ཁྲིམས་ཞིབ་པ་རྫུན་མ་བསྟན་འཛིན་ལུང་རྟོགས་མཇིང་པ་ནས་འཇུས་ནས་མར་ཕུད་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་མཇིང་པ་ནས་འཇུས་ནས་མར་ཕུད་ཡས་ལ་སོགས་པ་དང་ཐུ་ལུད་ཁ་ལུད་སྣ་ལུད་གཡུགས་ནས་མི་རྫིག་རྫིག་བསྐུར་ཡས་དང་ཞེད་སྣང་བསྐུར་ཡས་དང་མི་གཞི་ལ་དམའ་འབེབས་བྱས་ཡས་དང་ཁྱོད་ཤི་བ་ཤོག་ཁྱོད་ཅི་ག་ལ་ཁྱོད་ཤི་བ་ཤོག་ཁྱོད་ལ་བར་ཆད་ཡོང་བ་ཤོག་ཁྱོད་ཀྱི་ཁྱོ་ག་ཤི་བ་སྐྱེ་དམན་ཤི་བ་ཤོག་སྤུ་གུ་ཤི་བ་དེ་འདྲའི་ཉམས་པ་སླར་གསོའི་གི་ལུགས་ཉམས་པ་སླར་གསོའི་གི་སྤྱོད་པ་ནང་ལ་དེ་ཡོད་མ་རེད། ད་གང་ལྟར་མ་ལྟར་ར། ཡིན་ན་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རིགས་གཅིག་གི་སྤྱོད་པ་ནང་ལོགས་ལ་དེ་འདུག་བ། མི་ཕ་རོལ་པོ་དེ་ལ་ཤི་བ་ཤོག་བསད་པ་ཤོག་གཏུབ་པ་ཤོག་ཅིག་ཅིག་སྡུག་རིགས་ངན་ཚད་ལབ་བྱས། ཕ་གི་སྐྱེ་དམན་ཤི་བ་ཤོག་སྤུ་གུ་ཤི་བ་ཤོག་ལམ་འགྲོ་མ་རྒྱུག་པ་ཤོག་ད་སྡུག་རིགས་ངན་ཚད་ལབ་བྱས་གང་ཅི་འདི་ལབ་བྱས་མི་དེ་ལ་གནོད་ཀྱི་མ་རེད། 100%་ང་ཚོ་ཧ་གོ་བ་ཡིན་པ་ཡིན་ན་ཡང་། མི་འགྲོ་བ་མི་སྒེར་གྱི་བཟང་སྤྱོད་དང་འགལ་བ་ཙམ་མ་ཡིན་པར་རྒྱལ་བ་རིན་པོ་ཆེ་གིས་ཡུན་རིང་པོ་ནས་ངེད་ཀྱི་མི་རིགས་བོད་པ་དེ་གའི་དེ་དངོས་གནས་ཡ་རབས་བཟང་སྤྱོད་ཡོད་ཟེར་རྒྱལ་བ་རིན་པོ་ཆེ་བཀའ་མོལ་ག་དུས་ནས་གསུངས་ཏེ་བཀའ་མོལ་དེ་དང་ཡོངས་སུ་རྫོགས་པ་འགལ་ནས་དེང་སང་སྤྱི་ཚོགས་ནང་གསུངས་བསྡད་མཁན་ཅིག་ཡོད་རེད་ད། དེ་གའི་དེ་མང་ཆེ་ཞིག་ག་རེ་ཟེར་བ་ན་སོ་སོ་སྒེར་གྱི་ན་ཚ་དེ་སྤྱི་བ་ལ་སྤུངས་བྱས། འོ་དེ་འདྲའི་ཤ་སྟག་རེད། ཉམས་པ་སླར་གསོ་འདི་རྩ་བ་ཉིད་ནས་མེད་པས། ད་ང་ཚོའི་མ་རྒྱལ་དགོས་རྒྱུ་མཚན་ག་ཟེར་ན། ད་དེ་རིང་ཁྲིམས་ཞིབ་པ་ཚུད་པ་བསྟན་འཛིན་ཁྲིམས་ཞིབ་པ་ད་ག་ཁྲིམས་བཙུན་བསྟན་འཛིན་ལུང་རྟོགས་ད་སང་ཉིན་ཟླ་བ་རྗེས་མ་ལ་འོ་ར། ད་ཟླ་བ་རྗེས་མ་ཡིན་མིན་མ་ཤེས། འགྲོ་སྟངས་བྱས་པ་ན་ཟླ་བ་རྗེས་མ། ད་ཡིན་ན་ཁོ་རང་དང་པོ་ཁྲིམས་ཞིབ་པ་ཡར་ལངས་པའི་སྐབས་སུ་ཡ་མནའ་སྐྱེལ་དམ་འབུལ་དེ་ཟླ་བ་ག་བ་ལ་བྱས་ཡོད་ན། སྤྱི་ཟླ་ག་བ་ལ་བྱས། ཁ་ཤས་ཀྱིས་ལབ་ན་སྤྱི་ཟླ་དང་པོ་ལ་བྱས་པ་རེད་ཟེར་གྱི། སྤྱི་ཟླ་དང་པོ་ལ་བྱས་ཡོད་པ་ཡིན་ན་སྤྱི་ཟླ་དང་པོ་ལ་ཁོ་རང་མར་ཐོན་ཡས་རེད། སོང་ཙང་དེ་ནས་བཟུང་སྟེ་ད་ང་ཚོ་ཁྲིམས་ཞིབ་ཁང་འདི་ད་གཙང་མ་གཙང་རྐྱང་ཅིག་ཆགས་ཀྱི་ཡོད། འདི་ཆགས་ཀྱི་ཡོད་པ་སོང་ཙང་ད་དེའི་བརྒྱུད་རིམ་དེའི་ནང་ལོགས་ལ་དཀའ་ལས་རྒྱབ་མཁན་གྱི་ད་ཉམས་པ་སླར་གསོའི་ཚོགས་པ་གཙོ་བོ་བྱས་པའི་ད་རྒྱབ་ལོགས་ལ་འོ་ར་མང་ཚོགས་ནང་ལོགས་ལ་ཉམས་པ་སླར་གསོའི་ཚོགས་པ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཉམས་པ་སླར་གསོ་གི་ཚོགས་པ་རེད། འདི་གའི་དེ་གཙོ་བོ་བྱས་པའི་ཨ་ནི་མདུན་ལ་ཡ་ད་གཙོ་བོ་ང་རང་ཚོ་སྤྱི་འཐུས་རྣམ་པ་འགན་བཞེས་པའི་ཐོག་ནས་ནི་གཙོ་བོ་བཅའ་ཁྲིམས་སྲུང་སྐྱོབ་རང་གི་འགན་བཞེས་པའི་ཐོག་ནས་སྐུ་ལས་རྒྱག་མཁན་ཚང་མ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་བ། གཙོ་བོ་མི་སྤྱི་འཐུས་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་བརྒྱུད་རིམ་དེའི་ནང་ལོགས་ལ་ད་བཀའ་བརྒྱུད་ཁ་བརྡུང་མང་པོ་ཟེར་རེད། ཆོས་ལུགས་ཀྱི་ད་ཆོས་ལུགས་ཟེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ་ཡིན་ན་རེད། མདོ་སྟོད་སྤྱི་འཐུས་ཡིན་པ་ཡིན་ན་རེད། དེ་ཚོ་གི་ད་ཁ་བརྡུང་མང་པོ་ཟེར་རེད། དམིགས་བསལ་གྱི་སྤེན་པ་ཚེ་རིང་གི་རྗེས་འབྲང་དག་སྣང་ཚོགས་པ་ཚོའི་ངོས་ནས་ཁོ་ཚོ་ལ་སྡུག་རིགས་ཉིན་མཚན་ལ་ཡོད་ད། དྲ་རྒྱ་ནང་ལ་གླང་མགོ་དང་ད་ཅིག་གླང་མགོ་དམར་པོ་ལ་སོགས་པ་དང་རྒྱ་མིས་དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་རྒྱ་མིས་སོ་པ་ལབ་ཡ་ལ་སོགས། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་དགོན་པ་ལ་རྒྱ་མིས་སོ་པ་གི་ཅི་ཅི་ཅི་བྱེད་དགོས་རེད་ལབ་ཡ་ལ་སོགས་པ། ཁོང་གི་ཕ་མ་རྒྱ་མིས་སོ་པ་རེད་ལབ་ཡ་ལ་སོགས་པ། ད་གང་ལྟར་མ་འདའ། དེ་ནས་མ་དགེ་བཤེས་གོ་བོ་སྨོན་ལམ་ཁ་ས་གོ་བོ་ཕན་བདེ་འདྲ་བོ་ཡིན་ན་ཁ་ས་རང་མགོ་ཕན་བདེ་ལབ་ཡ་ལ་སོགས་པ་དང་། ད་དེ་ནས་མ་ཨ་ནི་ད་འདོད་ཀྱི་དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཆ་མཚོན་པ་ན་སྡུག་རིགས་ཉིན་མཚན། དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཆ་མཚོན་པ་ན་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ད་བཙན་པོའི་གདུང་རྒྱུད་ལ་ངོས་འཛིན་གནང་བྱས་འདུག་བཀའ་སློབ་ཕེབས་བཞག་པའི་དེ་འདྲའི་རེད། ལོ་རྒྱུས་ནང་ལ་ཡོད་རེད། བོད་པའི་ཚགས་པར་ནང་ལ་ཡོད་རེད། ཡིན་པ་ཡིན་ན་ད་མི་རིགས་གཅིག་གི་གང་ལྟར་མ་ན་བཙན་པོའི་གདུང་རྒྱུད་དང་ཨ་ལས་ཕར་བཞག་ཨ་ནི་མོ་རང་གི་ཨ་མ་ལགས་ལྟ་བུ་ཆ་མཚོན་པ་ན་ཨ་མ་ལགས་ལ་བུད་མེད་ཀྱི་གཤིས་ཀ་ལ་དམའ་འབེབས་བྱས་བྱས་གང་ལྟར་པ་ཕ་འདི་མ་རེད། པ་ཕ་གཞན་པ་རེད་ལབ་ཡ་ལ་སོགས་དེ་གས་དེ་བུད་མེད་ཀྱི་གཤིས་ཀ་ལ་ཅིག་དམའ་འབེབས་བྱེད་པ་དང་ད་འདི་ཚོ་ཞེ་པོ་ཅིག་སྡུག་ཅག་གང་ལྟར་མ་ན་ཨ་མ་འདི་དྲང་པོ་མ་རེད་ལབ་ཀྱི་ཡོད། དེ་ཡང་མ་ཟད་པ་ཕ་གཞན་པ་རེད་ཟེར་དུས་ད་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད། དེ་ཚོ་ཡིན་ནའི་ལབ་པའི་དེ་ཙམ་མ་ཡིན་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ད་ག་རེ་ཉ་རེ་ཉ་ལུ་དང་མང་པོ་ཅིག་ལབ་ཀྱི་ཡོད། དེང་སང་དེ་ཚོ་ཚང་མ་ད་ཟད་དགོས་བྱུང་བ་རེད། ད་གང་ལྟར་མ་ད་དེ་ཟད་དགོས་དོན་གཙོ་བོ་དེ་ག་ཟེར་ན་ཁོ་རང་ཚོས་ཀྱི་བདེན་པའི་ལམ་ལ་ཡར་ལངས་བྱས། སྐབས་གོང་མའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་གཏན་ལ་ཕབ་པའི་གྲོས་ཆོད་དེ་རྒྱུན་སྐྱོང་བྱེད་པ་དང་། དེ་ཙམ་མ་ཡིན་པར་ཁྲིམས་ཁང་འདི་ནང་ལ་ཁྲིམས་ཞིབ་པ་གཙང་མ་ཅིག་ཡོང་ཡས་ཀྱི་ཐོག་ལ་ལངས་ཕྱོགས་བརྟན་པོ་བཟུང་བ་སོང་ཙང་ཁོ་རང་ཚོའི་ཁ་བརྡུང་མང་པོ་ཟེར་བ་བྱུང་བ་རེད། ད་གང་ལྟར་མ་ད་དེ་ཙམ་མ་ཡིན་པར་ཁ་སང་རང་བཙན་ཚོགས་ཆེན་ལ་ཕེབས་པའི་སྐབས་སུ་ཡིན་ན་ཁ་རྡུང་མང་པོ་ཞིག་བཏོན། ད་ལྟའི་ཉེ་ཆར་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན་རྡ་རམ་ས་ལ་ལ་ཡོད་བསྡད་པའི་ད་སྤོ་ལགས་རྨོ་ལགས་ཚོ་གི་ཡིན་པ་ཡིན་ན། གྲོས་ཆོད་ཁོང་ཚོའི་དགོས་འདུན་གཅིག་ནང་ལོགས་ག་རེ་ཡོད་ལབ་ན། རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་ཚོགས་མི་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཞུ་དགོས་དེ་འདྲས་ཡིན་ཅིག་རྨི་ལམ་བཏང་ཡོད་རེད། ད་ག་འདྲ་དེ་འདྲས་ཡིན་དུས་ངས་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། ད་ག་ནང་བཞིན་གྱི་ད་སོ་སོ་འགྲོ་བའི་ཉམས་པ་སླར་གསོ་གི་ཚོགས་གཙོ་དེ་འདྲ་ཁྱད་མ་རེད། རྒྱུན་ལས་ཁྱད་མ་རེད། ད་ཚོགས་མི་རྐྱང་པ་ཅིག་རེད། ཡིན་པ་ཡིན་ན་ད་ག་འདྲ་ཉམས་པ་སླར་གསོ་ཚོགས་གཙོ་ཨ་ནུ་བསོད་ནམས་ལགས་རེད། རྒྱུན་ལས་ཁ་ཤས་ཤིག་ཡོད། ད་ག་ནང་བཞིན་ཉམས་པ་སླར་གསོ་ཚོགས་པ་ནང་ནམ་རྒྱུན་དེ་ནས་སྐད་ཆ་བཤད་དེ་ཆ་ཤས་ལེན་ཏེ། མི་སྟོང་ཕྲག་གཉིས་མ་ཟིན་ཙམ་ཡོད་རེད། ཊེ་ལི་གྷ་རམ་ནང་ཨ་ནི་ཟུར་ནས་ང་ཚོ་ལ་ཁ་པར་འབྲེལ་བ་བྱེད་མཁན་མང་པོ་ཡོད། ཚང་མ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་ད་ཉམས་པ་སླར་གསོ་ཚོགས་པ་ལ་དངོས་སུ་ཚོགས་པ་ནང་མ་འཛུལ་བ་ཡིན་ན་ཟུར་དེ་བ་ནས་མཁས་པའི་དབང་པོ་དང་དགེ་བའི་བཤེས་གཉེན་རྣམ་པ་དང་མཁན་པོ་རྣམ་པ་དང་སྤྲུལ་སྐུ་རྣམ་པ་དང་བླ་མ་སྤྲུལ་སྐུ་མང་པོ་ཅིག་ཡང་ང་ཚོ་ཟུར་ལ་འབྲེལ་བ་བྱས་བྱས་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ཚོ་གྲྭ་པ་དང་བླ་མ་དང་མཁན་པོ་དེ་འདྲ་ཡིན་པ་སོང་ཙང་མདུན་ལ་ཐོན་ན་ཡག་པོ་མི་འདུག་ཟེར་མཁན་དེ་འདྲ་ཡོད། དེ་གའི་རྣམ་པ་དེ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡིན་ན་ཡང་ད་ང་ཚོའི་གི་དམིགས་ཡུལ་དེ་འགྲུབ་པ་རེད། ཡིན་པ་ཡིན་ན་ད་ང་ཚོའི་གི་རེ་བ་དེ་གཅིག་གི་ཁྲིམས་ཞིབ་པ་རྫུན་མ་བསྟན་འཛིན་ལུང་རྟོགས་ཁོ་རང་ན་བ་ཤོར་ཤི་བ་ཤོར་ཚ་བ་དེ་འདྲའི་ང་ཚོ་འདོད་པ་རྩ་བ་ཉིད་ནས་མེད། ཁོ་རང་དངོས་གནས་གང་ཚེ་རིང་རེད། ཁོ་རང་འགྲོ་བ་ཆ་མཚོན་པ་ན་ཁོ་རང་སྐྱེ་དམན་ད་ང་སེ་ཉི་མ་གྲོངས་པ་རེད། དེ་ཡིན་ན་པ་ཚང་མ་མཁྱེན་གོ་དེ་ངས་གསར་པ་བཤད་པ་མཁྱེན་པ་དེ་འདྲ་ཡིན་དུས་ཁོ་རང་ལ་དཀའ་ངལ་ཡིན་དུས་ཁོ་རང་དངོས་གནས་ཅིག་དཀའ་ངལ་དེ་ནས་མྱུར་དུ་བྲལ་བ་ད་ཅིག་ནད་མེད་ཚེ་རིང་ཡོང་ཡས་དང་མ་འོངས་པ་ལ་དཔེར་ན་ད་ལྟ་འགྲོ་བ་ཆ་མཚོན་པ་ན་བསྟན་འཛིན་ལུང་རྟོགས་འགྲོ་བ་ད་ཁོ་ཁྲིམས་ཞིབ་ཁང་ནང་ནས་མར་ཐོན་འགྲོ་བའི་ལམ་ཁ་ཅིག་ཡོད། ད་ཡིན་ན་མ་འོངས་པ་ལ་ཁོ་རང་ཡ་ཁྲིམས་ཞིབ་པ་གསར་པ་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་འོས་གཞི་ནང་ལ་འགྲོ་ཆོག་གི་རེད། ད་དེ་ཡང་ང་ཚོའི་གི་གལ་སྲིད་ད་བསྟན་འཛིན་ལུང་རྟོགས་ལ་སླར་ཡང་ཁྲིམས་ཞིབ་པའི་འོས་ཆོས་ནང་ལ་འོས་གཞི་ནང་སླེབས་པ་ཡིན་ན་དེ་ལ་ང་ཚོ་ཉམས་པ་སླར་གསོ་གི་དགག་བྱ་གང་ཡང་མེད། ད་སྐད་ཆ་དྲང་པོ་དྲང་བཞག་བཤད་འོ་རེད་བ། ཁོ་རང་ཁྲིམས་ཞིབ་པ་ནང་ལ་བསྡད་དེ་ང་ཚོ་གི་དགག་པ་བརྒྱབ་པ་རེད། ད་ད་ལྟ་མར་འགྲོ་ས་ལམ་ཁ་ཅིག་བཟོས་ས་ཡིན་ན་ཡང་མར་ཐོན་དུས་དེ་ནས་ང་ཚོ་ལེའུ་གཅིག་ཚར་བ་རེད། ད་ང་ཚོ་བོད་མི་རིགས་གཅིག་པ་རེད་མ་གཏོགས་ང་ཚོ་ཞེ་པོ་ཅིག་དགྲ་དེ་འདྲ་གང་ཡང་མ་རེད། དགྲ་དེ་འདྲ་མེད་དུས་ང་ཚོ་གཏན་དུ་དགྲ་བཟུང་དགོས་རྩ་བ་ཉིད་ནས་རྒྱུ་མཚན་ཁོ་གང་ཡང་མེད་རེད། དཔེ་ཆ་ནང་ལོགས་ལ་ད་ག་རང་དགྲ་རྣམས་ན་འདུ་བའི་ཉིན་མོ་དེ། མི་ཁོ་བོའི་རྗེས་འཇུག་གྲོགས་པོ་གིས། ཡིད་ཕྱོགས་སུ་བསླུ་བ་མ་བྱས་པ། བློ་གཟུ་བོར་གནས་པའི་རྟོགས་བརྗོད་ཀྱི། ལམ་དྲང་པོ་ཞོག་པ་ཅིས་ཀྱང་ལེགས་ཟེར་རྒྱལ་བ་དགེ་འདུན་གྲུབ་པ་གིས་ཤ་ག་རེ་མིན་ན་གསུངས་བཞག་ཡོད་དུས། ང་ཚོ་གར་མི་ཚེ་གང་ཚ་བསྟན་འཛིན་ལུང་རྟོགས་ལ་དགྲ་ཟིན་དགོས་ཡས་གལ་མི་འདུག་བ། དེ་འདྲ་ཡིན་དུས་ང་ཚོས་བྱེད་དགོས་ཡས་དེ་ཁོ་རང་ཁྲིམས་ཞིབ་པ་རྫུན་མའི་མིང་ཐོག་ལ་བསྡད་མ་དགོས་ཞིག་བཟོ་དགོས་ཡས་མ་གཏོགས། ཁྲིམས་ཞིབ་པ་དོན་དང་མཐུན་པའི་གི་ཁྲིམས་ཞིབ་པའི་མིང་ཐོག་ལ་ཁོ་བསྡད་ལ་ང་ཚོ་ལ་དཀའ་ལས་གལ་མེད་ད། དེ་འདྲ་ཡིན་ད་རྗེས་མ་ཁོ་རང་ཡང་ཁྲིམས་ཞིབ་པའི་འོས་གཞི་ནང་ད་རྗེས་མ་ཁྲིམས་ཞིབ་པ་གསར་པ་བསྐོ་ཡིན་དུས་ཁོ་རང་འོས་གཞི་ནང་འཛུལ་པ་ཡིན་ན་དེ་ཁོ་རང་འདོད་པ་ང་ཚོ་དགག་པ་གལ་མེད། ད་ག་ནང་བཞིན་གྱི་ག་ལ་བར་ཁོ་རང་རྗེས་མ་འདི་ན་སླེབས་པ་ཡིན་ན་སྤྱི་འཐུས་ཁོ་རང་ཚོ་གིས་ད་འོས་ཤོག་བླུགས་བྱས་ཁོ་རང་ཡོད་ན་ཡོད་སྤྱི་འཐུས་བཏང་གི་རེད། མ་ཡོད་ན་བཏང་གི་མ་རེད། དེ་ང་ཚོ་ཁྱད་པར་གལ་མེད་ཅེས་དེ་ཉན་པ་ལ་སོགས་ཀྱི་ཡང་ག་ལ་བར་ལྟ་བ་ལངས་ཕྱོགས་དེ་གསལ་པོ་གསལ་རྐྱང་ཅིག་རྣམ་པ་ཚོ་བཟོས་ན་བསམ་གཅིག་འདི་རེད། ད་དེ་ནས་དེ་རིང་གི་ད་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཨ་ནི། བསྟན་འཛིན་ལུང་རྟོགས་ད་མར་བཏོན་པ་རེད། ད་ནམ་མཁའི་ཚིག་གིས་ས་ཁ་ས་ཅི་ཅི་ཡ་ཡོང་ས་ལམ་ཁ་བཟོས་སོང་ལབ་ཀྱི་འདུག་དེ་ལམ་ཁ་བཟོས་མ་སོང་ང་ནི་ཧ་གོ་མེད་ར། ཡིན་ན་འོས་ཆོས་ནང་ལ་ནམ་མཁའི་ཚིག་གིས་ཡོང་ཤོག་དེ་འདྲ་ནི་ཁྱེད་ལབ་ཡོད་མ་རེད་ར། ནས་རྣམ་པ་ཚོ་མཁྱེན་དགོས་ཡ་དེ་ད་ག་རེ་འགྱུར་བ་འགྲོ་རེད་ཟེར་ཞོར་དེ་རྣམ་པ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ངས་རྣམ་པ་ཚོ་ལ་གྲོས་ཚོགས་ནང་ལ་འགྲོ་བཞིན་པའི་ལས་རིམ་ནང་ལ་ད་ཤོག་གུ་ཞོར་ལ་ཡི་གེ་ཅིག་དེ་ངས་རྣམ་པ་ཚོ་ལ་མར་ཀློག་དགོས། ད་བལྟས་ན་ཡི་གེ་ཨ་ལོག་རྒྱག་འགྲོ་གི་རེད། སོང་ཙང་ག་རེ་ཡོད་རེད་ལབ་པ་ཡིན་ན་ཡོད་དེ་འདི་རེད། ཁྲིམས་ཞིབ་པ་གི་ད་འོས་ཆོས་ཟེར་ཞོར་འོས་ཆོས་ནང་ལ་སྔོན་མ་ག་རེ་ཡོད་རེད་ལབ་པ་ཡིན་ན་རྙིང་པ་ནང་ལ་ད་ག་འདྲ་མ་འདྲ་ང་ཚོའི་གི་ཁྲིམས་ཞིབ་པ་ཅིག་ལ་ཚང་དགོས་འོས་ཆོས་ཞོར་ད་ལོ་5འི་རིང་ང་ཁར་ས། འདི་ལ་ལོ་5འི་རིང་ང་ཁྲིམས་དཔོན་གྱི་ལས་ཁུར་ཆོད་མྱོང་བའམ་ཉུང་མཐའ་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་དེ་འདྲའི་ཅིག་འོས་ཆོས་ཅིག་ཤར། ད་འདིའི་འོས་ཆོས་ཚང་མཁན་དེ་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་རག་གི་ཡོད་མ་རེད། ང་ཚོ་སྔོན་མ་སྤྱི་ལོ་1990ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་བཟོས་པའི་སྐབས་སུ་ག་རེ་ཡོད་རེད་ལབ་པ་ཡིན་ན། བཅའ་ཁྲིམས་འདི་བཟོས་ནས་ལོ་30འི་རིང་ལ་ཡ་ཁྲིམས་ཞིབ་པའི་འོས་ཆོས་ཚང་བའི་མི་ཞིག་མ་རག་པ་ཡིན་ན་ཡང་ཨ་ནི་མི་གཞན་པ་དེ་འདྲ་ཁྲིམས་ཞིབ་པ་བསྐོས་ཆོག་གི་རེད་ཟེར་ནས་སྔོན་མ་དེ་འདྲ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་འདི་ཡོད་པ་སོང་ཙང་ཁྲིམས་ཞིབ་པ་འོས་ཆོས་མ་ཚང་བའི་ད་སྤོ་ལགས་རྨོ་ལགས་མང་པོ་ཅིག་སྔོན་མ་ཁྲིམས་ཞིབ་པ་བྱས་མྱོང་ཡོད་རེད། ད་བྱས་ཡོད་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡོད་པ། ད་ལོ་30དེ་སྤྱི་ལོ་2000ལོ་ལ་ 2021ར། 91ནས་2021ལ་ལོ་30ཟིན་གྱི་ཡོད་རེད། ད་2021གི་རྗེས་ལ་ད་ཁྲིམས་ཞིབ་པ་ག་འདྲ་ཞིག་སླེབས་པ་ཡིན་ན་འོས་ཆོས་ཚང་མཁན་ཅིག་དགོས་ཀྱི་ཡོད་རེད། འོས་ཆོས་ཚང་མཁན་ཅིག་དགོས་ཀྱི་ཡོད་ན་ད་དེ་འོས་ཆོས་ཚང་མཁན་དེ་རག་གི་ཡོད་མ་རེད། མ་རག་པ་སོང་ཙང་ད་ད་ལྟ་བར་དུ་འགག་བསྡད་པ་རེད། འགག་བསྡད་དེ་སོང་ཙང་འགག་བསྡད་དེ་འོས་ཆོས་མ་རག་ནས་འགག་བསྡད་པ་རེད་མ་གཏོགས་སུ་གང་གིས་བཀག་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། སྔོན་མ་སྐུ་ངོ་སྲིད་ཟུར་ཚ་ག་ལྷ་མོ་དེ་ལ་ཡ་ད་ལྟ་ཁྲིམས་ཞིབ་པ་གསུམ་ཨའུ་ཊི་མ་ཕུད་ཚར་བསྡད་པ་ཅིག་ལ་ཚོགས་ཆུང་བཙུགས་བྱས་འོས་ཆོས་འཚོལ་བ་དེ་དུས་རྙེད་ཡོད་མ་རེད། དེ་དུས་མ་རྙེད་པ་ཡིན་མ་ཡིན་ད་རྙེད། ད་སྤེན་པ་ཚེ་རིང་གིས་བཙུགས་ནས་རྙེད་ཡོད་མ་རེད། ད་ད་ལྟ་ཡང་རྙེད་ཡོད་མ་རེད། ད་དེ་ལ་འགྱུར་བ་ཅིག་བཏང་བྱས་ད་ལོ་30དེ་མ་ཡིན་པ་ལོ་40བཟོས་བྱས་ད་ཚིག་འདི་འགྱུར་བ་དང་རྣམ་པ་ཚོ་མཁྱེན། སྔོན་མ་ཡིན་ན། ཁྲིམས་ཞིབ་པའི་འོས་ཆོས་དེ་ཁྲིམས་སྒྲིག་གཏན་འབེབས་བྱས་པ་ནས་བཟུང་སྟེ་ལོ་30རིང་ལ་ཡ་འོས་ཆོས་མ་ཚང་པ་ཡིན་ན་ཡང་ཁྲིམས་ཞིབ་པ་བསྐོས་ཆོག་བྱེད་ཆོག་ཟེར་གྱི་ཡོད། ད་འདི་འགྱུར་བ་བཏང་བྱས་ད་བཙུགས་པའི་ཁྲིམས་ཞིབ་པའི་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བཟུང་སྟེ་ལོ་40རིང་ལ་ཡ་ཨ་ནི་འོས་ཆོས་མ་ཚང་པ་ཡིན་ན་ད་བྱེད་ཆོག་ཟེར་བྲིས་ཡོད། ད་ཡིན་ན་དེ་གི་ཕུགས་ཀྱི་ང་ཚོ་དཀའ་ངལ་དེ་སེལ་ཡོད་རེད་པས་ཟེར་ན་སེལ་ཡོད་མ། ག་ཟེར་ན་ལོ་40ལ་ལོ་5རྗེས་ལ་ལོ་40ཚར་རེད། ག་ཟེར་ན་ད་ལྟ་བར་ལོ་35འགྲོ་དེ་ད་ལྟ་2024ལོ་ད་ལ་15 16 17 18 19 31 2031ལ་ལོ་40ཚར་ས་རེད། ད་ཡང་མི་2031གི་རྗེས་ལ་ད་ལྟ་ནང་བཞིན་ག་ཟེར་དེ་གཅིག་ཏུ་བཅའ་ཁྲིམས་ཀྱི་འོས་ཆོས་ནང་ལ་ཡ་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་ཅིག་ཅིག་ལ་ཡ་ཞིག་ད་དེ་མི་དེ་རག་གི་རེད་རག་གི་མ་རེད་ཟེར་ན་ད་ཡང་དྲི་བ་ཆེན་པོ་ཅིག་རེད། ངས་བསམ་ན་རག་གི་མ་རེད་བསམ་གི། ག་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་མི་ཉུང་དུ་འགྲོ་གི་ཡོད་རེད། སྤོ་ལགས་རྨོ་ལགས་ཚོ་ནི་དགོངས་པ་རྫོགས་འགྲོ་གི་ཡོད་རེད། ལོ་ཆུང་བ་ཚོ་ནི་དེང་དུས་ཀྱི་སློབ་སྦྱོང་བྱེད་མཁན་ཚོ་ནི་ཕྱི་རྒྱལ་ལ་ཕེབས་ཡོང་གི་ཡོད་རེད། ཕྱི་རྒྱལ་ལ་ཚུར་སླེབས་ནས་ད་ཕར་བཙན་བྱོལ་རྡ་རམ་ས་ལ་ལ་འགྲོ་ནས་ཞབས་ཕྱི་ཞུས་ལབ་མཁན་དེ་ད་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན་མ་གཏོགས་གཞན་པ་ད་ཁག་པོ་ཞེ་པོ་རེད། ད་དྲང་པོ་ཞུས་ན་སོང་ཙང་ངེད་ཀྱིས་ད་ལོ་5གི་རྗེས་ལ་ཡིན་པ་ཡིན་ན་ཡང་ཡང་བསྐྱར་ད་དེའི་དཀའ་ངལ་དེ་མུ་མཐུད་ནས་བསྡད་ཀྱི་རེད་བསམ་གྱི་མེད། བསམ་གྱི་འདུག་མ་གཏོགས་དཀའ་ངལ་སེལ་བ་བསམ་གྱི། ད་ཡིན་ན་ཡང་ང་ཚོ་གནས་སྐབས་དཀའ་ངལ་ཅིག་སེལ་བ་རེད། སོང་ཙང་ད་དོན་དག་རྡོག་རྡོག་ག་རེ་ཆགས་བསྡད་པ་ལབ་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ཁྲིམས་ཁང་ནང་ལ་ཡོད་པའི་ཁྲིམས་ཁང་བཙན་བཟུང་བྱེད་མཁན་གྱི་མི་འདི་བསྟན་འཛིན་ལུང་རྟོགས་ལགས་ད་ཟླ་བ་ཁ་ཤས་རྗེས་ལ་ཁོ་རང་ཐོན་འགྲོ་གི་ཡོད་རེད། ཐོན་འགྲོ་གི་ཡོད་པ་སོང་ཙང་ད་ཁྲིམས་ཁང་གཙང་མ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་གཅིག་དང་། ད་རྗེས་མ་ཁོ་རང་ཐོན་འགྲོ་བ་ཡིན་ན་ད་ཁྲིམས་ཞིབ་པ་གསར་པ་ཡར་བསྐོས་པ་ཡིན་ན་ད་ལམ་ཁ་འགྲོ་གི་དེ་ད་ཆ་ཚང་ཡོད་བསྡད་པ་གཅིག་དང་། དེ་འདྲའི་གི་ཁྲིམས་ཞིབ་པ་གསར་པ་དེ་ལ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡོད་བསྡད་པའི་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་ཟེར་གྱི་ད་ཉུང་མཐའ་ལོ་10འི་རིང་ལ་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་ཟེར་དང་། ཨ་ནི་ལོ་5འི་རིང་ལ་ཁྲིམས་དཔོན་གྱི་ལས་ཁུར་བྱེད་མྱོང་བ་ཟེར་གྱི་ད་དེ་ཚོ་མ་ཚང་པ་ཡིན་ན་ཡང་ ད་ཁྲིམས་དཔོན་བྱེད་ཆོག་གི་ལམ་ཁ་ཅིག་བཟོས་བཞག་ཡོད་རེད་ཅེས་རྣམ་པ་ཚོ་ལ་ད་གལ་པོ་ཆེ་ལ་ནན་ཏན་གྱིས་ཞུ་གཅིག་དེ་དེ་ཡིན་པ་སོང་ཙང་ད་དེ་ཡིན་པ་སོང་ཙང་ནི་ཉམས་པ་སླར་གསོ་དེ་རིང་རྒྱལ་ལོ་ཟེར་དགོས་དོན་འདི་འོ་འདུག་ཅིག་ཆགས་ཀྱི་ཡོད། ད་རྣམ་པ་ཚོ་བསམ་བློ་བཏང་དགོས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ག་རེ་ཡོད་རེད་ཞུས་པ་ཡིན་ན་ད་ང་ཚོ་འདི་རེད་བ། ཡ་ཁ་ཤས་ཀྱིས་ངས་གོང་དུ་ཞུས་པ་རྣམ་རྒྱལ་ཚེ་སྐྱིད་དང་སྐད་ཆ་མང་པོ་དེ་ཚོ་དང་ད་འབྲེལ་བ་གང་ཡང་ཡོད་མ་རེད། ད་རྗེས་མ་ཅིག་གི་ཁྲིམས་ཞིབ་པ་གསར་པ་བསྐོས་ཡོང་དུས་ད་ཁོ་རང་ཚོ་ཚོགས་ཆུང་ཅིག་བཙུགས་བྱས་ཚོགས་ཆུང་འདི་གིས་ད་མིའི་མིང་བཏོན་གྱི་རེད་བ། ད་མིའི་མིང་དེའི་ནང་ལོགས་ལ་ན་རྣམ་རྒྱལ་ཚེ་སྐྱིད་སླེབས་ན་ལས། ཁྲིམས་ཞིབ་པ་བསྟན་འཛིན་བཙུན་མ་ད་ཟུར་པ་བསྟན་འཛིན་ལུང་རྟོགས་སླེབས་ན་ལས། དྭགས་པོ་བསོད་ནམས་ནོར་བུ་ཡང་བསྐྱར་སླེབས་ན་ལས། སུ་སླེབས་པ་ཡིན་ན་དེ་ང་ཚོ་ལ་ཁྱད་པར་གང་ཡང་མེད་རོ། ཡ་ཉམས་པ་སླར་གསོ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་གང་ཟག་སྒེར་གྱི་ཐོག་ནས་ད་དགའ་མ་དགའ་ཟེར་ཡ་འདྲ་བོ་དེ་འདྲ་དེ་མི་དེ་ག་འདྲས་ཡོད་ན་ཟེར་ཡ་དེ་ནི་སོ་སོ་སྒེར་གྱི་ལྟ་སྟངས་གཅིག་རེད། དེ་ལ་ནི་ཧང་སང་དགོས་ཡ་གང་ཡང་མི་སུ་ལ་ང་ལ་ཡ་ཁྱེད་ཚོ་ལྟ་སྟངས་གཅིག་ཡོད་རེད། ངས་ཁྱེད་ཚོ་ལ་ལྟ་སྟངས་གཅིག་ཡོད་ན་ཁྱེད་ཚོས་ང་ལ་ལྟ་སྟངས་གཅིག་ལོས་ཡོད་ཆོག་དེ་ཁྱད་པར་གང་ཡང་མི་འདུག་བ། འོ་འདི་རྣམ་པ་ཚོ་ལ་ཞུ་ཡས་གཅིག་དེ་རེད། ད་དེ་ནས་དེ་རིང་ཁྲིམས་ཁང་ཁྲིམས་ཞིབ་ཁྲིམས་ད་དེ་འདྲ་འདི་འཁྱེར་ཡོང་མཁན་དེ་སུ་རེད་ལབ་པ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོང་རྒྱུ་རེད། རྣམ་པ་ཚོ་མཁྱེན་གྱི་འདུག་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོང་རྒྱུ་རེད་མ་གཏོགས་ཡང་སྤེན་པ་ཚེ་རིང་གིས་འཁྱེར་ཡོང་རྒྱུ་གང་ཡང་མ་རེད། དེ་རིང་ཡང་ཁ་ཤས་ཀྱིས་ཐ་ན་ཁ་ཤས་ཀྱིས་ད་སྲིད་སྐྱོང་གིས་འཁྱེར་སླེབས་རེད་ཞུ་ལབ་ཀྱི་འདུག་ད་ཁོ་རང་ཚོ་འགྲེལ་བཤད་ལོག་པ་འདྲ་བརྒྱབ་ནས་འགྲོ་བསྡད་ན་ད་ང་ཚོ་ཐབས་ཤེས་གང་ཡང་མི་འདུག་ར། དངོས་ཡོད་གནས་ཚུལ་དེ་འདྲ་གང་ཡང་མ་རེད། ད་སྤེན་པ་ཚེ་རིང་གིས་དེ་རིང་གྲོས་ཚོགས་ནང་ལ་ག་རེ་འཁྱེར་སླེབས་ཡོད་རེད་ལབ་པ་ཡིན་ན་ཇོ་ནང་གི་ད་ཇོ་ནང་གི་ཆོས་བརྒྱུད་ཀྱི་ཚོགས་ལ་ཇོ་ནང་གི་སྤྱི་འཐུས་དགོས་འདུག་ལབ་ཡ་གི་ད་ཁྲིམས་གྲོས་འཆར་གཅིག་དེ་སྤེན་པ་ཚེ་རིང་གིས་འཁྱེར་སླེབས་ཡོད། ད་སྤྱི་འཐུས་ལྷན་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཟེར་གྱི་སྒང་ལ་བཀའ་ཤག་གིས་འཁྱེར་སླེབས་ཡོད། ད་དེ་ནི་འགྲོ་ཐུབ་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། ཇོ་ནང་ལ་སྤྱི་འཐུས་དགོས་འདུག་ལབ་ཅིག་སྤེན་པ་ཚེ་རིང་གིས་ད་བཀའ་ཤག་གིས་ཅིག་འཁྱེར་སླེབས་པ་རེད། འོ་འདི་ནི་ཨ་ནི་ཁོ་རང་ཚོ་སྤྱི་ཙག་ཙག་དེ་འོས་ཤོག་བླུག་དུས་སྐབས་ལ་22ཅིག་མ་ཞིག་ཐོབ་མ་སོང་། མ་ཐོབ་དུས་དེ་ག་ལ་གཙོ་བོ་ཤུགས་རྒྱག་མཁན་ཚོ་ནི་ད་མདོ་སྨད་ཀྱི་སྤྱི་འཐུས་དགེ་བཤེས་གངས་རི་ལགས་དང་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་དང་། དེ་ནས་ད་ཁོ་རང་ཚོ་ཁ་ཤས་ཅིག་དང་དེ་ནས་ཧྥ་རན་སི་གི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ར། ཐུབ་བསྟན་རྒྱ་མཚོ་ལགས་བཅས་ཁོ་རང་ཚོས་ཤུགས་བརྒྱབ་སོང་བ། ཤུགས་བརྒྱབ་ད་ཤུགས་བརྒྱབ་པ་རེད། དེ་ཡིན་ནའི་སྤྱི་འཐུས་མཁན་ཆེན་སྨོན་ལམ་མཐར་ཕྱིན་ལགས་ཀྱིས་མགོ་དེ་ལ་གསལ་པོ་གསུངས་སོང་བ། ཇོ་ནང་ལ་སྤྱི་འཐུས་ད་ལྟ་ཆ་ལ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་བཀའ་ཤག་གིས་འདུག་སེ་ཡིག་འདུག་སེ་འཁྱེར་སླེབས་ཀྱི་ཡོད་རེད། ཨ་ནི་ད་མ་ད་ཇོ་ནང་གི་ཡི་གེ་ཞེ་ན་གསལ་པོ་དེ་འདྲ་བྲིས་ཤེས་ན་དེ་འདྲ་མ་རེད་ཟེར་ཏེ་འགྲེལ་བཤད་གསལ་པོ་བརྒྱབ་སོང་ར། ད་ག་འདྲ་མ་འདྲ་ཇོ་ནང་ལ་སྤྱི་འཐུས་ཡོད་མ་རེད། ཡིན་ན་སྤེན་པ་ཚེ་རིང་གི་རྒྱུ་མཚན་འདྲ་བོ་དེ་ད་ཇོ་ནང་གི་ཆོས་ལུགས་དེ་ལྟ་གྲུབ་རང་རྐང་རང་རྐང་ཐུབ་པའི་གི་ལྟ་གྲུབ་ཡོད་པའི་ཆོས་བརྒྱུད་ཡིན་གྱི་རེད་ཟེར་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་དྲངས་ཏེ། ད་རྒྱུ་མཚན་འདི་ཡང་དག་ཡིན་ད་ལྟར་སྣང་ཡིན་མགོ་སྐྱེ་ཚུལ་མི་འདུག་ར། ཨ་ནི་དེ་འདྲའི་དྲངས་བསྡད་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་བོད་པ་ཁ་ཆེ་ཡོད་རེད་བ། ཁ་ཆེ་དེ་ཚོ་ཡིན་ན་ཁོ་རང་ཚོ་མི་ལྟ་སྒོམ་སྤྱོད་གསུམ་ཚང་མ་ཚང་བསྡད་མཁན་གྱི་འཛམ་བུ་གླིང་གི་ནང་གི་ཆོས་ལུགས་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ང་ཚོ་བོད་པ་ཁ་ཆེ་ཚོ་ལ་སྤྱི་འཐུས་སྤྲད་དགོས་ས་རེད་བསམ་བསམ་དེ་འདྲ་འདུག་ད་ག་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཡེ་ཤུ་ཆོས་བྱེད་མཁན་བོད་པ་དེ་འདྲ་ཡོད་ར། དེ་ཚོ་ལ་ཡ་སྤྱི་འཐུས་སྤྲད་དགོས་ས་ཁ་ཆེ་ན། ད་སྤེན་པ་ཚེ་རིང་གི་རྒྱུ་མཚན་ཞིག་འདུག་ག་རེ། རང་རྐང་ཐུབ་པའི་ལྟ་གྲུབ་ལ་ཡ་དེ་ཡེ་ཤུ་ལ་ཚང་བསྡད་ཡོད་ར། འོ་དེ་འདྲ་ཡིན་དུས་སོང་ཙང་ད་གང་ལྟར་བཀའ་ཤག་གིས་འཁྱེར་ཡོང་ཡས་ཀྱི་གྲོས་ཆོད་འདི་དེ་རིང་འགྲོ་ཡོད་མ་རེད། བྱས་ཙང་ཇོ་ནང་ལ་སྤྱི་འཐུས་དགོས་ལབ་ཡས་འདི་དེ་རིང་འགྲོ་ཡོད་མ་རེད་ཞུ་ཡས། ད་དེ་རིང་ག་རེ་འགྲོ་རེད་ལབ་པ་ཡིན་ན། ཁྲིམས་ཞིབ་པ་རྫུན་མ་བསྟན་འཛིན་ལུང་རྟོགས་ད་ཟླ་བ་ཁ་ཤས་རྗེས་ལ་ཁོ་མར་འགྲོ་ཡས་ཀྱི་ལམ་ཁ་ཅིག་དེ་རིང་གྲོས་ཆོད་འདི་ཕྱིན་པ་རེད་གཅིག་བྱས། དེ་ནས་ཁྲིམས་ཞིབ་པའི་འོས་ཆོས་དེ་ལ་ཡ། འོས་ཆོས་ཚང་བའི་མི་འདི་ལོ་30་རིང་ང་མ་རག་པ་ནི་ད་རག་ཡོད་མ་རེད། ལོ་30་རིང་ང་ཚོ་རག་ཡོད་མ་རེད། ད་91་ནས་21་བར་དུ་རག་ཡོད་མ་རེད། ད་21་མ་31་བར་དུ་ཕར་འགྱངས་བྱས། ད་21་བར་དུ་མ་རག་པ་ཡིན་ན་ཁྱད་མེད། ད་31་བར་དུ་མ་རག་པ་ཡིན་ན་ཡང་31་ནང་ཚུན་ལ་འོས་ཆོས་མ་ཚང་བའི་ད་མགོ་དཀར་པོ་དེ་འདྲ་སུ་ལ་སླེབས་ཀྱི་ཡོད་ན་བྱེད་ཆོག་གི་རེད་ཟེར་གྱི་འགྲོ་རེད། གཉིས་འགྲོ་རེད། ད་དེ་རིང་རྣམ་པ་ཚོ་གི་ད་ག་ལ་བར་ང་ཚོ་ངོ་དེབ་འདི་དཔེ་མི་སྲིད་པའི་འཁྲུག་པོ་རེད་ད། ཨ་ནི་འཁྲུག་པོ་ཡིན་དུས་ངས་ངོ་དེབ་ཀྱི་རྣམ་པ་ཚོ་ཚིག་ཁ་ཤས་ཤིག་མ་རྣམ་པ་ཚོ་ཅིག་ངས་ཀློག་གི་ཡིན་ལ། དང་པོ་དེ་ལ་ཨེ་འདྲ་ཞིག་ལ་ད་འཛིན་དེ་འདིར་ད་དགོད་བྲོ་བོ་འགྲོ་ཨེ་འདྲ་ཞིག་བྲིས་ཤག་ཐུབ་བསྟན་བཀྲ་ཤིས་ཟེར་མཁན་མི་ཞིག་འདུག་ར། ཁོ་རང་གིས་འདི་བྲིས་ཤག་སྐབས་འཚོལ་བ་ཚོས་གོ་སྐབས་མང་པོ་རག་གི་ཡོད་ཙང་དེ་རིང་གྲོས་ཚོགས་ནང་འཇིགས་སྐུལ་དང་གནོན་ཤུགས་འོག་ནས་ཚོང་ཞིག་བརྒྱབ་འདུག་འོན་ཀྱང་བེད་སྤྱོད་མེད་དུས་བསྟན་འཛིན་ལུང་རྟོགས་ནང་བཞིན་ཡིན་པ་ཤེས་པར་གྱིས་ཚོང་དཔོན་ཚོ་ཟེར། ད་ཐུབ་བསྟན་བཀྲ་ཤིས་ལགས་ཀྱིས་དེ་འདྲའི་སྡོམ་ཅིག་བརྒྱབ་ཤག་ར། རྣམ་པ་ཚོ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། གྲོས་ཚོགས་ནང་ལ་འཇིགས་སྐུལ་དང་གནོན་ཤུགས་ཀྱི་འོག་ལ་ཚོང་ཅིག་བརྒྱབ་སོང་། ཚོང་ཅིག་བརྒྱབ་ཟིན་པ་ཡིན་ན་བེད་སྤྱོད་མེད་པའི་སྐབས་སུ་ཨ་ནི། ད་ང་ཚོ་མ་ཚོ་བེད་སྤྱོད་མེད་དུས་གཡུག་བཞག་ཡ་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད། བསྟན་འཛིན་ལུང་རྟོགས་དཔེར་ན་བསྟན་འཛིན་ལུང་རྟོགས་ཆོས་ཅན་ཟེར་བ། ད་དོན་དག་རྡོག་རྡོག་སྐད་ཆ་དེ་ག་རེ་བཤད་དགོས་ལབ་པ་ཡིན་ན། ག་རེ་བཤད་དགོས་ལབ་པ་ཡིན་ན། སྔོན་མ་དྭགས་པོ་བསོད་ནམས་ནོར་བུ་དང་ག་རེ་དེ། ཀརྨ་དགྲ་འདུལ་ར། ཀརྨ་དགྲ་འདུལ་གཉིས་ཡོད་པའི་སྐབས་སུ་ ཁོང་ཚོ་གཉིས་དབུས་གཙང་རེད་ད། དེ་ཡོད་པའི་སྐབས་སུ་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་ཀྱིས་ད་གང་ལྟར་མ་ཁོང་ཚོ་ཨའུ་ད་གང་ལྟར་ཕྱིར་འབུད་བཏང་ཡག་གི་གྲོས་ཆོད་ཁྱོན་ནས་རྒྱབ་སྐྱོར་བྱས་ཡོད་མ་རེད་བ། ད་དྭགས་པོ་བསོད་ནམས་ནོར་བུ་འགྲོ་ཚར་བ། ཀརྨ་དགྲ་འདུལ་འགྲོ་ཚར་ར། ད་བསྟན་འཛིན་ལུང་རྟོགས་གཅིག་པུ་ལྷག་བསྡད་ཡོད་ར། བསྟན་འཛིན་ལུང་རྟོགས་དེ་ཕ་ཡུལ་གྱི་ཕྱོགས་ནས་སྨར་ཁམས་རེད་ཟེར་གྱི་འདུག་ད་ངས་ཧ་གོ་མེད་ད་ར། ད་ག་ལབ་བ་ལབ་ན་སྔོན་མ་དབུས་གཙང་དེ་ཡོད་དུས་དབུས་གཙང་ཚོ་མདོ་སྨད་ཚོ་གིས་བདག་པོ་བརྒྱབ་ནས་བསྡད་པ་རེད། ད་དེ་རིང་ཁོ་རང་དབུས་གཙང་གི་མི་ཚང་མ་མེད་པ་ད་བསྟན་འཛིན་ལུང་རྟོགས་མ་གཞི་ལྷག་མེད་དུས་ད་དེ་བེད་སྤྱོད་མི་འདུག་བསམ་དུས་ད། བསྟན་འཛིན་ལུང་རྟོགས་བློས་བཏང་བཞག་རེད། ད་ཁོ་རང་གི་གོ་བ་འདི་རྒྱབ་དགོས་རེད་ཡ། འདི་ན་ཚོང་ཅིག་རྒྱབ་བཞག་ལབ་ཀྱི་འདུག་འདི་རེད། ད་ཚོང་ཅིག་རྒྱབ་ཡོད་རེད་ཡ། ངེད་ཀྱི་ཐར་ཤོག་ཡི་གེ་ཞིག་བྲིས་དེ་རིང་གྲོས་ཚོགས་ནང་ལ་ཚོང་སྙིང་རྗེ་མོ་ཞིག་རྒྱབ་ཡོད་རེད། ད་འདི་བོད་པའི་སྤྱི་ཚོགས་ནང་ཅིག་བྱས་ན་ཚོང་འདི་ཐོག་མ་ཡིན་སྲིད་པ་རེད། ཆབ་སྲིད་ནང་ལོགས་ལ་རྒྱ་གར་གྱི་ཆབ་སྲིད་ནང་ལ་ད་འདི་ཡོངས་གྲགས་འགྲོ་སྟངས་འདྲ་བོ་ཅིག་རེད་ར་རྣམ་པ་ཚོ། ཨ་ནི་ཚེ་རིང་སྐྱིད་ཀྱིས་ལས་ཀྱི་ཁ་བྲིས་ལ་ན་ཨ་དབུས་གཉིས་ཀའི་སྤྱི་འཐུས་ཚོས་བསྟན་འཛིན་ལུང་རྟོགས་ཕར་བཙོངས་ཟེར་ར། ཁྲིམས་ཞིབ་པའི་འོས་ཆོས་སང་རྣམ་རྒྱལ་ཚེ་སྐྱིད་ཀྱི་རྐུབ་བཀྱག་ཚུར་ཉོས་ནས་སྤྱི་འཐུས་ཚོས་ནང་ཚོང་རྒྱབ་སྟངས་སྙིང་རྗེ་མོ་ཞིག་བྱས་སོང་ཟེར་ནས་ཚེ་རིང་སྐྱིད་ཀྱིས་ལས་ཅིག་བྲིས་ཤག་ར། དེ་ཚོ་རྣམ་པ་ཚོ་དེ་ངས་ག་རེ་བྱས་ནས་བཤད་དགོས་རེད་ཞུས་པ་འདི་ལ་བརྟེན་ནས་རྣམ་པ་ཚོ་གོ་བ་ཅིག་རག་ཡ་གི་ངས་འབད་བརྩོན་བྱེད་ཀྱི་ཡོད་རེད། ད་གཙོ་བོ་དེ་རེད་ར། ཨ་དབུས་གཉིས་ཀྱི་སྤྱི་འཐུས་ཚོ་ད་དེ་ད་སྒང་དེ་སྐད་ཆ་བཤད་སྟངས་འདྲ་བོ་འགྲོ། ད་ནི་ཁོ་རང་གིས་ལབ་ན་རྣམ་རྒྱལ་ཚེ་སྐྱིད་ཚུར་སླེབས་ཀྱི་ད་རྐུབ་བཀྱག་ཅིག་ལམ་ཁ་ཅིག་བཟོས་སོང་ལོ། ད་དེ་རྣམ་རྒྱལ་ཚེ་སྐྱིད་གཅིག་པོ་མ་རེད། སུ་སླེབས་པ་ཡིན་ན་འགྲིག་གི་ཡོད་རེད། དེ་སྒང་ལ་ཡ། སླེབས་ཟེར་དུས་འགྲོ་ཆོག་ཆོག་ཡོད་མ་རེད། ད་སྤྱི་འཐུས་ནང་འོས་ཤོག་ལ་འགྲོ་བ་མ་དེ་འདྲའི་འགྲོ་ཆོག་ཆོག་དེ་འདྲ་གང་ཡོད་མ་རེད་ཡ། འོ་འདི་གཅིག་བྱས། དེ་ནས་འདི་བ་ལ། གཅིག་གིས་གངས་ལྗོངས་སྐྱོབ་ལས་ཅིག་བསྟན་འཛིན་ལུང་རྟོགས་ཕྱིར་འབུད་བཏང་ཐུབ་པ་ནི་ཉམས་པ་སླར་གསོའི་རྒྱལ་ཁ་ཡིན། བཀྲ་ཤིས་ཤོག་ཅེས་བྲིས་འདུག་དེ་འདྲའི་གཅིག་འདུག་ད་དེ་ནས་མ་རྣམ་པ་ཚོ་ལ། ཕལ་ཆེར་ཡི་གེ་འདི་དེ་འདྲའི་འགྲོ་བཞིན་ཟེར་རེད་ར། ཨ་ནི་གཅིག་འདི་འདྲ་ཞིག་འདྲེ་གླེན་པ་ལས་ཅིག་གིས་ལས་བཟང་པོ་བཀའ་སྤྱི་གཉིས་ཆ་རེད། ཚོང་ཡག་པོ་རང་བདེ་ཞིང་གི་རེད། ཚོང་མ་སོང་ཇོ་ནང་ལས་ངན་པོ། ལོ་རེ་རེ་སོང་ན་ཇེ་སྡུག་རེད་ཟེར། ད་ཁོང་ཚོ་ཁོ་རང་ལབ་ན་བཀའ་སྤྱི་གཉིས་ཀ་གིས་ད་ལས་ཀ་ཡག་པོ་བྱས་སོང་། ཚོང་ཡག་པོ་བརྒྱབ་སོང་། ལས་ཀ་ཡག་པོ་བྱས་སོང་། ཚོང་ཡག་པོ་བརྒྱབ་པ་ཡིན་ན་རང་གཞན་གཉིས་ཀ་གི་བདེ་སྐྱིད་རེད། ཇོ་ནང་ཚོ་སྙིང་རྗེ་ད་ལས་བསགས་མི་འདུག་ཁོ་རང་གིས་དེ་འདྲའི་འདྲ་བོ་ཞིག་བྲིས་ཤག་ཡ། ཨོ་དེ་འདྲའི་ད་དེ་གི་རྣམ་པ་ཚོ་ལ་ངས་ག་རེ་བཤད་དགོས་ལབ་པ་ཡིན་ད་ཉམས་པ་སླར་གསོ་རྒྱག་སྟངས། རྒྱ་ལོ་ལབ་དགོས་རྒྱུ་མཚན་ག་རེ་ཡིན་མིན། དེ་རིང་ཉམས་པ་སླར་གསོ་ཐོབ་ཡིན་དང་མིན། དེ་ངས་འགྲེལ་བཤད་ཆ་ཚང་ཅིག་ཞུས་པ་ཡིན། རྣམ་པ་ཚོ་སོ་སོའི་དགོངས་པ་བཞེས་པའི་ཐོག་ནས་དངོས་གནས་ཉམས་པ་སླར་གསོ་གི་ད་ཐོབ་ལབ་ན་ཁྱད་མཚར་རེད་ཟེར། ང་ཚོ་ནང་ལོགས་ཐོབ་དང་ཤོར་དེ་འདྲ་གང་ཡོད་མ་རེད། གང་ལྟར་ཉམས་པ་སླར་གསོ་གི་དམིགས་ཡུལ་དེ་འགྲུབ་ཤག་འགྲུབ་མི་འདུག་རྣམ་པ་ཚོ་ཡིས་དཔྱད་པ་གནང་རོགས་གནང་ཞུ་ཡས་ཅིག་དེ་རེད། དེ་རིང་སྤྱི་འཐུས་ལྷན་ཚོགས་ནང་ལ་འགྲོ་ཡས་དེ་གྲོས་ཆོད་ག་རེ་འགྲོ་ལབ་པ་ཡིན་ན། ཁྲིམས་ཞིབ་པ་རྫུན་མ་བསྟན་འཛིན་ལུང་རྟོགས་ཕྱིར་འབུད་བཏང་ཡས་གྲོས་ཆོད་དེ་ཕྱིན་པ་རེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་གསར་པ་ཡང་ཡོང་ཡས་ཀྱི་འོས་ཆོས་དེ་མ་ཚང་པ་ཡིན་ན་ཡང་ལོ་40འི་བར་དུ། ད་ཁྲིམས་ཞིབ་པ་དེ་ཚོ་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བཟུང་སྟེ་ལོ་40འི་བར་དུ་ཁྲིམས་ཞིབ་པའི་འོས་ཆོས་མ་ཚང་པ་ཡིན་ན་ཡང་ཨ་ནི་ཅིག་ད་མི་མགོ་དཀར་པོ་དེ་ཚོ་ལ་སོ་སོ་སྤྱི་འཐུས་ཀྱི་འོས་ཤོག་བླུགས་པ་ཡིན་ན་ཁོ་བྱེད་ཆོག་ཡས་ཀྱི་ལམ་ཁ་ཅིག་བཟོས་པ་རེད། ཨ་ནི་ག་རེ་འགྲོ་ཡོད་མ་རེད་ལབ་ན་ད་ཇོ་ནང་པ་ཚོ་ལ་ཨ་ནི་ཆོས་བརྒྱུད་གཞན་པ་གཅིག་མཚུངས་ཀྱི་ཐོབ་ཐང་སྤྱི་འཐུས་ཀྱི་ཐོབ་ཐང་དགོས་ཟེར་ཞིག་ཏོ་དེ་བཀའ་ཤག་གིས་ཁས་ལེན་པ་རེད། ད་འདི་འགྲོ་ཡོད་མ་རེད་ཅེས་རྣམ་པ་ཚོ་ལ་འདི་ངས་གསལ་པོ་བྱས་ནས་ཞུ་ཡས་ཅིག་དེ་རེད་ལ། རྣམ་པ་ཚོ་མཁྱེན་གྱི་འདུག་ད་དེ་ནས་ང་ཚོ་དྲི་བ་ཅིག་ག་རེ་ལ་དེ་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་དེ་རིང་ང་ཚོ་རྡ་རམ་ས་ལ་རྣམ་པ་ཚོ་གཟིགས་ཡོད་རེད། ཕ་གི་ཉི་མ་བཞི་ལྔ་དེ་ནས་སྤོ་ལགས་རྨོ་ལགས་ད་ག་རེ་མགོ་ཚོས་ནས་སླེབས་ཡིན་ན་མགོ་མ་ཚོས་ནས་སླེབས་ཡིན་ན་ད་གང་ལྟར་མ་ལྟར་ཁོ་རང་ཚོ་ཁ་བཏགས་འདྲ་གྱོན་མང་པོ་ཅིག་བྱེད་ཀྱི་འདུག་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་རྣམ་པ་ཚོ་དྲི་བ་ཅིག་སླེབས་སྲིད་པ་རེད་བ། དེ་འདྲ་བྱས་ཡོང་དུས་ད་ང་རང་གི་བསམ་བློ་ཅིག་བཏང་སྟངས་ཅིག་བྱས་པ་ཡིན་ན་ཟེར་གོ་ད་ང་རང་གི་བསམ་བློ་བཏང་སྟངས་ཅིག་ཁོ་རང་ཚོ་གི་མགོ་ལ་བསྡད་མཁན་ཚོ་གི་སྐད་ཆ་བཤད་སྟངས་དང་དེ་རིང་གི་བྱེད་སྟངས་ངས་དེ་རིང་གི་ད་ཁོ་རང་ཚོ་མགོ་ལ་དང་པོ་ཁོ་ཚོ་ཡོང་དུས་སྒང་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཁོ་རང་ཚོ་གི་སྐད་ཆ་བཤད་བཞག་པ་སྐད་ཆ་དེ་དང་བར་སྐབས་སྤྱི་ཚོགས་ནང་ལ་འགྲོ་བསྡད་པའི་སྐད་ཆ་དང་དེ་གཞི་ལ་བཞག་ནས་ད་ང་ཚོས་སྡོམ་ཅིག་བརྒྱབ་པ་ཡིན་ན་དེ་རིང་སྤྱི་འཐུས་ལྷན་ཚོགས་ནང་ལ་ག་རེ་བྱུང་བ་དེ་ཁོ་རང་ཚོ་གི་བཤད་པ་དེ་རྦད་རྒྱབ་འགལ་རེད། མཁྱེན་གྱི་འདུག་རྦད་རྒྱབ་འགལ་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་མི་ཁ་བཏགས་འདྲ་གྱོན་བྱས་ན་ཁ་བཏགས་ཁོ་རང་ཚོ་ཁ་ཆེ་རེད། པེ་ཤག་ཁོ་རང་ཚོ་ཁ་ཆེ་རེད། ང་ངུ་དགོས་གལ་མི་འདུག་བ། དེ་འདྲ་ཡིན་དུས་ཁོ་རང་ཚོ་ཁ་བཏགས་ཁོ་རང་ཚོ་མགོ་ལ་གྱོན་པ་རེད། དེ་ཡག་པོ་ར། འདི་ཁོ་རང་ཚོ་པེ་ཤག་རེད། ཁོ་རང་ཚོ་རྡ་རམ་ས་ལ་འགྲོ་གཞས་འཁྲབ་དགོས་འདུག་དེ་ཁོ་རང་ཚོ་འཕྲོད་བསྟེན་རེད། གཞས་འཁྲབ་ན་ལུས་ལ་ཕན་སེམས་ལ་ཕན། བོད་པའི་རིག་གཞུང་ཅིག་ཡིན་ད་རོ། དེ་འདྲ་ཡིན་དུས་དེ་ལ་ང་མ་དགའ་དགོས་ཡས་དང་མི་ཚ་དགོས་གལ་མེད། ཡིན་པ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཡས་ག་རེ་ཟེར་ན། ཁོ་རང་ཚོ་གི་ཐོག་མའི་མངོན་འདོད་དེ་ག་རེ་རེད། དེ་རིང་བཀའ་ཤག་ནང་ལ་ཐག་ག་རེ་བཅད་སོང་། དེ་ཏག་ཏག་འདྲ་མི་འདུག་ང་ཚོ་ལྟ་དགོས་གནད་འགག་འདི་རེད། ཁོ་རང་ཚོ་གི་མངོན་འདོད་དེ་ག་རེ་རེད་ལབ་པ་ཡིན་ན་ཁྲིམས་ཞིབ་པ་གསུམ་གྱི་སྐུ་དབང་བསྐྱར་གསོ་བྱས་ཏེ་ཁོ་རང་ཚོའི་དམིགས་ཡུལ་གཅིག་དེ་རེད། ཁོང་ཚོའི་གི་ཁྲིམས་ཞིབ་པའི་གི་སྐུ་དབང་བསྐྱར་གསོ་བྱེད་ལས་སྐད་ཆ་ག་རེ་བཤད་དགོས་ལབ་པ་ཡིན་ན། ཁོ་རང་ཚོ་གི་དུས་ཡུན་རིང་པོ་ནས་ག་རེ་ལབ། ཁོ་རང་ཚོ་གི་ཉི་མ་ཤར་ཚད་ངུ་བསྡད་དེ་ག་རེ་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཁ་སང་ཉེ་ཆར་ག་རེ་བཟོས་ཡོད་ལབ་པ། སྔོན་མ་ཡིན་ན་ང་ཚོ་ད་བཀའ་ཤག་ཡིན་ན་རེད། བཀའ་བློན་ཡིན་ན་རེད། ད་སྤྱི་འཐུས་ཚང་མ་གི་དམ་འབུལ་རྩིས་ཞིབ་ད་ལས་བྱེད་འདེམས་བསྐོ་ལྷན་ཁང་འོས་བསྡུ་འགན་འཛིན་མང་པོ་ཅིག་གིས་མནའ་སྐྱེལ་དམ་འབུལ་བྱེད་ས་དེ་སྔོན་མ་ཡིན་ན་ཁྲིམས་ཞིབ་པ་ཆེ་བའི་རྩ་ནས་མནའ་སྐྱེལ་དམ་འབུལ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། སོང་ཙང་ང་ཚོ་ཁྲིམས་ཞིབ་པ་ཆེ་བ་མེད་ན་ད་ང་ཚོ་སུ་ལ་མནའ་སྐྱེལ་དམ་འབུལ་བྱེད་དགོས་རེད་ཟེར་ན། ང་ཚོ་དཀའ་ལས་མང་པོ་ཞིག་ཁག་ཁག་རེད། ད་དཀའ་ལས་ཁག་ར། འདི་ཁག་པ་དེ་ལ་བརྟེན་ནས་རྣམ་པ་ཚོ་གོང་མ་མ་ཚོ་ཆུ་ཞིག་བཏུང་ཆོག་པ་ཞིག་ཆུ་བཏུང་གི་བཏུང་གི་མ་བྱས་ན་སྐད་ག་རེ་ད། དེ་འདྲ་ཡིན་པ་སོང་ད་དཀའ་ལས་ཡོང་བ་ཁོ་ཚོས་ཁ་སང་པ་ར་དེ་ལ་ག་རེ་ཆགས་ཡོད་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་བྱས་ཡོད་ལབ་ན། ཁྲིམས་ཞིབ་པ་ཆེ་བ་ཡོད་ན་སྨོས་མེད་བྱས། ཁྲིམས་ཞིབ་པ་ཆེ་བ་མེད་ན་ཨ་ནི་ཚོགས་གཙོའི་རྩ་ནས་མནའ་སྐྱེལ་དེ་འདྲ་དང་། སྲིད་སྐྱོང་གི་རྩ་ནས་མནའ་སྐྱེལ་དེ་འདྲའི་ལམ་ཁ་ཡག་པོ་ཞིག་བཟོས་བཞག་ཡོད་ད། ལམ་ཁ་ཡག་པོ་དེ་བཟོས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ང་ཚོ་ད་ཁ་སང་ང་ཚོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་བཀའ་ཟུར་ཀརྨ་ཡེ་ཤེས་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་འགན་འཛིན་རྣམ་པ་ཚོ་བསྐོས་ཐུབ་པ་བྱུང་སོང་། ཁ་སང་འདྲ་བ་ཡིན་པ་ནི་ང་ཚོ་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ག་འོས་བསྡུ་འགན་འཛིན་ལ་བསྐོས་ཐུབ་པ་བྱུང་སོང་། ཨ་ནི་ག་རེ་ཚུལ་ཁྲིམས་རྡོ་རྗེ་ནས་ཅིག་ག་རེ་ཅིག་ལས་རོགས་ལ་བསྐོས་ཐུབ་པ་བྱུང་སོང་། སོང་ཙང་འདི་བྱུང་བ་འདི་ང་ཚོ་བཙན་བྱོལ་བོད་པའི་གི་བཅའ་ཁྲིམས་ནང་ལོགས་ལ་ཡང་ལམ་ཁ་ཡག་པོ་ཞེ་པོ་ཅིག་བཤངས་ཡོད་རེད། ད་ལམ་ཁ་བཀག་རྡོ་ཆེན་པོ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ད་སྤྱི་འཐུས་ཁོ་རང་ཚོ་45འདི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལམ་ཁ་བཀག་རྡོ་ཆེན་པོ་ཅིག་ཁོ་ཚོ་གིས་བཤངས་ཡོད་རེད། བསམ་བློ་ཡག་པོ་བཏང་མཁན་ཡང་བཤངས་ཡོད་རེད། ད་ཡིན་པ་ཡིན་ན་ཡང་ག་རེ་བྱེད་དགོས་ལབ་ན། ད་ང་ཚོ་ག་རེ་ལབ་དགོས་ལབ་ན། ད་དེ་འགྲིག་གི་མི་འདུག་ད། རྣམ་པ་ཚོ་ངས་ལབ་པ་ཡིན་མ་ཡིན་ཁྱེད་རང་ཚོ་དྲ་རྒྱ་ནང་ཕེབས་ཏེ་ཡོད་ད་ར། འགྲིག་གི་མི་འདུག་ད་ཁྲིམས་ཞིབ་པའི་ཆེ་བའི་མདུན་ནས་མནའ་སྐྱེལ་དམ་འབུལ་མ་བྱས་པ་ཡིན་ད་དཔེ་བསགས་ས་རེད། ད་ཁྲིམས་ཞིབ་པའི་ཆེ་བའི་ལས་ཀ་འཕྲོག་འགྲོ་གི་འདུག་ཁྱེད་ཚོ་གིས་ད་ཁྲིམས་ཞིབ་པ་ཆེ་བ་དགོས་ཡ་མི་འདུག་བ། ཁྱེད་ཚོ་གིས་མེད་པ་ནང་བཞིན་བྱེད་ཀྱི་འདུག་ཁྲིམས་ཞིབ་པའི་ཆེ་བའི་ལས་ཀ་མེད་པ་བཟོས་བཞག་གི་འདུག་ད་རྒྱལ་བ་རིན་པོ་ཆེ་གཙོས་པའི་ཅི་ཅི་ཅི་གསུམ་གསུམ་བཞི་བཞི་མང་པོ་ཅིག་ལབ་བྱས། དོན་དག་ཁོ་ཚོས་ག་རེ་ལབ་ན་ཁྲིམས་ཞིབ་པའི་གི་སྐུ་དབང་སླར་གསོ་དགོས་ལ་ཁོ་ཚོས་དགོས་འདུན་འདི་བཏོན་པ་རྣམ་པ་ཚོ་ཤེས་ཀྱི་འདུག་བ། འདི་བཏོན་པ་རེད། འདི་བཏོན་ཏེ་དེ་རིང་གི་ཆེས་མཐོའི་དེ་རིང་གི་གྲོས་ཚོགས་ནང་ཁྲིམས་ཞིབ་པའི་གི་སྐུ་དབང་ལ་ཇུས་གཏོགས་བར་ལག་པ་འཆང་གི་ཡོད་མ་རེད། རང་འཇགས་བཞག་བཞག་རྣམ་པ་ཚོ་ཤེས་ཀྱི་འདུག་མནའ་སྐྱེལ་དམ་འབུལ་བྱེད་ས་དེ་ཁྲིམས་ཞིབ་པ་ཆེ་བ་ཡོད་ན་སྨོས་མེད་དང་མེད་ན་ཚོགས་གཙོ་དང་སྲིད་སྐྱོང་དང་ད་ཚོགས་གཞོན་དང་དེ་འདྲའི་གི་རྩ་ནས་དམ་འབུལ་ལེན་ས་བཟོས་བཞག་ཡོད་རེད་མ་གཏོགས། ཡིན་གཅིག་མིན་གཅིག་ཁྲིམས་ཞིབ་པ་རྩ་ནས་མནའ་སྐྱེལ་དམ་འབུལ་བྱེད་དགོས་པའི་ལམ་ལུགས་དེ་ཡོད་བཟོས་ཡོད་མ་རེད། དེ་འདྲ་བྱས་ཡིན་དུས་ད་ང་ཚོ་གི་ཁྲིམས་ཞིབ་པའི་གི་སྐུ་དབང་སླར་གསོ་བྱེད་དགོས་ཟེར་སྐད་ཆ་ཞིག་འདུག་དེ་འགྲུབ་ཡོད་མ་རེད་ད། ཡིན་ན་ཁོ་རང་ཚོ་ཁ་བཏགས་གོན་གྱི་འདུག་ཁ་བཏགས་གོན་ན་གོན། ཁོ་རང་ཚོ་ཁ་བཏགས་ཁོ་རང་ཚོ་ཉོ་རྒྱུ་རེད། ཁོ་རང་ཚོ་པེ་ཤ་ཡོད་ཁོ་རང་ཚོ་ཉོས། ཁོ་རང་ཚོ་ཁོ་རང་ཚོ་མགོ་ལ་ཁ་བཏགས་ཡོད། དེ་ལ་ང་དགག་བྱ་གང་ཡང་མི་འདུག་ལ། ཁོ་རང་ཚོ་ཁ་བཏགས་གོན་གཞས་འཁྲབ་ག་རེ་བྱེད་ན་བྱེད་རོགས་བྱེད་རོགས། ཡིན་ན་གནས་སྟངས་ཏིག་འདི་རེད། ད་ཁོ་ཚོས་ཅི་ག་ལབ་དགོས་ལབ་པ་ཡིན་ན། ག་ལབ་དགོས་ལབ་པ་ཡིན་ན། ཡིག་ཆ་ཨང་39བཞག་མཁན་གྱི་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ཡོད་ཟེར་ལབ་ཡ་རེད། དེ་རིང་སུ་དགོངས་པ་ཞུས་ཤག་དེ་རིང་དགོངས་པ་ཞུས་དུས་རྣམ་པ་ཚོ་དགོངས་པ་བཞེས་དང་། དེ་རིང་གི་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་གཅིག་ད་ཕལ་ཆེར་མགོ་མཇུག་བར་གསུམ་དུ་ཕལ་ཆེར་དགོངས་པ་ཞུས་ཡོད་པ་འདི་མདོ་སྨད་ཀྱི་སྤྱི་འཐུས་པད་མ་མཚོ་མོ་ལགས། ཕལ་ཆེར་ཆ་ཚང་རེ་ཞིག་དགོངས་པ་ཞུས་ཡོད་ཟེར། གཞན་པ་མང་ཆེ་སྤྱི་འཐུས་ཕེབས་དང་། སུ་གང་དགོངས་པ་ཞུས་ཡོད་མ་རེད་ད། ཡིན་ནའི་དགོངས་པ་ཞུ་དགོས་ལབ་མཁན་སུ་ལབ་ན་ད་ནི་དྷ་རམ་ས་ལ་ལ་ཡོད་པའི་ངོ་ཤ་རྒྱབ་སྟེང་གི་ཁོ་རང་ཚོ་རེད་ར། དེ་འགྲུབ་ཡོད་མ་རེད་ད། མེད་ན་ཡང་ཁོ་རང་ཚོ་ཁ་བཏགས་གྱོན་གཞས་འཁྲབ་བྱེད་ཀྱི་འདུག་ར། གཞས་ཞབས་བྲོ་འཁྲབ་ཀྱི་འདུག་དེ་ལ་ང་དགག་པ་གང་ཡང་མེད། ཁ་བཏགས་གྱོན་རོགས་གཞས་ཞབས་བྲོ་འཁྲབ་རོགས་བྱེད་ཞུ་ཡས་གཅིག་དེ་རེད། ད་གཅིག་ཁོ་ཚོས་ག་རེ་ལབ་ཡ་ལབ་པ་ཡིན་ན། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་འཕེན་གྱི་ཐོབ་ཐང་དགོས་ཡོད་ལབ་ཡོད་རེད། དེ་འགྲུབ་ཡོད་རེད་བསམ་བཏང་དགོས་ར། ང་ཚོ་དེ་འགྲུབ་ཡོད་ན་ཡང་འགྲིག་གི་ར། དེ་འགྲུབ་ཡོད་མ་རེད་ད། ད་ལྟ་འགྲུབ་ཡོད་མ་རེད་ད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ལ་ཆོས་བརྒྱུད་སྤྱི་འཐུས་འོས་འཕེན་གྱི་ཐོབ་ཐང་ད་ལས་ཕར་བཞག་ཇོ་ནང་པ་ཚོ་ལ་ཇོ་ནང་གི་སྤྱི་འཐུས་བླུག་ཡས་ཀྱི་ཐོབ་ཐང་ཡང་སུ་འདྲ་ཡོད་མ་རེད། དེ་མེད་ན་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་འཕེན་ཐོབ་ཐང་ཟེར་འདི་ད་ཉིན་མོའི་གཉིད་ལམ་ལ་ཆགས་དགོས་ར། དེ་འགྲུབ་ཡོད་མ་རེད་ད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཁ་བཏགས་གྱོན་རྒྱལ་ཁ་ཐོབ་སོང་གཞས་འཁྲབ་ཤོས་བྱེད་ཀྱི་ཡོད་རེད། དེ་ལ་ང་བསྟན་འཛིན་ལུང་རྟོགས་ཀྱིས་དགག་བྱ་བྱེད་དགོས་ཡ་གང་ཡང་མེད། ང་ངུ་དགོས་ཡ་གང་ཡང་མེད། དགའ་དགོས་ཡ་མེད། ཁྱེད་རང་ཚོ་པེ་ཤག་ཡོད། ཁྱེད་རང་ཚོ་ཁ་བཏགས་ཉོས་པ་རེད། དེ་ཁ་བཏགས་དེ་བོད་པའི་ཚོང་ཁང་ཅིག་རྩ་ལ་ཉོས་ཡོད་ན་ང་ཚོ་བོད་པ་ཅིག་ལ་ཚོང་ཅིག་བྱུང་པ་རེད། ང་ཚོ་བོད་པ་ཅིག་ལ་ད་ང་ཚོ་མི་ཚོ་ཁ་ལག་ཅིག་བྱུང་པ་རེད། དེ་ཡག་པོ་རེད་ར། ང་ག་ལ་ཡ་མེད། སོང་ཙང་ད་ཁོ་ཚོ་ཁ་བཏགས་གྱོན་ཞེ་པོ་བྱེད་དགོས། རྣམ་པ་ཚོ་གཟིགས་དང་ར་ཟེར། ཁ་བཏགས་གྱོན་གཟིགས་དགོས། ཨ་ནི་ཁ་བཏགས་གྱོན་རོགས་བྱེད་ར། ཁ་བཏགས་ཡག་པོ་རེད། ཁ་བཏགས་ཟེར་ནི་ར། སོང་ཙང་ད་གནས་སྟངས་འོ་འདི་ཆགས་ཀྱི་ཡོད་རེད། ད་སྐད་ཆ་གཅིག་ག་སང་ལ་ལ་ན་དེ་ལས་ཡར་གློད་ནས་ད་མར་ཐོན་ནས་ཡར་བཟོད་ས་མེད་པ་བཟོས་ཀྱི་ལབ་ཡོད་རེད། བཟོས་ཐུབ་སོང་ཡ་ནི། དེ་རིང་སྤྱི་འཐུས་ཚོ་མར་ཐོན་འགྲོ་སོང་། ད་སང་ཉིན་སྤྱི་ཟླ་3་པ་ལ་ཡང་ཁོང་ཚོ་ཡར་འཛུལ་སླེབས་ཀྱི་རེད། སུ་གང་བཀག་མཁན་ཡོད་མ་རེད། ད་ཡིན་ན་ཡང་ཁ་སང་ད་ནང་ཁོ་རང་ཚོ་གི་ད་ག་རེ་ནི་མི་ཤེས་སྤོ་ལགས་ཤིག་ད་ཚེ་རིང་སྲིད་དོན་ཅིག་ལབ་ཀྱི་ད་ཕ་ཡུལ་ནས་བློ་འདྲི་སྤོ་ར་བློ་འདྲི་ཚོ་ཅིག་ལ་ཁོ་རང་ཞུ་བཤད་གནང་སོང་། ནས་ནི་ཚོ་ཁ་ཆར་ད་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལས་ཆགས་པ་རེད། ད་གང་ལྟར་མ་ལྟར་ར་ན་བཤད་ཆོག་པ་རེད། ད་ག་རེ་ནས་བཤད་ཆོག་པ་ངས་བཤད་ཆོག་མ་ལབ་གི་མེད་ར། ང་ཡང་བཤད་ཆོག་པ་རེད། སུ་ཡིན་ན་བཤད་ཆོག་ཡིན་ན་ང་བཤད་གི་མེད། ད་མ་འགྲུབ་པ་ད་ངས་བཤད་གི་མ་རེད་ད། སྐད་ཆ་ཁ་ཤས་མ་འགྲུབ་ན་བཤད་ཡོད་མ། སྐད་ཆ་ཁ་ཤས་མ་འགྲུབ་ན་བཤད་དགོས་གོ། སྐད་ཆ་ཁ་ཤས་ལོ་གཅིག་ལོ་གཉིས་ནང་ལ་འགྲུབ་པའི་ལས་སླ་པོ་དེ་འདྲ་མེད་ན་ཡང་དེ་བཤད་དགོས་གོ། དཔེ་བཞག་པ་ཡིན་ན་བོད་རང་བཙན་ལབ་ཡ་འགྲོ་བ་ཡིན་ན་དེ་བཤད་དགོས་གོ། བོད་རང་བཙན་འབོད་སྒྲ་འགྲོ་ན་ཉི་མ་རྟག་པར་རྒྱབ་དགོས་གོ། བོད་རང་བཙན་དེ་ལོ་གཅིག་ལོ་གཉིས་ལ་འགྲུབ་པའི་དེ་འདྲ་ཡོད་མ་རེད། ང་ཧ་གོ་གི་ཡིན་པ་ཡིན་ན་ངས་དེ་ག་ཅི་ནས་རྒྱག་དགོས་ལབ་པ་ཡིན་ན། བོད་དེ་རང་བཙན་རེད་ད། རྒྱ་མི་ཁྱེད་རང་ཚོ་གི་ཧམ་པ་བྱས་ནས་བསྡད་ཡོད་རེད་ད། བོད་པ་ཉུང་དུ་འགྲོ་གི་ཡོད་ན་བོད་རང་བཙན་གྱི་འབོད་སྒྲ་དེ་ཉུང་དུ་འགྲོ་གི་མེད་རེད་ད། ཁྱེད་ཚོ་ག་ཚོད་སྟོབས་ཆེན་པོ་ཆགས་ཀྱི་ཡོད་ན་ཡང་བོད་རང་བཙན་དེ་བདེན་པ་རེད་ད། དེ་བདེན་པའི་ལོ་རྒྱུས་རེད་ད། དེ་ཁོང་ཚོ་གི་དྲན་གསོ་ལང་ཡ་བྱས་དེ་ཡིན་གཅིག་མིན་གཅིག་བཤད་དགོས་གོ། ཡིན་ན་ཡང་། ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་མཁན་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ལས་སྐད་ཆ་དེ་ཚོ་ཡང་བསྐྱར་ཡང་བསྐྱར་བཤད་སྐད་ཆ་དེ་འདྲ་མ་རེད། ག་རེ་ཟེར་ན་འདི་འགྲུབ་པའི་མེད་པའི་སྐད་ཆ་ཅིག་རེད། འདི་འགྲུབ་པའི་མེད་པ་མ་ཟད་འདི་སྐད་ཆ་བཤད་པ་དེ་ལ་བརྟེན་སུ་གང་ལ་སེམས་ཤུགས་འཕར་ཡ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་དཔེ་ཆ་ནང་ག་རེ་ཡོད་ཟེར་ན་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་ག་རེ་ལབ་པ་ལབ་པ་ན། སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་བརྒྱ་ཚོ་གནས་ཡོད་ཀྱང་སེམས་ཅན་རེ་རེ་གི་ཆེད་དུ་བྱང་ཆུབ་སེམས་དཔའ་ཚོ་དམྱལ་བ་ནང་ལ་བསྐལ་པ་བསྐལ་པ་བསྡད་ཀྱི་ཡིན་ལབ་པ་རེད། དེའི་སྐོར་ཡོད་སྐོར་མ་རེད། ངེད་ཀྱི་ཆེད་དུ་བྱང་ཆུབ་སེམས་དཔའ་ཨ་ལས་ཕར་བཞག་ངའི་ཆེད་དུ་ངའི་པ་ཕ་གིས་ནི་ངའི་སྡུག་བསྔལ་ངའི་ཆེད་དུ་ངའི་པ་ཕ་གིས་སྡིག་པ་འཁྱེར་གྱི་མ་རེད། ངའི་སྡིག་པ་པ་ཕ་འཁྱེར་ཐུབ་ཡ་སྐོར་ཡོད་མ་རེད། འཁྱེར་བ་ཡིན་ན་ཡོང་གི་མ་རེད། སོ་སོ་ལས་སོ་སོས་འཁྱེར་འགྲོ་ཡ་ར། ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་དེ་ར། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་ཉིད་དུ་སྨིན་གྲྭ་ཚང་། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར་བ། ད་ག་ནང་བཞིན་ག་རེ་ཟེར། ལས་ཀྱི་རྣམ་པ་མེད་ས་ལ་མ་སྨིན་རྡོ་ལ་མ་སྨིན་ཟིན་པའི་ཕུང་པོ་འབའ་ཞིག་སྨིན་པ་ཡིན་ནོ་ཟེར། ད་དེ་འདྲ་ཚིག་དེ་འདྲ་ཡོད་ར། དེ་འདྲ་ཡིན་དུས། སྐད་ཆ་ཁ་ཤས་བཤད་ནས་འགྲོ་བའི་མི་དགོས་སྐད་ཆ་དེ་འདྲ་དང་བཤད་ནས་སྤྱི་ཚོགས་འཁྲུག་པའི་སྐད་ཆ་དེ་འདྲ་དང་། བཤད་ནས་དགྲ་བོ་དགའ་བའི་སྐད་ཆ་དེ་ཚོ་ནི་ད་ཁེ་ན་ཌ་རང་བཙན་ཚོགས་ཆེན་དགོངས་པ་ཞུ་དགོས་ལས་སྐད་ཆ་དེ་ཚོ་ནི་བཤད་ཆོག་ས་གང་ཡང་ཡོད་མ་རེད། ད་དེ་ཚིག་མ་རེད། ད་ད་ལྟའི་སྐད་ཆ་གཅིག་ག་རེ་བཤད་ཡོད་ལབ་པ་ཡིན་ན་རྣམ་པ་ཚོ་ཉིད་ཀྱིས་ཞུས་པ་ཡིན་ན། ག་རེ་ཟ། ཆོས་བརྒྱུད་སྤྱི་འཐུས་ཏག་ཏག་བཟོས་ཀྱིན་ཟེར་ཅིག་བཤད་ཡོད་རེད། ཡང་སྐད་ཆ་གཅིག་ཡོད་རེད་རྣམ་པ་ཚོ། ད་མི་ཁ་ཤས་ངའི་ཐད་གཏོང་དེ་ནང་གི་ཊི་ཝི་ཆེན་པོ་ནས་ལྟ་དུས་ཡོད་ན་བཏང་ཡོང་གི་འདུག་ཟུར་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། སྐད་ཆ་གཅིག་དེ་འདྲས་བཤད་ཡོད་རྣམ་པ་ཚོ་ཟེར་ཡ་སྐད་ཧམ་པ་ཆེན་པོ་བཤད་ཡོད། ད་དེ་ཚོ་ལ་ཧམ་བཤད་མ་ལབ་ད་ག་ལབ་ཆོག་ར། ད། ལས་འགུལ་དེ་གང་དྲག་དྲག་ཨ་ནི་ད་ལན་ང་ཚོ་རྒྱ་མི་གི་ཕྱོགས་ནས་ལན་དྲག་པོའི་ཐོག་ནས་ནི་དྲག་པོའི་ཐོག་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མ་རྦད་དེ་ཕུད་ཡ་ཡིན་ད། ཕུད་ཡ་མཐར་སྐྲོད་བཏང་ཡ་ཡིན་ད། ནི་ཟེར་སོང་། ཆོས་བརྒྱུད་སྤྱི་འཐུས་ཕུད་ཡ་ཡིན་ད། མཐར་སྐྲོད་བཏང་ཡ་ཡིན་ད། ད་དེ་འདྲའི་སྐད་ཆ་ཡང་འདི་བཤད། ད་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཕུད་སོང་། མཐར་སྐྲོད་བཏང་སོང་། དེ་ལས་ལྡོག་སྟེ་ཆོས་བརྒྱུད་སྤྱི་འཐུས་ཀྱིས་ཁོ་རང་ཚོ་ཡོང་ས་མེད་པ་བཟོས་བཞག་སོང་། ཉི་མ་གསུམ་པ་བཞི་པ་དེ་ལ་ཟིང་ཆ་ཁ་ཚ་གྲོས་ཚོགས་སྒོ་ལ་འགྲོ་ཟིང་ཞེ་པོ་བསླངས་སོང་། རྗེས་མ་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་གྲོས་ཚོགས་ཡོང་གི་མེད་ལབ་དུས་ཁོ་རང་ཚོ་མི་འདོད་བཞིན་དུ་ས་ཡ་རྒྱག་དགོས་ཐུག་སོང་། ས་ཡ་གྱིས་ན་ང་ཚོ་ཡར་ཡོང་གི་མེད། ད་ཁྱེད་རང་ཚོ་ཚོགས་རོགས་བྱེད་ལབ་ས་ཡ་རྒྱག་དགོས་ཐུག་སོང་། དེ་ང་ཚོ་བསམ་བློ་བཏང་དགོས་ར། བསམ་བློ་བཏང་དགོས་ར། ངས་སྔོན་མ་ནས་ཞུས་ཡིན། ཁོ་རང་ཚོ་ད་ང་ཚོ་དཔེར་ན་ད་ན་ཁོ་རང་ཚོ་སྤོ་ལགས་རྨོ་ལགས་ཚོ་ང་སུ་གང་སྡུག་ཅག་དེ་འདྲ་ལབ་དགོས་ཡ་མེད། ད་སུ་ག་ལ་དགྲ་ཟིན་ཟིན་གང་ཡང་མེད། ངས་ཁོ་རང་ཚོ་སྔོན་མ་ནས་ཞུས་སྡོད་ཀྱི། མི་དང་མིའི་བར་སྐད་ཆ་བཤད་དགོས་བྱུང་ན་མི་དང་མིའི་བར་གྱི་འབྲེལ་བ་དེ་དགོས་ཀྱི་རེད་ད། མི་དང་མིའི་བར་ཆེ་མཐོང་ཅིག་བཞག་དགོས་ཀྱི་རེད་ད། ད་ལྟ་གྲོས་ཚོགས་ནང་ལ་ཡོད་པའི་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་མཁན་གྱི་ད་ན་བཟའ་དམར་པོ་མཆོད་བསྡད་མཁན་དགེ་འདུན་པ་རྣམ་པ་དེ་གས་འདི། རྩ་བའི་མི་ཁོ་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁ་ལ་བརྩོན་དང་བརྩོན་བཞིན་པའི་གང་ཟག་ཅིག་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཉོན་མོངས་སྤངས་པའི་གང་ཟག་མིན་དུས་ཁོ་ཚོ་ལ་ཆགས་པ་ཡོད་རེད། སྡང་བ་ཡོད་རེད། རྨོངས་པ་ཡོད་པ་རེད། ཁོ་ཚོ་ཡིན་ན་སྤུན་ཀྱག་ལ་ལྟ་དགོས་ཀྱི་རེད། ཁོ་ཚོ་ཡིན་ན་དགྲ་ལ་ཐག་རིང་བསྡད་དགོས་རེད་ཡ། དེ་འདྲ་ཡིན་དུས་ཁོ་ཚོ་མཉམ་དུ་སྐད་ཆ་འཇམ་པོ་བཤད་བྱས་འབོད་སྐུལ་འདྲ་ཞུས་པ་ཡིན་ན་ཁོ་ཚོས་བསམ་བློ་ལོས་བཏང་། ཡིན་ན་དེ་འདྲའི་མ་བྱས་པ་ཡ་དེ་ལས་ལྡོག་སྟེ་དུས་ཚོད་ཡོད་ཚད་ལ་ཡ་ནི་དྲ་རྒྱའི་ནང་ལ་འཛུལ་བྱས་ཁོ་རང་ཚོ་ལ་ཁ་ངན་ཚིག་ངན། དྲ་རྒྱའི་ནང་ལ་ཁ་བྱང་པའི་མིང་རྫུན་མ་བཟོས་ནས་ཁོ་ཚོ་གི་པར་ཚོ་ལ་ཡག་སྡུག་མང་དུ་སྡུག་རེ་ངན་ཚིག་བཟོས། དེ་འདྲ་བྱེད་བསྡད་པ་ཡིན་ན་ག་པར་ཡོང་གི་རེད་རྣམ་པ་ཚོ། གྲོས་ཚོགས་ནང་ལ་དཀོན་མཆོག་ཡར་འཕེལ་གྱིས་གསུངས་སོང་བ། རྫིག་རྫིག་བསྐུལ་དེ་འདྲ་བྱས་ན་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་ཀྱི་མེད་ད། རྗེས་མ་སྤྱི་ཟླ་3་པ་ལ་འཇམ་དཔལ་ཐོག་ནས་བཤད་པ་ན་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་སོང་། དེ་ག་ནང་བཞིན་སུ་རེད་ཅིག་གིས་ཡང་གཞན་པ་ཅིག་གིས་དེ་འདྲ་གསུངས། ཕལ་ཆེར་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཡིན་ན། དཀོན་མཆོག་ཡར་འཕེལ་གྱིས་གཅིག་དེ་དབང་འདུས་རྡོ་རྗེ་ལགས་ཀྱིས་དེ་འདྲ་ཅིག་གསུངས་སོང་བསམས། གསུངས་སོང་གསུངས་སོང་། བཞད་གད་ཞུ་སུ་གང་ཡོད་མ་རེད་ད། ད་ལྟ་དུས་ཚོད་དེ་ལ་བཞད་གད་ལབ་ནི་ཡོད་ཁོ་རང་མ་རེད་ད། ཁ་ཤས་གཉིད་ལམ་འགྲོ་སྟངས་ཀྱི་ཙིག་ཙིག་འདྲ་ཞིག་སྐུལ་བ་བྱེད་ཀྱི་འདུག་གཉིད་ལམ་སྐྱིད་པོ་མ་བཏང་མ་བྱེད། ཁྱེད་རང་ཚོ་ཙིག་ཙིག་འདྲ་ཞིག་སྐུལ་ཡོང་ཇོ་བོ་རིན་པོ། ཚོ་འདི་ཚོ་ང་ཚོ་བསམ་བཏང་དགོས་ཀྱི་གནས་ཚུལ་གཅིག་དེ་ཆགས་ཀྱི་ཡོད། སོང་ཙང་ཁ་ཤས་ཀྱིས་ང་ལ་ལབ་ཀྱི་འདུག་ཁོ་ཚོ་ཞེ་དྲག་ཞེ་པོ་བྱེད་ཀྱི་འདུག་ཟེར་ལབ། ངས་ཡག་པོ་རེད་ལབ་ཡོད། ད་ག་ཟེར་ན་འདི་ལ་ག་རེ་ལབ་དགོས་ལབ་པ་ཡིན་ན། དཔེར་ན་བོད་པའི་ཚིག་ཅིག་འདུག་ཕམ་ཁའི་ཁྲོད་ནས་རྒྱལ་ཁ་འཚོལ་བ་ཟེར། འོ་འདི་རེད་ད་ཚིག་དེ་རེད་བ། ཕམ་ཁའི་ཁྲོད་ནས་རྒྱལ་ཁ་འཚོལ་བ་ཟེར་ན་ག་ལབ་པ་ཟེར་ན། ད་ཕམ་ཚར་ཡིན་པ་ཡིན་ན་འདི་ཟུར་དེ་བ་ཅིག་ཡང་ཅིག་ཐོབ་པའི་ཨ་ཐུབ་མ་ཐུབ་བལྟ་བྱས། འདི་ལ་འགྲེལ་བཤད་ཆེན་པོ་ཅིག་བརྒྱབ་བྱས། སོ་སོའི་འོག་གི་མི་མང་དེ་གི་སེམས་ཤུགས་མ་ཆག་པ་ཞིག་སྐད་ཆ་སྙན་པོ་དེ་འདྲ་ཞིག་དཔེར་ན་རྒྱ་གར་འོས་བསྡུ་རྣམ་པ་ཚོ་དེ་འདྲ་ཡོད། རྣམ་པ་ཚོ་ངས་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། དཔེར་ན་རྒྱ་གར་འོས་བསྡུ་ནང་BJP དང་ཀོང་རེས་འདྲ་བོ་ཞིག་ད་འོས་བསྡུ་བརྩི་གི་ར། འོས་ཤོག་གི་འགྲན་བསྡུར་བྱེད་པའི་དཔེར་ན་ད་ད་ལྟའི་ཆ་ད་BJP ཐོབ་བསྡད་ཡོད་ད། ཀོང་རེས་ཁོ་རང་ཚོ་ཤོར་བསྡད་ཡོད་ད། ཀོང་རེས་འདྲ་བོ་ཡིན་ན་རྒྱ་གར་གྱི་གྲོས་ཚོགས་འོག་མའི་ནང་ལ་རྐུབ་བཀྱག་543མི་གཅིག་ནང་ལོགས་ནས་ཀོང་རེས་ལ་99མ་ཞིག་ཡོད་ཁོ་རང་མ་རེད། BJP ལ་244ཡོད་རེད། ད་འདི་སྒང་ལ་གཞན་པ་གི་གནས་ཆ་གང་ལྟར་མ་ན་གཞུང་BJP ཟིན་བསྡད་ཡོད་རེད། ཀོང་རེས་ཐོབ་ཡོད་མ་རེད། ཤོར་བསྡད་ཡོད་རེད། ད་གཞུང་ཟིན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཀོང་རེས་ག་རེ་ལབ་ཀྱི་རེད། སྔོན་མ་ལ་མང་ང་འདུག་ལབ་ཀྱི་རེད་ཡ། སྔོན་མ་ལ་མང་ང་འདུག་ཨ་ནི་ཁོ་རང་ཚོ་ཐོབ་ཡིན་འདུག་ཆོག་པ་པ་ད་ཅིག་ཨ་ནི་ཁོ་རང་ཚོ་ཚོགས་མི་དེ་གི་དེ། ཨ་ནི་གསར་ཁང་དེ་ལ་འགྲོ། ང་ཚོ་ད་ལོའི་འོས་བསྡུ་ལ་དཔེ་མི་སྲིད་ཡག་པོ་བྱས་སོང་། ད་དཔེ་ཁོ་རང་BJP ང་ཚོ་གཞུང་ཟིན་མེད་བཀག་ཡིན་ཟེར་ལབ་ཀྱི་རེད། BJP གཞུང་ཟིན་མེད་བཀག་ཡས་དེ་ཁོ་ཚོའི་དམིགས་ཡུལ་མ་རེད། ཁོ་ཚོའི་དམིགས་ཡུལ་དེ་ཁོ་རང་ཚོ་ཡི་གཞུང་ཟིན་དགོས་རེད་མ་གཏོགས། རྒྱ་གར་གྱི་ཆབ་སྲིད་དང་ཨ་རིའི་ཆབ་སྲིད་ཚང་མ་དེ་འདྲས་རེད། གཞུང་ཟིན་མེད་དེ་རེད། དཔེར་ན་བའི་ཏན་དང་ཀྲོམ་གཉིས་འོས་བསྡུ་ནང་འགྲན་རྩོད་བྱས་པ་ཡིན་ན། བའི་ཏན་གྱིས་ཀྲོམ་བཀག་ཡས་དེ་བའི་ཏན་གྱི་དམིགས་ཡུལ་མ་རེད། བའི་ཏན་གྱི་དམིགས་ཡུལ་དེ་བའི་ཏན་ཁོ་རང་ཡི་གང་སླེབས་འོ་བྱེད་འོ་རེད་མ་གཏོགས་ཀྲོམ་བཀག་ནས་ག་རེ་ཕན་བཞག་ཡོད་རེད། རེད་བ། ད་ག་ནང་བཞིན་BJP དང་ཀོང་རེས་འདྲ་བོ་ཡིན་ན། ཀོང་རེས་ཀྱི་དངོས་གནས་ཀོང་རེས་ཁོ་རང་འཇོན་པོ་ཡིན་ན། ད་ལོ་10རིང་ལ་ཀོང་རེས་གཞུང་ཟིན་ཐུབ་ཡོད་མ། BJP མུ་ལོ་10ཟིན་པ་རེད། ད་ད་ལྟ་གསུམ་པ་དེ་འགྲོ་བཞིན་བསྡད་ཡོད་དེ། དངོས་གནས་བྱས་ན་ཁོ་རང་ཚོ་ཡི་གང་སླེབས་དགོས་ར། ཀོང་རེས་འདྲ་བོ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་པ། ཆབ་སྲིད་ཚོགས་པ་ཆེན་པོ་ཆེ་བ་ར། ག་དེ་ཡིན་ན་རྒྱ་གར་རང་བཙན་མ་ཐོབ་སྔོན་ནས་ཡོད་ཆབ་སྲིད་ཚོགས་པ་ཆེན་པོ་ཞིག་ར། BJP་70དོན་གྲངས་80གྱ་གྲངས་དེ་བ་ཚོགས་པ་བཙུགས་རྒྱུ་ཚོགས་པ་ཞིག་རེད། ཀོང་རེས་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་པ་ཅིག་རེད། ད་ལོ་10རིང་ལ་ཁོང་ཚོ་གཞུང་ཟིན་མེད་མ་རག་པ་རེད། ད་ཐེངས་མ་གསུམ་པ་དེ་ལ་ཁ་སང་ཤོར་བ་རེད། ཤོར་ན་ཡིན་ན་ཁོ་རང་ཚོ་འདི་ཤོར་བའི་སྐྱོ་གདུང་དེ་མི་འདུག་བ། BJP བཀག་ཐུབ་སོང་ལབ་ཡོད་དོ། འདི་ག་རེ་བྱས་ལབ་དགོས་ལབ་པ་ཡིན་ན། འདི་ཆབ་སྲིད་པའི་གཡོ་འཕྲུལ་གཡོ་ཇུས་ཅིག་རེད། རང་གི་འབངས་མི་སེར་ཟེར་ན་རང་གི་རྒྱབ་སྐྱོར་བ་དེ་གས་དེ་སེམས་ཤུགས་མ་ཆག་པའི་ཆེད་དུ་སྙན་པོ་ཅིག་བཤད་བྱས། གང་ལྟར་མ་ལྟར་མུ་མཐུད་ནས་རང་གི་རྒྱབ་སྐྱོར་བ་དེ་གས་དེ་སོ་སོའི་ཚོགས་པ་མཉམ་དུ་བསྡད་ཀྱི། འགོ་ཁྲིད་ཀྱིས་མ་འཇོན་པ་ཡིན་ན་ཡང་འདི་འཇོན་པའི་གི་རྣམ་པའི་ཚུལ་དུ་འགྲེལ་བཤད་ཅིག་སྙན་པོ་ཅིག་བརྒྱབ་བྱས། མུ་མཐུད་ནས་འབངས་མི་སེར་འདི་གས་དེ་སོ་སོའི་འགོ་ཁྲིད་ཀྱི་ནང་སྦྱར་ནས་བསྡད་བྱས། ད་འབངས་མི་སེར་གྱིས་འགོ་ཁྲིད་ལ་སྐྱོན་མ་འཚོལ་ཡས་ཅིག་བྱེད་བསྡད་ཡོད་རེད། གཞན་པ་ཆབ་སྲིད་ཚོགས་པ་མང་པོ་ལ་ག་བྱེད་ཡིན་ན་འོས་ཤོག་ཤོར་བ་དང་ཆབ་སྲིད་ཚོགས་པ་ཚོགས་གཙོ་དེ་དགོངས་པ་ཞུ་འགྲོ་གི་རེད། དཔེར་ན་ཁེ་ན་ཌ་ནས་ད་ག་རང་བྱས་སོང་། ན་ནིང་ཁེ་ན་ཌ་སྐབས་སུ་ཁེ་ན་ཌ་ནང་ལོགས་ལ་ཇ་སིན་ཀྲུ་ཌུ་དང་ད་ཕར་ཕྱོགས་ཀོན་སར་ཝེ་ཊིབ་ཚོགས་པ་ཚོ་དོར་ནས་ཇ་སིན་ཀྲུ་ཌུ་ཐེབས་པའི་སྐབས་སུ་ཀོན་སར་ཝེ་ཊིབ་ཚོགས་གཙོ་སྤོ་སྤོ་ལགས་ཤིག་ཁོ་དགོངས་པ་ཞུས་སོང་། ད་ལྟ་ཕོ་གསར་གསར་བ་ཞིག་ལ་འགྲོ་སྟངས་འདི། ཚོ་ད་ཚོ་དེ་རིང་ང་ཚོ་སྙིང་རྗེ། ད་འདི་ད་སྤོ་ལགས་རྨོ་ལགས་ཚོ་ཁོང་ཚོ་འགོ་ཁྲིད་མཁན་ཁོ་རང་ཚོ་ཨ་མ་བསྟེན་ཡ་ད་ཁོང་ཚོ་ཁ་ཤས་ཤིག་གི་སྙིང་རྗེ། ཕམ་ཁའི་ཁྲོད་ནས་རྒྱལ་ཁ་འཚོལ་བ་ཟེར་དེ་འོ་ནས་ཁོ་རང་ཚོ་མི་ཟུར་དེ་བ་ཅན་ཅིག་ཐོབ་སོང་འགྲོ་ལབ་ཅིག་འོ་ཁ་བཏགས་ཀྱི་གཞས་འཁྲབ་བྱེད་ཀྱི་འདུག་དེ་ཚོ་ཡག་པོ་རེད་བ། སྙིང་རྗེ། ཁོ་རང་ཚོ་སེམས་ཤུགས་སྙིང་རྗེ། སྤོ་ལགས་རྨོ་ལགས་ཚོ་ད་ཉི་མ་མང་པོ་དེ་ག་སླེབས་མར་འགྲོ་དུས་ཅིག་ཁྱེད་ཅིག་ད་གོ་གི་རེད་བ། ད་པེ་ཤ་ད་ཁོ་རང་ཚོ་སུས་སྤྲད་མི་ཤེས། དེ་སོང་ཙང་འདི་ཕམ་ཁའི་ཁྲོད་ནས་རྒྱལ་ཁ་འཚོལ་བ་འདི་ང་ཚོ་མ་དགའ་དགོས་ཡ་ད་འདི་འདྲ་བྱེད་དགོས་གལ་མི་འདུག་ཡག་པོ་རེད་བསམ་གྱི་ཡོད་ར། ཕམ་ཁའི་ཁྲོད་ནས་རྒྱལ་ཁ་འཚོལ་བ་ཟེར་ཞིག་འདུག་འདི་རང་གིས་རང་ལ་སེམས་གསོ་ཅིག་བྱེད་དགོས་ར། སོ་སོ་སོ་བེད་ཁོ་ད་ཕམ་པ་དེ་མ་ཡིན་པ་ཡིན་ཏེ་དེ་འདྲའི་ཅིག་ཐོབ་སོང་བསམ་བསམ་ཅིག་ད་ག་རེ་ཐོབ་པ་ངས་ཤེས་མ་སོང་། ཁྲིམས་ཞིབ་པའི་གི་བསྐྱར་བཅོས་ཀྱི་འོས་ཆོས་དེ་ནི་སྔོན་མ་ནས་འགྲོ་བསྡད་ཡོད། དེ་སྔོན་མ་ནས་སྤྱི་འཐུས་ལྷན་ཚོགས་སྔོན་མ་ནས་སྤྱི་འཐུས་ལྷན་ཚོགས་ནང་ག་ཅིག་ནས་འགག་བསྡད་ཡོད་ལབ་པ་ཡིན་ན། ག་རེ་ཟེར་ན་དེ་ཁྲིམས་ཞིབ་པ་རྫུན་མ་མར་སྤེལ་གྱི་ལམ་ཁ་དེ་སྔོན་མ་ནས་བཟོས་ཚར་ཡོད་མ་རེད་བ། སྔོན་མ་ཁྲིམས་ཞིབ་པ་མར་སྤེལ་གྱི་ཁྲིམས་ཞིབ་པ་རྫུན་མ་མར་སྤེལ་གྱི་ཞུ་དུས་ག་ལ་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་ལགས་དང་ཁོ་རང་ཚོ་དགོངས་པ་ཚོམས་བྱས་ཁ་ཤས་ཡག་ལ་སྔོན་མ་རྣམ་པ་ཚོ་ད་མཁྱེན་གྱི་དགོངས་པ་དྲན་པའི་ཡུལ་ན་ཡོད་པ་ཡིན་ན་ཟླ་བ་ཕུན་སྐྱིད་ལགས་ཡར་བཞེངས་ནས་ཕེབས་འགྲོ་བ་དེ་འདྲ་བྱུང་སོང་། ཟླ་བ་ཕུན་སྐྱིད་ཡར་བཞེངས་ནས་མར་ཕེབས། ཨ་ནི་བཞུགས་མོལ་ཚོགས་འདུ་ཚོགས་མ་ཚོགས་རྙོག་དྲ་འོང་དགོས་ཆོག་རྒྱུ་མཚན་གཙོ་བོ་ག་རེ་ལབ་པ་ཡིན་ན། ག་རེ་ལབ་པ་ཡིན་ན་ཁྲིམས་ཞིབ་པ་གི་ཁྲིམས་རྫུན་འདི་མར་སྤེལ་གྱི་ཞུ་དུས་ལ་ཁོ་རང་ཚོ་ཡར་བཞེངས་ནས་འགྲོ་བཞག་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ཁྲིམས་ཞིབ་འོས་ཆོས་བསྐྱར་བཅོས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་རིང་ད་གང་ལྟར་མ་ལྟར་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་དང་ད་ངས་མིང་ག་རེ་བཏགས་ན་མ་ན་ཁོ་རང་ཚོས་ཀྱི་ད་ཁྲིམས་ཞིབ་པའི་གི་ཁྲིམས་རྫུན་འདི་ད་བློས་བཏང་པ་རེད། གང་ལྟར་མ་ལྟར། ཁོ་རང་ཚོ་གི་ད་བློས་ད་ཁོ་རང་ཚོ་ག་རེ་དགོངས་ལབ་ན། ད་ང་ཚོ་ཁྲིམས་ཞིབ་པ་རྫུན་མ་འདི་ལ་ཨུ་ཚུགས་ཞེ་པོ་ཞིག་བརྒྱབ་བསྡད་པ་ཡིན་ན་ཁྲིམས་ཞིབ་པ་གསར་པ་ཡོང་ས་ལམ་ཁ་དེ་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་རྩ་བ་ཉིད་བཏང་ཡ་མ་རེད་ཤག་ ད་ང་ཚོ་མར་བབས་ན་ཡག་ས་རེད་བསམ་བྱས། ད་ད་ལན་ཁོང་ཚོ་འདི་བློས་བཏང་བ་རེད། དེ་ཁོང་ཚོ་གིས་འདི་བློས་བཏང་ཡོང་དུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྤྱི་འཐུས་ཚོས་ག་རེ་ལབ་ལབ་པ་ཡིན་ན། དེ་ཁྱེད་རང་ཚོ་གིས་འདི་མར་བཏང་པ་ཡིན་ན། ད་ངས་ཕལ་སྐད་ཐོག་ནས་ཞུས་པ་ཡིན་ན། ད་ང་ཚོ་དེ་མི་དང་མི་ཚོང་རྒྱག་པ་འདྲ་བྱས་པ་ཡིན་ན། ད་ཁྱེད་རང་ཚོ་གི་ཁྲིམས་ཞིབ་པ་དེ་རྫུན་མ་དེ་ཁྱེད་ཚོ་མར་སྤེལ་ལ་ང་ཚོ་ལ་ཚུར་རྒྱབ་སྐྱོར་བྱས་པ་ཡིན་ན། ཁྲིམས་ཞིབ་པ་གསར་པ་ཡར་ཡོང་ཡ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཅེས་ལབ་རེད། ད་ཚོང་འདི་རེད་ད། ཚོང་རྒྱབ་ཟེར་ཞིག་ད་ཚོང་། སྔོན་མ་ཟླ་བ་ཚེ་རིང་དེ་ད་གང་ལྟར་མདོ་སྨད་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་ཁོ་རང་ཚོས་ཀྱི་ཁྲིམས་ཞིབ་པ་རྫུན་མ་མར་སྤེལ་གྱི་ཤེས་དུས་ག་ལ་ལམ་སང་ཡར་ལངས་བྱས་སྐད་ཆ་བཤད་རོགས་བྱེད་ཀྱི་ཡོད་མ་རེད་བ། ཁྲིམས་ཞིབ་པ་རྫུན་མ་མ་རེད། དཔེར་ན་བཀའ་ཤག་གིས་སྔོན་མ་ག་ལབ་དེ་ཡོང་དུས་ཁྲིམས་ཞིབ་པ་མཚན་ལྡན་ལ་ངོས་ལེན་བྱེད་ཀྱི་ཡོད། ག་ཟེར་ན་ང་ཨ་ནི་སྲིད་སྐྱོང་གི་འོས་ཤོག་ཐོབ་པ་དང་ཨ་ནི་བཀའ་ཤག་ག་ས་དེ་འོས་བསྡུ་ལས་ཁང་ས་དེ་ཁྲིམས་ཁང་ནས་ང་ལ་མནའ་སྐྱེལ་དམ་འབུལ་གྱི་བརྡ་མཚོན་དང་ཚང་མ་བཏང་ཡི་གེ་བཏང་སླེབས་སོང་ཟེར་སྤེན་པ་ཚེ་རིང་དེ་གསུངས་སོང་། བཀའ་ཤག་གི་ལངས་ཕྱོགས་གསལ་བོ་ཡིན། ཁྲིམས་ཞིབ་པ་རྫུན་མ་མ་རེད། ཁྲིམས་ཞིབ་པ་ཚད་དང་ལྡན་པ་ཁས་ལེན་གྱི་ཡོད། བཀའ་ཤག་ལངས་ཕྱོགས་གསལ་བོ་ཡིན་གསུངས་སོང་། དེ་སོང་ཙང་ད་ད་ལན་ད་རིང་ད་ཅིག་ང་ཚོ་ག་ལ་བ་ལ་ཁ་ཤས་ཀྱིས་ཚོང་རྒྱག་མང་པོ་ཅིག་ལབ་ཀྱི་འདུག་དེ་ད་ཚོང་དངོས་གནས་ཡིན་མིན་མི་ཤེས། དེ་གང་ལྟར་མ་ལྟར་བྱུང་ཡས་དེ་ག་རེ་བྱུང་རེད་ལབ་པ་ཡིན་ན། ཨ་ནི་ད་སྔོན་མ་ནས་ག་ལ་བ་རེད། ད་ལྟ་དེ་རིང་གྲོས་ཚོགས་ཀྱི་ཁྲིམས་འཆར་དེ་མིན། ག་རེ་ཆགས་པ་ལབ་པ་ཡིན་ན། ད་སྔོན་མ་ནས་ཡིག་ཆ་ཨང་གསུམ་བཟོ་དགོས་པ་དེ་དེ་རིང་གི་སྐད་ཆ་དེ་ག་རེ་ཆགས་པ་ལབ་པ་ཡིན་ན། བསྟན་འཛིན་ལུང་རྟོགས་ཁོ་རང་ཁྲིམས་འགལ་གྱི་ཐོག་ནས་ཡར་སླེབས་བསྡད་པ་དེ་གསལ་པོ་ཆགས་པ་གཅིག་དེ་རེད། ད་ཁས་ད་ལེན་གྱི་མ་རེད་པ་ཡིན་ན་ང་ཚོ་མཚན་ཉིད་པའི་ནང་ལ་ཁས་བླངས་ལ་སོང་ལབ་ཞུ་ཡ། ཁ་ས་སྒྲ་རྟག་པ་ཁས་བླངས། རྟག་ན་མ་བྱས་པའི་ཁྱབ་པ་ཚད་མས་འགྲོ། བྱས་ན་མི་རྟག་པའི་ཁྱབ་པ་ཚད་མས་འགྲོ། དེ་ལས་ཤོག་ང་ཚོ་ཐལ་འགྱུར་ནང་ལ་ཁ་ས་རང་ཉིད་སོང་ཚོད་ཀྱི་དང་རང་དགོས་པ་སྐབས་སུ་བའི་ཆོས་བརྒྱུད་ཡང་དག་གི་ཁས་བླངས་ཀྱི་ཚད་མས་མ་གྲུབ་པ་དང་ཁྱད་པར་ཚད་མས་གྲུབ་ཅིང་དམ་བཅའ་ལ་ཚད་མས་གསལ་བར་ཞུགས་པ་ཞིག་དགོས་ཟེར་ཞེས་འདི་ནང་བཞིན་བྱས་ཀྱི་ད་གང་ལྟར་མ་ལྟར་ཁོ་རང་གི་ཁས་བླངས་པར་ད་མཁྱེན་གྱི་འདུག་ཨ། བསྟན་འཛིན་ལུང་རྟོགས་ཁོ་རང་ཁྲིམས་འགལ་གྱི་སླེབས་པ་འདི་མདོ་སྨད་དང་དབུས་གཙང་སྤྱི་འཐུས་ཚོས་ཁས་བླངས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་བར་དུ་ཁོ་རང་ཚོ་གིས་བཀག་བསྡད་པ་དེ་ཁོ་རང་ཚོ་ནོར་བ་དེ་ཁས་བླངས་པ་རེད་ཡ། སོང་ཙང་ཁྲིམས་ཞིབ་པ་གསར་པ་སླེབས་ཀྱི་ལམ་ཁ་འགག་ས་གཙོ་བོ་དེ་ཁོ་རང་ཚོ་ལ་ཐུག་གི་ཡོད་པ་དེ་ད་དེ་རིང་ཧ་གོ་རེད། དོན་དག་རྡོག་རྡོག་བཤད་ན་འདི་རེད། ད་ལན་ག་རེ་ད་ག་རེ་ཧ་གོ་རེ་ཆགས་པ་ཡིན་ན། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ད་བར་དུ་ལངས་ཕྱོགས་བརྟན་པོ་བྱས་ནས་བསྡད་བསྡད་དེ་དྲང་བདེན་གྱི་ལམ་ལ་འགྲོ་གི་ཡོད་པ་དེ་ད་རྟགས་གསལ་པོ་ཆགས་པ་རེད། ད་ཡིན་ནའི་ངེད་ཀྱི་ག་ལ་འོ་རེད། འདི་ཡང་མདོ་སྟོད་སྤྱི་འཐུས་ཁོང་ཚོ་ཡི་ཞེ་པོ་ཡག་པོ་འདི་ངས་ཁས་ལབ་ཀྱི་མེད། ད་ག་ལ་ད་ལན་ཚང་མ་གི་ཟུང་འབྲེལ་གྱི་འབྲས་བུ་རེད་རོ། དེ་རིང་ཡང་མི་མདོ་སྨད་སྤྱི་འཐུས་དབུས་གཙང་སྤྱི་འཐུས་ཁོ་རང་ཚོ་གི་མར་ཏིས་དཔུང་པར་མ་སོང་འདི་ཏིས་མ་བབས་པ་ཡིན་ན་ཡང་འགྲོ་ཐུབ་ཀྱི་མ་རེད། ཁོང་ཚོ་གི་ཏིས་མར་བབས་པ་རེད། ཁོང་ཚོ་གི་མར་བབས་པ་ཡིན་དུས་འདི་ཡག་པོ་ར། ང་ཚོ་དམངས་གཙོ་གི་རྒྱལ་ཁ་བྱེད་ར། གྲོས་ཚོགས་ནང་འདུག་སེ་འགྲོ་ཡ་ར། སྐད་ཆ་དྲང་པོ་བཤད་པ་ཡིན་ན་གྲོས་ཚོགས་ནང་ལ་དེ་ཟུང་འབྲེལ་གྱི་ཐོག་ནས་འགྲོ་ཡ་ར། དེ་ཉི་མ་ན་རེ་ན་མོ་དེ་གཞུང་ཐོབ་ཚར་སོང་བ་ཅིག་ཁོས་ལབ་སོང་། ག་རེ་ཟེར། ཚོགས་པ་ཅིག་སྐྱོང་ཡ་ལ་ང་ལ་ནི་ཕྱོགས་འགལ་ཚོགས་པ་ཡི་རྒྱབ་སྐྱོར་དགོས་ཡ་གང་ཡང་མེད། ཡིན་པ་ཡིན་ན་ཡང་ནི་ང་རྒྱལ་ཁབ་ཅིག་གི་གཞུང་སྐྱོང་དགོས་དུས་ནི་ཁྱེད་རང་ཚོ་ཡི་རྒྱབ་སྐྱོར་དེ་ང་ལ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་ན་རེ་ན་མོ་དེ་གིས་འདུག་གསུངས་ཡོད་རེད། དེ་བདེན་པ་རེད། སོང་ཙང་ང་ཚོ་ཅིག་བོད་མི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་དེ་ཧྲག་ཏག་ཏག་དགོས་ན། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་སྤྱི་འཐུས་ཚང་མ་གི་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་དེ་གལ་ཆེན་པོ་རེད་མ་གཏོགས་ཕྱོགས་གཅིག་རྐྱང་པ་གི་མཁྲེགས་པོ་བྱས་ནས་ཕན་གྱི་ཡོད་མ་རེད། སོང་ཙང་ད་གང་ལྟར་དྭགས་པོ་བསོད་ནམས་ནོར་བུ་ཡིན་ན་རེད། ཀརྨ་ག་ཚ་ཀརྨ་ག་ཚ་གཅིག་ས་ད་ཁོའི་མིང་དེ་དྲན་པ་བརྗེད་འགྲོ་གི་འདུག་སོང་ཙང་ཁོ་ཚོ་ཚང་མ་གི་ཁོ་ཚོ་གསུམ་དེ་ཁྲིམས་འགལ་ནས་ཡར་སླེབས་པ་ཡིན་པ་ད་དེ་རིང་གསལ་པོ་ཆགས་པ་རེད་ཞུ་ཡ། སོང་ཙང་ད་དེ་རིང་དངོས་གནས་ཉམས་པ་སླར་གསོ་གི་སྔོན་མ་ཐོག་མའི་དཀའ་ལས་བརྒྱབ་པ་ནང་བཞིན་བྱས་ཀྱི་དམིགས་ཡུལ་དེ་འགྲུབ་པ་རེད། སོང་ཙང་ད་ཉམས་པ་སླར་གསོ་གི་དཀའ་ལས་བརྒྱབ་པའི་བརྒྱུད་རིམ་ནང་ལོགས་རྡ་རམ་ས་ལ་ལ་ལས་འགུལ་སྤེལ་མཁན་ཁ་ཤས་ཅིག་ཡོད་རེད། རྡོ་རྗེ་རྒྱལ་པོ་ག་རེ། རྡོ་རྗེ་ལགས་དང་ད་དེ་ནས་མར་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་སྔོན་མ་རྡ་རམ་ས་ལ་ལ་ལས་འགུལ་སྤེལ་ཡོད་རེད། ཁོ་རང་ཚོ་ལ་སྙིང་རྗེ། ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་རེད། ད་ག་ནང་བཞིན་ཧུན་སུར་གཞིས་ཆགས་ནང་ལོགས་ལ་ཡང་མི་ཁ་ཤས་ཅིག་གིས་ལས་འགུལ་སྤེལ་ཡོད་རེད། ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་རེད། ད་ག་ནང་བཞིན་གྱི་མི་ནི་སོ་ཊ་ནང་ལ་ལས་འགུལ་སྤེལ་ཡོད་རེད། ཐུགས་རྗེ་ཆེ་ཞུ་ཡས། ད་ག་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་སིད་ནི་ནང་ལོགས་ལ་ཉམས་པ་སླར་གསོ་གི་ཚོགས་མི་མང་པོ་ཅིག་ཡོད་རེད། ཁོ་རང་ཚོས་ཀྱིས་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་དཀའ་ལས་བརྒྱབ་བྱས། སྔོན་མ་སྐུ་ངོ་སྲིད་ཟུར་ཨོ་སི་ཀྲེ་ལི་ཡ་ཕེབས་དུས་སྐབས་ལ་ཡང་ཅིག་དམངས་གཙོ་དུས་ཆེན་ལ་ནོ་བེལ་པིས་ཅིག་ཚོགས་བཅུག་མ་བཅུག་བྱས་རྗེས་ཚོགས་གཙོ་ཚོགས་གཞོན་ཅིག་བཀག་རྗེས་མ་ཁོང་ཚོ་གཏུགས་རྗེས་ཚོགས་གཙོ་ཚོགས་གཞོན་གཉིས་ཕུད། དེ་འདྲའི་གནས་ཚུལ་བྱུང་སོང་ཙང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་རེད། ཨ་ནི་གཙོ་བོ་གཙོ་བོ་མིན་ད། སྤྱི་འཐུས་རྣམ་པ་ཚོ་གི་མདུན་ལ་ཐོན་བྱས། ང་ཚོ་སྤྱི་འཐུས་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་ར་དེ་འདྲ་ཞུས་ཡོད་མ་རེད། ད་ཡང་ཁོ་རང་ཚོ་གིས་ད་མི་བསམ་བཏང་བྱས། དེ་འདྲའི་དཀའ་ལས་བརྒྱབ་པ་སོང་ཙང་དེ་ཚོ་ཡག་པོ་ཞེ་དྲག་རེད་བ། དེ་གཅིག་ཞུ་ཡས་དང་། དེ་ནས་ངས་རྣམ་པ་ཚོ་ལ་ཞུ་ཡས་གཅིག་ད་ངས་དར་ནག་ཚོགས་པ་ཚོ་ཁོ་རང་ཚོ་ག་རེ་བཤད་ན་མ་བཤད་ན་ད་ཁོ་ཚོའི་གི་སྐད་ཆ་བཤད་དེ་ངས་མར་རྣམ་པ་ཚོ་གཅིག་བཏང་དགོས་ར། ཁོ་རང་ཚོ་ཁ་བཏགས་གྱོན་ཞུ་དགའ་བོ་བྱེད་ཀྱི་འདུག་ཨ། དེ་ བྱེད་ན་འགྲིག་གི་འདུག་འགྲིག་གི་མི་འདུག་ཅིག་རྣམ་པ་ཚོ་ཁྱེད་རང་ཚོ་གཟིགས་དང་ར། འདི་དོན་ཚན་དང་པོ་བྱས། ང་ཚོ་གི་དགོས་འདུན་རེ་འདུན་འདི་འདི་རེད། དོན་ཚན་གཉིས་པ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྔོན་མའི་སྐུ་དབང་ངེས་པར་དུ་སླར་གསོ་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ་འདི་གཅིག་ཡོད་རེད། ཨ་ནི་དེ་ནས། དོ། བཅའ་ཁྲིམས་སྐུ་དབང་བསྐྱར་བཅོས་སླར་གསོ་འདི་ཞེ་པོ་ཆེ་བོ་ལགས་ད། བཅའ་ཁྲིམས་སྐུ་དབང་བསྐྱར་བཅོས་སླར་གསོ་ཡི་ད་ལྟ་གལ་ཆེ་ཐུབ་ཡོད་མ་རེད་ད། དེ་ཧ་གོ་དགོས་གཅིག་དེ་རེད། དེ་ནས་འདི་ལྟ་སྟེ། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། རང་བཙན་ཚོགས་འདུ་ལ་ཕེབས་དགོངས་པ་ཞུ་དགོས་ལ་ཟེར། དགོངས་པ་ཞུ་ཡ་ལ་ཕར་བཞག་འདིའི་སྐོར་སྐད་ཆ་ཟུར་ཙམ་ཡང་གྲོས་ཚོགས་ནང་སླེབས་མ་སོང་། དེ་འདྲ་ཡིན་ནའི་ཁོ་རང་ཚོ་ཁ་བཏགས་གྱོན་ཡ་དེ་ད་ག་རེ་བྱས་གྱོན་གྱོན་ཉན་ཧ་མ་གོ། དེ་ནས་གཅིག་དེ་ཡོད་རྣམ་པ་ཚོ་འདི། དེ་དེ་བོད་མི་མང་སྤྱི་འཐུས། དེ་མ་རེད། ངས་དེ་ན་བཏང་ཡོད་བསམ་སོང་ཅི་ད་དེ་ན་སླེབས་མི་འདུག་ར། འདི་ཁོ་རང་ཚོ་གི་དགོས་འདུན་གཙོ་བོ་ག་རེ་ཡིན་མིན་འདི་ཁོ་རང་ཚོ་གིས་བཤད་བཞག་པ་ཅིག་ཡོད། ངས་དེ་ན་སླེབས་བསམ་པ་རེད། ད་ཁྱད་མི་འདུག་འདི་སླེབས་མི་འདུག་འདི་འདྲ་ཅིག་འདིར། ད་དེ་རིང་རྣམ་པ་ཚོ་ཡ་མཚན་ཤོས་ཅིག་དེ་ག་རེ་འདུག་ཞུས་པ་ཡིན་ན་ར། ད་མི་ཁོ་རང་ཚོ་གི་རང་བཙན་ཚོགས་ཆེན་ལ་འགྲོ་ཡོང་དགོངས་པ་ཞུ་དགོས་དེ་འདྲ་ཞེ་པོ་ཅིག་ལབ་སོང་ར། ད་ཡིན་ན་དེ་རིང་མི་ཁོ་རང་ཚོ་ཕ་གི་གཞས་དང་ཞབས་བྲོ་ད་ལྟ་ཐད་གཏོང་ལ་མི་616་ལྟ་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དུས་རྣམ་པ་ཀུན་ཏུ་ཨ་ནི་རྒྱབ་སྐྱོར་གནང་གི་འདུག་ར། ཐུགས་རྗེ་ཆེ་ཞུ་ཡས་ཡིན་ར། གཅིག་འདི་རེད། འདི་ང་ཡ་མཚན་པོ་འདུག་ཁོ་ཚོ་གཞས་འཁྲབ་ཀྱི་འདུག་གཞས་བཏང་ཡ་གཞས་ཞོར་འདི་ནི་རང་བཙན་གྱི་གཞས་རེད་ཤག་རང་བཙན་བོད་ལ་ལོག་འགྲོ། བོད་རང་བཙན་ཐོབ། གཞས་འདི་བཏང་གི་འདུག་ར་ཟེར་ཡ། སེམས་བཟང་རྣམ་པ་ཚོ། དེ་གཞས་ནི་རང་བཙན་གྱི་གཞས་རེད། འོ་དེ་འདྲའི་རྣམ་པ་ཚོ་དེ་ང་དཔེ་མི་སྲིད་དགའ་བོ་བྱུང་། ད་དེ་གཞས་དེ་གོ་རོགས། ཐ་མ་ཐ་མ་ད་དེ་གཞས་དེ་གོ་དུས་ག་ལ་དངོས་གནས་ང་ཚོ་བོད་པ་ཚོ་བོད་པ་རེད་ཅེས་ཁ་ནས་དབུ་མའི་ལམ་དེ་ཞེ་པོ་བཤད་དགོས་པ་དེ་སེམས་ནང་ལ་དངོས་གནས་རང་བཙན་འདུག་བསམ་བསམ་བྱས། ད་ཁོ་རང་ཚོ་ཡ་གི་སླེབས་དེ་ད་ཞིག་མགོ་རེ་ཁོ་ནས་སླེབས་བསྡད་པ་ཅིག་ད་ཁོ་རང་ཚོ་གི་ཅིག་རྒྱབ་ལོགས་ལ་གཞས་འགྲོ་ག་རེ་བཏང་གི་ཡོད་མེད་ད། དབུ་མའི་ལམ་ལ་འགྲོ་དགོས། གལ་སྲིད་ལྟ་བ་དབུ་མའི་ལམ་གྱི་ལྟ་བ་འཁྱེར་བ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་མེད་ད། དེ་ཁྱོན་ཧ་མ་གོ་འདི་རེད་ཤག་བསམ། སྙིང་རྗེ་འགྲོ་སྐྱེས་ཟེར་ར། སྙིང་རྗེ་བསམ་ཟེར་ར། དེ་མ་གཏོགས་ང་སྤོ་ལགས་རྨོ་ལགས་ཚོ་ལ་སྡུག་ཅག་གང་ཞུ་ཡས་མེད། དམིགས་བསལ་གྱིས་ད་ལྟ་དེ་ཨ་ཅག་ཞིག་འདུག་ཨ། དེ་ཨ་ཅག་ཞིག་འདུག་དེ་ཕལ་ཆེར་དེ་ཨ་ཅག་དེ་ངེད་ཀྱི་ནོར་མེད་ན་དེ་ཨོ་རི་ས་རེད། ཨོ་རི་ས་ཨ་ཅག་ཚེ་རིང་སྒྲོལ་དཀར་ཅིག་ཟེར་གྱི་རེད། མོ་རང་བུད་མེད་ཚོགས་པའི་ལས་ཀ་ཅིག་སྤྱི་པའི་ལས་ཀ་མང་པོ་བྱས་ཡོད། སྙིང་རྗེ་ཨ་ཅག་དེ་ར། ཨ་ཅག་མོ་རང་ད་མགོ་ཚོས་དགོས་ཡས་འདྲ་བོ་ཞིག་རེད། ཡིན་ནའི་ད་ངས་ཞུས་ཐེབས་མ་ཟེར་ར། མི་རྒན་པ་ཚོ་ལ་འདྲ་མི་འདྲ་ལབ་ཡ་ཡག་པོ་མི་འདུག་ཨ། ང་ནི་འདི་འདྲའི་ལབ་མཁན་མི་དེ་མ་རེད། ངེད་ཀྱི་རྒན་ད་ལྟ་ཡིན་ནའི་སེ་ར་ལ་བཞུགས་ཡོད་རེད། རྒྱུད་སྨད་གྲྭ་ཚང་གི་ད་མཁན་པོ་རེད། ངེད་ཀྱི་འཛིན་གྲྭ་གཅིག་པ་ད་ལྟ་ཡིན་ནའི་ཁོང་ཚོ་སེ་ར་ལ་བཞུགས་ཡོད། ངའི་པཱ་ལགས་ཨ་མ་ལགས་སྐུ་འཚོ་བཞུགས་རེད། དེ་འདྲ་ཡིན་དུས་ངའི་བླ་མ་བསྟན་འཛིན་རྒྱ་མཚོ་རྡ་རམ་ས་ལ་བཞུགས་བསྡད་འདུག་དེ་འདྲ་ཡོད་པའི་སྐབས་སུ་ང་ཁ་ནས་ཚིག་ངན་ཐོན་གི་མ་རེད། འོ་འདི་རྣམ་པ་ཚོ་ལ་ཞུ་ཡས་གཅིག་འདི་བྱས། ད་དེ་ནས་རྣམ་པ་ཚོ་ལ་ད་ངས་མཁྱེན་རྟོགས་ཆེད་དུ་ཅིག་ག་རེ་བཤད་དགོས་སམ། ད་དེ་རིང་གི་གྲོས་ཚོགས་འདི་ནང་ལོགས་ལ་ཡ་གནས་ཚུལ་གཅིག་དེ་ག་རེ་བྱུང་སོང་ཞུ་བ་ཡིན་ན། ད་ཡང་སྤེན་པ་ཚེ་རིང་གིས་ང་ཚོ་ད་བདམས་ཐོན་སྲིད་སྐྱོང་ར། བདམས་ཐོན་སྲིད་སྐྱོང་གིས་ཡང་སྐྱག་རྫུན་ཅིག་བཤད་སོང་ར། ད་སྤྱིར་བཏང་སྤེན་པ་ཚེ་རིང་གིས་ད་སྐྱག་རྫུན་བཤད་ལ་ཐ་སྟེ་འོ་དེ་འདྲ་གལ་ཡོད་མ་རེད། ད་དེ་རིང་ངས་སྐྱག་རྫུན་བཤད་དེ་ག་རེ་ལབ་དགོས་ཞུ་བ་ཡིན་ན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྤེན་པ་ཚེ་རིང་ལ་ག་རེ་རེ་འབོད་ཞུས་ཡོད་ལབ་པ་ཡིན་ན། ད་བཀའ་བློན་འདི་གས་དེ་འདྲ་བསྐོས་དགོས་རེད། བསྐོས་རོགས་བྱེད། ད་མི་གཅིག་ལ་དཀའ་ལས་ཡོད་ལབ་དུས་སྤེན་པ་ཚེ་རིང་ག་རེ་གསུངས་རེད་ལབ་པ་ཡིན་ན། ང་རང་གི་དབང་ཆ་རེད་ཅེས་གསུངས་ཡོད་རེད། དེ་ཚོ་བདེན་པ་རེད། ཨ་ནི་ཁོ་རང་ག་རེ་ལབ་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་ད་ས་གནས་དེ་བར་འགྲོ་དུས་ག་ལ་སུ་གང་གིས་དེ་འདྲ་ལབ་ཀྱི་མི་འདུག་ཅེས་སྤེན་པ་ཚེ་རིང་གསུངས་ཡོད་རེད། ང་ཁ་སང་དེ་མཐོང་བ་ད་ག་ལ་ཧང་འགྲོ་སངས་ཟེར། ངས་ག་རེ་བྱས་ནས་ཧང་སངས། ངས་ཧ་གོ་གོ་ཁ་སང་ན་སྤེན་པ་ཚེ་རིང་ཁ་སང་ཉེ་ཆར་ཊོ་རོན་ཊོ་ལ་ཕེབས་རེད། དེ་མ་རེད། ད་དེ་སྔོན་མ་ཅིག་ཕེབས་ཡོད་རེད། སྔོན་མ་ཕེབས་པའི་སྐབས་སུ་ སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཕལ་ཆེར་ཤི་ལོང་ཡིན་ན་རྡ་རམ་ས་ལ་སྡེ་བ་ཚུར་སླེབས་བསྡད་མཁན་ཕོ་གསར་ཅིག་ཉི་མ་བོད་གཞུང་གི་ལས་ཀ་བྱེད་མྱོང་མཁན་ཕོ་གསར་ཅིག་གིས་སྤེན་པ་ཚེ་རིང་ལ་དྲི་བ་གསུམ་བཏང་ཡོད་རེད། གཅིག་དེ་ག་རེ་བཏང་ཡོད་ལབ་ན་དབུ་མའི་ལམ་ལ་ཡིན་པ་ཡིན་ན་རང་བཙན་སྐད་འབོད་འགྲོ་ཆོག་གི་མ་རེད་གཅིག་ལབ་ཡོད་རེད། གཅིག་དེ་ག་རེ་ལབ་པ་ཡིན་ན་ཁྱེད་རང་བཀའ་ཤག་སྟོང་པ་རེད་ཤག་བཀའ་བློན་བསྐོ་གི་ཡིན་དང་མིན་དྲི་བ་བཏང་ཡོད་རེད། དེ་ཉེ་ཆར་རེད་ད་དྲི་བ་བཏང་ཡོད་རེད། ཡིན་ན་སྤེན་པ་ཚེ་རིང་གིས་འདི་ལབ་གི་མི་འདུག་ང་ཕར་ཚུར་དེ་སུ་གང་གིས་ལབ་གི་མི་འདུག་ལབ་གི་ད། འོ་འདི་རྒྱུ་མཚན་ཤེས་པ་བྱ་དགོས། དེ་ངས་སྤེན་པ་ཚེ་རིང་འདི་མ་ཉན་ཁ་ཡོད་མིན་ད་དངོས་ཡོད་གནས་ཚུལ་ངས་དཔང་རྟགས་དང་བཅས་པ་བཏང་དགོས། ཨ་ནི་ངས་འདི་དཔང་རྟགས་དེ་ག་རེ་བྱས་ནས་བཏང་གི་ཡོད་ལབ་པ་ཡིན་ན་ར། ངས་འདི་དཔང་རྟགས་དེ་ག་རེ་འདི་སྐད་ཆ་དྲིས་མཁན་བུ་ཅིག་ཡོད་ར་བུ་ཅིག་བུ་དེ་ཁོ་རང་གི་ངོ་དེབ་སྒང་ལ་ཨིན་ཇི་ཡི་གེ་ནས་དཔེ་གསལ་པོ་བྲིས་ཤག་དེ་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་ར། ད་འདི་རྙེད་ཀྱི་ཡོད་ན་མེད་ན་མི་ཤེས་ར། བུ་དེ་མིང་ལ་འདི་བྱས་བསྟན་འཛིན་རང་གྲོལ་ར་ཞིག་བྲིས་ཀྱི་འདུག་ར། བསྟན་འཛིན་RANGD། ད་བསྟན་འཛིན་རང་གྲོལ་མང་དྲགས་ནས་ཡང་རྙེད་ཀྱི་ཡོད་མེད་ཤེས་ཀྱི་མ་ར། ཕལ་ཆེར་འདི་ཡིན་བསམས། འདི་རང་འདི་རེད། འདིར་བསྟན་འཛིན་རིག་གྲོལ་ལབ་ཤག་རྣམ་པ་ཚོ་ར། དེ་བསྟན་འཛིན་རིག་གྲོལ་ལབ་ཤག་ད་འདི་རེད། ཁོ་རང་གི་བི་ཌིའོ་དེ་མར་བཞག་ཤག་ངོ་དེབ་ནང་ལ་ར། རྡོ་རྗེ་ཚེ་བརྟན་ལགས་ཀྱི་དྲི་བ་སྤེན་པ་ཚེ་རིང་ལགས་ཀྱི་ལན། འདི་ལ་ཁོ་རང་གིས་སྤེན་པ་ཚེ་རིང་ལ་དེ་ག་ས་དེ་བཀའ་བློན་བསྐོ་ཕྱོགས་དང་འབྲེལ་བའི་དྲི་བ་དང་ཁུངས་དང་བཅས་པ་ཁོ་རང་དྲངས་འདུག་ད། ཁོ་རང་ཨིན་ཇི་ནང་ལ་དཔེ་མི་སྲིད་པའི་ག་བྲིས་ཤག་ལབ་པ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ། Although he is doing great jobs, ཁོ་རང་ལས་ཀ་ཡག་པོ་བྱེད་ཀྱི་འདུག but there are some quality that I don't appreciate. ཡིན་ན་སྤེན་པ་ཚེ་རིང་ལ་གནས་ཚུལ་ཁ་ཤས་ཤིག་འདུག་དེ་ང་ཨེ་པི་རི་ཤི་ཨེཊ་བྱེད་ཐུབ་མ་སོང་། དོན་དག་ཏུ་ཁོ་རང་གིས་དེ་ལ་དགའ་མགུ་ཡི་རང་བྱེད་ཐུབ་ཀྱི་མི་འདུག which is he tend to suppress someone point or their question. མི་གཞན་པའི་དྲི་བ་དྲི་དུས་སྐབས་ལ་དྲི་བ་དེ་ལ་དྲང་པོའི་ཐོག་ནས་ལན་རྒྱག་ཚབ་ལ་དྲི་བ་དེ་གནས་མེད་འབད་བརྩོན་བྱེད་ཀྱི་འདུག་ཅེས་ཁོ་རང་ཨིན་ཇི་འདི་ཨིན་ཇི་ད་ང་ཚོ་བོད་སྐད་བོད་པའི་སྐད་ཆ་མ་གསུངས་ན་དུམ་བུ་འགྲོ་གི་ནི་བཞི་བྲིས་ཤག་དུམ་བུ་དང་པོ་གཅིག་དེ་བྱས། གཉིས་པ་དེ་ག་ལ། For instance, from today parliament, དེ་རིང་གི་ད་གྲོས་ཚོགས་ཀྱི་ཌི་བེ་ཊི་བགྲོ་གླེང་ལ་བལྟས་པ་ཡིན་ན། སྤྱི་འཐུས་རྡོ་རྗེ་ཚེ་བརྟན་གྱིས་སྤེན་པ་ཚེ་རིང་ལ་ནི་དྲང་པོའི་ཐོག་སིན་སེར་ལི་ལ་སྲིད་སྐྱོང་ལ་དྲི་བ་བཏང་སོང་། ཡིན་པ་ནི་སྲིད་སྐྱོང་གི་ལན་དེ་ཨ་ནི་not appreciable ལབ་ན་ཨ་ནི་བསྟོད་བསྔགས་ཕུལ་བའི་ཡུལ་གྱི་མ་རེད་ཤག་ཅེས་དུམ་བུ་གཉིས་པ་འདི་བྲིས་ཤག་ད་དུམ་བུ་གསུམ་པ་ནང་ག་བྲིས་ཤག་ལབ་པ་ཡིན་ན། In May2024, 2024གི་སྤྱི་ཟླ་ལྔ་པ་ནང་ལོགས་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་visited Toronto, སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཊོ་རོན་ཊོ་ལ་ཕེབས་སོང་། ཕེབས་པ་ཙམ་མ་ཡིན་པར་མི་མང་མཉམ་དུ་བགྲོ་གླེང་མི་མང་མཉམ་དུ་ཚོགས་འདུ་ཚོགས་སོང་། Where, འོ་དེའི་སྐབས་སུ་where I personally asked him the same question and དེ་སྐབས་སུ་ངས་ད་ག་རང་རྡོ་རྗེ་ཚེ་བརྟན་གྱིས་དྲི་བ་བཏང་ནང་བཞིན་ངས་དྲི་བ་བཏང་ཡིན། ཡིན་པ་ཡིན་ན་དེ་རིང་སྤེན་པ་ཚེ་རིང་གིས་ག་ལབ་ཡོད་ལབ་པ་ཡིན་ན། Today སྲིད་སྐྱོང་mentioned that no one from any Tibetan community has raised such question, which is not true. དེ་རིང་སྤེན་པ་ཚེ་རིང་ག་ལབ་ལབ་པ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་མི་སུ་གང་གིས་དྲི་བ་དེ་འདྲ་བཏང་གི་མི་འདུག་ཟེར་ལབ་སོང་། དེ་ཁོ་གི་དྲང་པོ་མ་རེད་ཟེར་ནས་ཕོ་གསར་དེ་གིས་བྲིས་འདུག་ད་དེ་ངས་བྲིས་མེད། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ངོ་དེབ་ནང་ལ་ཕེབས་ནས་ལྟ་མ་གཏོགས་ཡང་ངེད་ཀྱི་སྤྲོ་སྟངས་སྤེལ་གི་དེ་ལབ་ཀྱི་རེད་བ། དེ་མ་རེད། ད་ངས་དེ་པར་བརྒྱབ་ནས་ཉར་བསྡད་ཡོད། ད་གལ་སྲིད་ངས་དེ་བཤད་ཡོད་ཅེས་ཁྱབ་ཆེན་པོ་འགྲོ་གི་རེད། ད་ཁོ་གི་སྙིང་རྗེ་ཁོ་ལ་གནོན་ཤུགས་ནི་ཁོ་བསུབ་སྲིད་ཀྱི་རེད། ཡིན་ན་ངས་པར་བརྒྱབ་ནས་བཞག་ཡོད། ད་ཡིན་འདི་ཡི་དཔང་རྟགས་ཡིན། Not true. The way སྲིད་སྐྱོང་answer to appointing rest of the minister is clear that his intention are not to appoint anyone until his. སོང་ཙང་དེ་རིང་སྤེན་པ་ཚེ་རིང་ལན་རྒྱག་སྟངས་ལྟ་བ་ཡིན་ན་སྤེན་པ་ཚེ་རིང་གི་ད་ཀུན་སློང་འདི་གཙང་མ་གཙང་རྐྱང་རེད་ཤག་གང་ལྟར་མ་ལྟར་ཁོ་རང་གི་དུས་ཡུན་དེ་མ་ཚར་བར་དུ་བཀའ་བློན་བསྐོ་ཡས་ཀྱི་འདོད་པ་རྩ་བ་ཉིད་ནས་མི་འདུག་ཟེར་ནས་ཁོ་རང་གི་ཚིག་ཐག་ཆོད་པོས་བུ་དེ་གིས་བྲིས་ཤག་སོང་ཙང་བུ་དེའི་བར་ལ་དེ་བརྙན་འདི་བཞག་ཤག་དེ་བརྙན་ཐུང་འདི་འདུག་འོ་འདི་ད་བརྙན་ཐུང་འདི་ངས་བཏང་ན་འདིར་དེ། ལས་འགན་རེད་བ། དེ་སོང་ཙང་། ཨ་འདི་ཚོགས་གཙོ། མི་དང་། ཨ་འདི་ཚོགས་གཙོ་མཆོག་ལོ་གཅིག་དང་ཟླ་བ་བདུན་རྗེས་སུ་ཡོད་རེད། ཉུང་ཉུང་རྩ་བ་རང་ནས་མ་རེད། དེ་སོང་ཙང་ངས་དྲི་བ་དྲིས་ཡས་འདི། ད་ད་ལྟ་མི་མང་གིས་དྲི་གི་ཡོད་མེད། ཆ་མ་བཞག་པའི་ཐོག་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་སྔ་ཡི་དཀའ་ངལ་ཡོད་ན་ད་ལྟ་ཡི་དཀའ་ངལ་ལབ་ན་རེད། དངོས་གནས་འཐུས་ཤོར་འགྲོ་ཡས་ཀྱི་ལམ་ཁ་གཅིག་ཆགས་ཀྱི་ཡོད་རེད། ལས་བྱེད་རྣམ་པ་གིས་འབད་བརྩོན་ཞུ་གི་ཡོད། ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་དྲི་བ་དྲིས་ཡས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་བཀའ་བློན་འོས་དང་འོས་མིན་འཁྱེར་ཡས་ཀྱི་ཨ་ནི་འཆར་གཞི་ཡོད་དང་མེད། ད་ཅི་ངས་ཞུ་བ་ནང་བཞིན་གལ་སྲིད་མེད་པ་ཡིན་ན་ཡོད་པ་ཡིན་ན་ཞུ་ཡས་གང་ཡང་མེད། མེད་པ་ཡིན་ན་གྲོས་ཚོགས་ཐོག་ནས་ལམ་ཁ་དེ་གཙང་མ་བཟོས་ཡོད་རེད། མཁྱེན་དགོས་ཀྱི་རེད་མི་མང་གིས་རེད་བ། དེ་ནང་བཞིན་གནད་དོན་འདི་ཐོག་ལ་ཨ་ནི་མེ་སེ་ཇི་ཡོང་ན་ཏན་ཏན་དྲི་བ་མང་པོ་ཅིག་ཡོད་ཙང་ཕན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། ད་ལྟ་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་བློན་གྱི་ལས་གནས་སྐོར་དེ་འདི་སྲིད་སྐྱོང་གི་འགན་རེད། བཀའ་བློན་བསྐོས་དང་མ་བསྐོས་ཟེར་ཡ་དེ་འདི་སྲིད་སྐྱོང་གི་རང་དབང་རེད། དེ་སུ་གཅིག་བཙན་བཀའ་བཏང་ཡ་གང་ཡོད་མ་རེད། ག་དུས་བསྐོ་དགོས་ཀྱི་ཡོད་དང་མེད། ཨ་ནི་བསྐོ་ཡ་གི་མཐུན་རྐྱེན་དེ་ཆ་རྐྱེན་འདང་གི་འདུག་དང་མི་འདུག་དེ་ཚོ་ཚང་ཀ་དེ་ཚང་མ་ལོ། ད་གྲོས་ཚོགས་ཀྱི་ངོས་ནས་ཕྱི་ཟླ་3་པའི་གི་གྲོས་ཚོགས་དེ་ནང་ལོགས་ལ་དམ་བཅའ་ཕུལ་ཡ་བཟོ་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལོ་གཅིག་དང་ཕྱེད་ཀ་དེ་མང་པོ་རེད་གསུང་གི་ཡོད་རེད། དེ་བསྐོ་དགོས་ཀྱི་འདུག་མི་འདུག་དེ་སྲིད་སྐྱོང་རང་གིས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་སུ་གཅིག་ལ་འགན་དབང་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། གྲོས་ཚོགས་ནང་ལ་གསུངས་པ་ཡིན་ནའི་དེ་སྲིད་སྐྱོང་རང་གིས་ཐག་གཅོད་བྱེད་ཡ་ཅིག་རེད། འདི་ལ་ཡ་དགེ་སྐྱོན་གྱི་གནས་སྟངས་ག་རེ་ཡིན་པ་ཡིན་ནའི་དེ་སྲིད་སྐྱོང་གིས་ལྟ་ནས་འགྲོ་གི་རེད་མ་གཏོགས་ཅིག་གིས་ཡིན་གཅིག་མིན་གཅིག་དེ་བསྐོ་དགོས་ཡ་དང་དེ་འདྲའི་གི་བཀའ་བཏང་མཁན་སུ་གཅིག་དགོས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ད་ཡང་བསྐྱར་དྲི་བ་བཏང་ཡ་རེད། རྡོ་རྗེ་ཚེ་བརྟན་ལགས་གོ་སྐབས་གཉིས་པ་ཞུ་ཡིན། ཡང་བསྐྱར་དྲི་བ་བཏང་ཡ་རྡོ་རྗེ་ཚེ་བརྟན་ལགས་གཉིས། ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་ད་ལྟ་གཅིག་ལྕོགས་ཀྱི་ཨ་ནི་ལན་འཕྲོས་ནས་ཨ་ནི་དེ་བསམ་ཚུལ་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་སྲིད་སྐྱོང་གིས་གསུང་ཡ་ལ་བཀའ་བློན་བསྐོ་ཡ་དེ་སྲིད་སྐྱོང་གི་ལས་འགན་རེད། སུ་གཅིག་གིས་བཀའ་བཏང་ཆོག་གི་མ་རེད། ཨ་ནི་ཚོགས་གཙོ་མཆོག་དེ་དྲི་བ་དྲི་གི་ཡོད་རེད་མ་གཞི་སུ་གཅིག་གིས་བཀའ་བཏང་གི་ཡོད་མ་རེད། དྲི་བ་དྲི་ཡ་དེ་སྤྱི་འཐུས་ཀྱི་འགན་རེད། རྡོ་རྗེ་ཚེ་བརྟན་དགའ་རབ་དགོངས་པ་ཚོམས་དང་། མང་ཚོགས་ནང་ལ་མི་མང་གིས་ཡང་དྲི་བ་དྲི་ཆོག་གི་ཡོད་རེད། ད་རེས་ངས་དེ་དྲི་བ་དེ་དེ་སྔ་མི་མང་གིས་དྲི་བ་དྲིས་བྱས་གནས་སྟངས་དེ་རང་འཇགས་རེད། དེ་སོང་ཙང་གནས་སྟངས་རང་འཇགས་ཡིན་ཙང་ཨ་ནི་བཀའ་བློན་གྱི་འོས་མི་འོས་པ་འཁྱེར་སླེབས་ཀྱི་རེད་དང་མ་རེད་ལབ་ནས་དྲི་བ་དྲིས། དེ་དྲི་བ་དྲི་བ་ཙམ་གྱིས་དེ་སུ་གཅིག་གིས་བཀའ་བཏང་ཆོག་གི་མ་རེད་ལབ་ན། གཅིག་བྱས་ན་བཀའ་མོལ་དེ་འདྲའི་ཐོག་ནས་ཨ་ནི་གསར་འགོད་པ་དེ་ཚོ་ཕལ་ཆེར་བཀའ་ལན་དྲི་གི་ཡོད་ས་མ་རེད། དེ་ལས་འགན་རེད་བ། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ངས་ད་ཅི་གོང་དུ་ཞུས་པ་ཡིན། སྲིད་སྐྱོང་གི་ཕྱག་ལས་དངོས་གནས་གནང་གི་ཡོད་རེད། ང་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་ཡག་ག་བྱེད་པ་ལ་ཡིན་དང་ཡིན། ཡང་དེའི་རྐྱེན་པའི་ཐོག་ནས་དྲི་བ་དྲི་དགོས་ས་ལ་དྲི་བ་དྲི་གི་ཡོད། དེའི་རྐྱེན་པའི་ཐོག་ནས་ད་ལྟ་དུས་ཚོད་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་བཀའ་ལན་གྱི་དམིགས་བསལ་གནང་མ་གནང་དེ་རེད། ཡིན་ན་ཡང་འཐུས་ཤོར་འགྲོ་གི་འདུག་དང་མི་འདུག་དེ་གྲོས་ཚོགས་ཀྱི་འགན་དབང་རེད། ང་རང་ཚོས་ཆ་ཤས་ལེན་པའི་ཐོག་ནས་ལྟ་གི་རེད། ད་རིང་ལས་བསྡོམས་ཀྱི་ཐོག་ནས་ང་ཚོ་དྲི་བ་དྲི་གི་ཡོད་རེད། དེ་ག་ནང་བཞིན་མི་མང་གིས་གཟིགས་སྡོད་ཀྱི་ཡོད་རེད། དེ་སོང་ཙང་ད་རིང་ངས་དྲི་བ་རང་དྲིས་མ་གཞི་བཀའ་རྩ་བ་རང་ནས་བཏང་ཡག་གི་དབང་ཚད་ཡོད་མ་རེད་ལ། བཏང་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་དེ་ཡང་མཁྱེན་དགོས་ཅིག་གལ་ཆེན་པོ་ཅིག་མཐོང་སོང་ཞུ་བ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ལན་ད། དཔལ་ལྡན་ཚོགས་གཙོ་མཆོག་བཀའ་བློན་བསྐོ་ཡ་དང་བཀའ་བློན་བསྐོ་དང་མ་བསྐོ་ཟེར་གྱི་དེ་དྲི་བ་ད་རེད། མི་མང་གིས་གསུངས་སོང་ཟེར་ནས་གསུང་གི་ཡོད་རེད། དོ་བདག་དེ་ལངས་བསྡད་མཁན་དེ་ས་གནས་མི་མང་ཚང་མ་རྩར་བཅར་བ་ཡིན། དེའི་སྐོར་དེ་ལ་གང་ཡང་གསུང་མཁན་མི་འདུག་ད་སྐྱག་རྫུན་འོང་དེ། ད་གསུང་མཁན་ཡོད་པ་ཡིན་ན་དོ་བདག་ལ་གསུང་དགོས་རེད་བ། ང་ལ་ནི་ས་གནས་ག་པར་ཕྱིན་པ་ཡིན་ན་གང་ཡང་གསུང་མཁན་མི་འདུག་གཉིས་པ་དེ་ལ་ད་ལྟ་འདི་གྲོས་ཚོགས་ནང་ལོགས་ལ་ཡ་ད། ད་དེ་བུ་དེ་གིས་ཁོ་རང་ངོ་དེབ་སྒང་ལ་ཁོ་རང་གི་དྲི་བ་བཏང་རྒྱུ་དེ་བཞག་ཞིག་དཔེ་དང་བཅས་ནས་ད་ག་ལ་དཔང་རྟགས་དང་བཅས་པ། ད་ཁོ་རང་དྲི་བ་ག་རེ་བཏང་འདུག་ཟེར་དེ་ཀྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་ནང་ཚོགས་ཁང་ནང་ལ་རེད། དེ་ངས་གསལ་པོ་ཧ་གོ་ཡོད་དེ། བཀའ་བློན་གྱི་དམ་བཅའ་ཞུ་ཡས་ཀྱི་ལམ་ཁ་དེ་འདུག་སེ་གཏོད་གནང་སོང་བ་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་བརྒྱུད་ནས་ཨ་ནི་ད་ལྟ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་བློན་ལྷག་མ་རྣམ་པ་འདུག་སེ་ཡ་མིང་འདོན་བྱེད་ཡས་ཡིན་ན་ཟེར་འདི་གཅིག་ཞུ་ཡས་ཡིན། གཉིས་པ་དེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སོང་ཙང་རྣམ་པ་ཚོ། ད་ལྟ་ཚོགས་གཙོ་མཆོག་ལོ་གཅིག་དང་ཟླ་བ་7་རྗེས། སོང་ཙང་རྣམ་པ་ཚོ་གིས་ད་ཚང་མ་གཟིགས། མི་670་དུས་ཚང་མ་གིས་གཟིགས་ཡོད་ཤག་རེད། སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ངས་ག་རེ་ལབ་པ་ལབ་པ་ཡིན་ན། བདམས་ཐོན་སྲིད་སྐྱོང་དབུ་མའི་ལམ་གྱི་རྒྱལ་སྲས་དར་ནག་ཚོགས་པའི་རྩ་བའི་བླ་མ་མཆོག་གིས་ཞལ་རྫུན་གསུང་གི་འདུག་ཟེར་ངས་འདི་ཞུ་གི་ཡོད་ད། ཉེ་བའི་འདས་པའི་ལོ་གསུམ་དང་ངེད་ཀྱིས་ག་དུས་ན་བཤད་བསྡད་ཀྱི་སྐྱག་རྫུན་མང་པོ་བཤད་ཀྱི་འདུག་ད། ཡིན་ན་སུ་གང་ཁས་ལེན་བྱེད་རོགས་བྱེད་ཀྱི་མི་འདུག་ད་དེ་རིང་འདི་དཔང་རྟགས་གཅིག་རེད། དེ་དྲི་བ་དྲི་མཁན་དེ་ཕོ་གསར་དེ་སྙིང་རྗེ་ཨོ་རི་ས་ནས་རེད་ཟེར། ད་ངས་ཞེ་པོ་ཞུ་ཧ་ཁོ་རང་ལོ་རྒྱུས་ཀྱི་ཤེས་ཀྱི་མེད་ཤེས་དགོས་འབྲེལ་བ་གང་མི་འདུག་དོན་དག་རྡོག་རྡོག་དེ་ང་ཚོ་ག་རེ་བཤད་དགོས་ལབ་པ་ཡིན་ན། བཀའ་བློན་བསྐོ་མི་དགོས་དེ་སྤེན་པ་ཚེ་རིང་གིས་ག་རེ་ལབ་པ་ལ་བཀའ་བློན་བསྐོ་མི་དགོས་དེ་ཁོ་རང་གི་དབང་ཆ་རེད། དེ་བདེན་པ་བདེན་རྐྱང་རེད། དེ་མ་རེད་རྩ་བ་ཉིད་ཞུ་དགོས་མ། བདེན་པ་བདེན་རྐྱང་རེད། དྲི་བ་བཏང་ཡ་དེ་སྤྱི་འཐུས་ཀྱི་ལས་འགན་རེད། དེ་བདེན་པ་བདེན་རྐྱང་རེད། སོང་ཙང་སྤེན་པ་ཚེ་རིང་ག་རེ་ལབ་ཀྱི་ལབ་པ་ཡིན་ན། མང་ཚོགས་སུ་གང་གིས་ང་ལ་དེ་ལབ་ཀྱི་མི་འདུག་ཟེར་སྐད་ཆ་དེ་རྫུན་མ་རེད། ད་དེ་ད་ཁྱེད་རང་ཚོ་གཟིགས་ཡ། སང་ཉིན་གནངས་ཉིན་སྤེན་པ་ཚེ་རིང་ལ་གལ་སྲིད་དྲི་བ་དེ་བཏང་པ་ཡིན་ན་ཁོས་ལན་ག་རེ་རྒྱག་གི་རེད། ངེད་ཀྱིས་དྲན་མ་སོང་། ངེད་ཀྱིས་ནོར་བཞག་དགོངས་དག་རྩ་བ་ཉིད་ནས་ལབ་མ་རེད། ད་ཁྱེད་རང་ཚོ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། འདི་ད་སྔོན་མ་ནས་རེད་འགྲོ་གི་ཡོད། འདི་སྔོན་མ་སྐད་ཆ་རེད་ལབ་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ཡང་གཞན་པ་དེ་འདྲས་བཤད་ཀྱི་རེད་ད། སྙིང་རྗེ་མོ་དེ་འདྲས་བཤད་ཡ་མེད་ན་དྲི་བ་དྲི་མཁན་གྱི་ཀུན་སློང་ལ་སྐྱོན་ཡོད་མདོག་མདོག་འདྲ་བོ་བྱེད་མི་འདུག་འོ་དེ་འདྲའི་འདྲ་བོ་བཤད་ནས་བཞག་བཞག་གི་མ་གཏོགས། འོ་རེད་རེད། ད་ཁྱེད་རང་ལ་བདེན་པ་འདི་ངས་དྲན་གསོས་མི་འདུག་ངས་དྲན་པ་བརྗེད་ཤག་ལབ་ན་དྲང་པོ་རང་བཤད་ལན་འདི་རྒྱག་མ་རྩ་བ་ཉིད་རྒྱག་མ་རེད། དེ་རྣམ་པ་ཚོ་ཧ་གོ་དགོས་གཅིག་དེ་རེད། དེ་གཅིག་རེད། ད་འདི་ངེད་ཀྱི་འདི་བརྙན་འདི་ངས་འབྲི་རྒྱུ་མ་རེད། འདི་བསྟན་འཛིན་རིག་གྲོལ། ཨིན་ཇི་ནང་རིག་གྲོལ་རེད། ད་བོད་པའི་ནང་ལ་མང་ཆེ་རིག་གྲོལ་ལབ་ལབ་ལ། ར་གི་གུ་རི་ག་རིག་པ། རིག་པའི་གྲོལ་བ་རིག་པའི་ཀློང་དུ་བ་དེ་འདྲ་ཡོད་ལ། འོ་འདི་ཁོ་རང་གིས་ཨིན་ཇི་ཡི་གེ་ནང་རྒྱས་བཤད་རྒྱས་པ་བྲིས་ཤག་རྣམ་པ་ཚོ་གཟིགས་རོགས་བྱེད་ཞུ་གཅིག་འདི་རེད། ད་འཕྲོད་བསྟེན་བཀའ་བློན། ནང་སྲིད་བཀའ་བློན། གོ་བ་འཕྲོད་བསྟེན་ནང་སྲིད། ག་རེ་ཡོད་རེད། དཔལ་འབྱོར། ད་ཤེས་རིག་ཁོ་རང་རེད་ད། ད་ངས་དྲན་པ་འཕྲོད་བསྟེན་བྱས། ནང་སྲིད་བྱས། ཤེས་རིག་བྱས། དཔལ་འབྱོར་བྱས་ར། བདེན་སྲུང་ཡོད་རེད་བ། ང་ཚོ་ཕྱི་དྲིལ་ཡོད་རེད་བ། འོ་ད་འདི་བཀའ་བློན་བཞི་ཕལ་ཆེར་ཚང་མ་ཁོ་རང་གིས་བྱེད་ཀྱི་འདུག་ཆོས་རིག་བཀའ་བློན་དགོངས་དག་ཆོས་རིག་བཀའ་བློན་བྱེད་ཀྱི་འདུག་ལྔ་གི་གོ་གནས་ཁོ་རང་ཟིན་བསྡད་ཡོད་རེད་ད། ད་ལྷན་ཁང་ལྔ་རེད་ད། འདི་ལྷན་ཁང་ལྔ་ལས་ཁུངས་གཅིག་ནང་གོ་གནས་ལྔ་ལབ་དགོས་མ་རེད། ལས་ཁུངས་གཅིག་ནང་གོ་གནས་ལྔ་ཡིན་ན་ཁྱད་ཡོད་མ་རེད། ལས་ཁུངས་མི་འདྲ་མི་འདྲ་མི་འདྲ་བ། ཨིན་ཇི་ནང་ཌི་པཱར་མེན་ཊི་ལབ་ཡོད་དོ། བོད་པའི་ནང་ལ་སྡེ་ཚན་མི་འདྲ་མི་འདྲ་མི་འདྲ་ལབ་དགོས་རེད་ད། སྡེ་ཚན་མི་འདྲ་བ་མི་འདྲ་མི་འདྲ་མི་འདྲ་བ་ལྔ་གི་གོ་གནས་འདི་རྐུབ་བཀྱག་འདི་ཁོ་རང་གིས་ཟིན་བཞག་ཡོད་རེད་ད། ད་ངས་རྒྱ་གར་གྱི་ཅིག་དྲན་སོང་། ངས་ལབ་ཀྱི་མེད། དེ་ལ་ཡག་པོ་མི་འདུག་ར། གོ་བ་ལོག་པ་ལེན་ན་ཡག་པོ་ཡོད་མ་རེད། སྔོན་མ་རྒྱ་གར་ལ་ཁ་མཆུ་ཞིག་བྱུང་བ་རེད། ངས་དེ་ལབ་ཀྱི་མེད། ད་འདུག་ཟིན་པ་རེད། ད་མི་གཅིག་གིས་གོ་གནས་མང་པོ་དེ་འདྲ་ཟིན་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ལབ་པ་ཡིན་ན། དེ་ངས་ལབ་དགོས་མ་རེད་ད། དེ་ཡང་སྐྱོན་དེ་སུས་བཤད་པ་ལབ་ན། དེ་ཡང་སྤེན་པ་ཚེ་རིང་ཁོ་རང་གིས། ཨ་ནི་ཡང་འདི་གྲོས་ཚོགས་ནང་ལ་ཁོ་རང་གིས་མར་གསུངས་ཡོད་རེད། རྣམ་པ་ཚོ་འདི་གཅིག་ང་ཚོ་ཉན་དགོས་ར། མི་གཅིག་གིས་གོ་གནས་མང་པོ་ཟིན་ན་སྐྱོན་ག་རེ་ཡོད་མེད་འདི་ཁོ་རང་གིས་གསུངས་ཡོད་རེད་ད། ཁོམ་པ་དེ་འདྲས་མ་ཡོང་ཡང་ལ། ཨ་ནི་ཁོམ་པ་དེ་འདྲས་མ་ཡོང་ཡང་ལ། ཨ་ནི་ཁོ་རང་འགན་འཛིན་བྱས། རྩིས་པ་བྱས། ཚང་མ་མི་གཅིག་གིས་དེ་འདྲས་བྱས་བསྡད་ཡ་དེ་ཉེན་ཁ་ཆེན་པོ་རེད་བ། དེ་ཚང་མ་ལོ་ཨ་ནི་མ་བིན་བྱེད་ས་གི་ལམ་ཁ་ཚང་མ་ལོ་ཡ་བཟོས་བྱས་པའི་ཧའི་ཝེ་ནང་འགྲོ་བ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དོ། ཁོ་རང་ག་གསུངས་དོ། འགན་འཛིན་རྩིས་པ་ཚང་མ་མི་གཅིག་གིས་བྱས་པ་ཡིན་ན་ད་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། དེ་ནི་ཧམ་པ་བཤད་ཀྱི་ལམ་ཁ་ཆེན་པོ་ཧའི་ཝེ་བཟོས་པ་ནས་ཆགས་དགོས་རེད། ཁོ་རང་གིས་གསུང་གི་འདུག་ད་འདི་ད་ལྟ་ཁོ་རང་གིས་འདི་གསུང་མཁན་འདི་སུ་ལ་གསུང་དགོས་ལབ་པ་ཡིན་ན། རྣམ་པ་ཚོ་ཡང་འདི་ག་བ་ལ་ད་གྲོས་ཚོགས་གཟིགས་མེད་ན་འདི་བན་དྷ་ར་ལ་གསུང་དགོས་ཡོད། ཡ་བན་དྷ་ར། བན་དྷ་ར་གཞིས་ཆགས་ལ་མཉམ་འབྲེལ་འགན་འཛིན་གཅིག་གིས་མི་མང་གི་པེ་ཤ་འབུམ་200་200་དང་ག་ཚོད་ཅིག་ཁྱེར་ནས་བྲོས་ཚར་འདུག་ད་ལྟ་བན་དྷ་ར་མོ་འདི་མི་འདི་གིས་ལས་འགན་མང་པོ་ཞེ་པོ་ཅིག་ཁོ་རང་རང་གིས་བྱེད་བསྡད་ཡོད་ས་ར། ཆོག་རུང་པོ་ཁོས་ཚང་མ་ཁྱེར་བྲོས་འདུག་ད་འདི་དཀའ་ངལ་འདི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་འགྲོ་ཡོད་ག་ཚོད་སྐུ་ངོ་སྤེན་པ་ཚེ་རིང་འདི་འགྲེལ་བཤད་འདི་བརྒྱབ་རེད། མི་གཅིག་གིས་ལས་ཀ་འགན་འཛིན་རྩིས་པ་ཚང་མ་བྱས་པ་ཡིན་ན། དེ་དངོས་གནས་ཚོད་རེད། གང་ལྟར་མ་ལྟར་རྩིས་པ་དང་དངུལ་གཉེར་དང་ཚང་མ་མི་གཅིག་གིས་བྱས་པ་ཡིན་ན། ནམ་རྒྱུན་ང་ཚོ་ཅིག་གཉེར་པ་ཚོ་གཉེར་པ་གི་ཞེ་པོ་ཟེར་ན་མ་ན་རྩིས་པས་བཀར་ཡོང་དགོས་ར། ད་ལྟ་ང་ཚོ་བོད་གཞུང་འགྲོ་སྟངས་དེ་ར། བོད་གཞུང་བཀའ་ཤག་དང་འདྲ་མི་འདྲ་བྱས་ན་སྤྱི་འཐུས་ཀྱིས་བརྩིར་ཡོང་དགོས་ར། རྩིས་ཞིབ་ཀྱིས་བརྩིར་ཡོང་དགོས་ར། རྩིས་ཞིབ་འདི་རང་དབང་ཅན་གྱི་སྡེ་ཚན་ཐར་ས་ཡོད་མ་རེད་ལ། ད་འདི་ལབ་དགོས་ར། ད་ང་ཚོ། ད་མི་གཅིག་རྩིས་ཞིབ་འདི་མི་གཅིག་བྱས། གཉེར་པ་ཡང་ཁོ་རང་བྱས། རྩིས་པ་ཡང་ཁོ་རང་བྱས། ང་ཚོ་དགོན་པ་དེ་འདྲ་འདུག་གཉེར་པ་ཡང་ཁོ་རང་བྱས། མཁན་པོ་ཡང་ཁོ་རང་བྱས། དགེ་བསྐོས་ཡང་ཁོ་རང་བྱས་པ་ཡིན་ན་ད་སུས་སུ་བརྩིར་ག་འགྲོ་བར་ད། རོ་ཡ། དེ་ནང་བཞིན་བྱས་ད། འཕྲོད་བསྟེན་བཀའ་བློན་སྤེན་པ་ཚེ་རིང་ཁོ་རང་རེད། ཆོས་རིག་བཀའ་བློན་ཁོ་རང་རེད། དཔལ་འབྱོར་ཁོ་རང་རེད། ད་ངས་དཔེ་ཅིག་བཞག་པ་ཁྱེད་རང་ཚོ་དཔལ་འབྱོར་གྱི་ལས། ད་འདི་ལྷན་ཁང་ཚང་མ་ནང་ལ་པེ་ཤག་ཞིག་ད་འདི་དཔལ་འབྱོར་ནས་མར་འགྲོ་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི། ད་དཔལ་འབྱོར་ནས་མར་འགྲོ་གི་ཡོད་རེད། ད་དཔེར་ན་ཤེས་རིག་ལས་ཁུངས་ལ་པེ་ཤག་ཅིག་དགོས་ན་དཔལ་འབྱོར་ལ་དཔེར་ན་ད་ག་ལབ་དགོས་རེད། དེ་ནང་སྲིད་ལས་ཁུངས་ལ་གཞིས་ཆགས་དང་ཡར་རྒྱས་བཏང་ཡ་པེ་ཤག་ཅིག་དགོས་ཀྱི་ཡོད་ན་དཔལ་འབྱོར་བཀའ་བློན་ལ་ཞུ་ག་འགྲོ་དགོས་རེད། ད་ནང་སྲིད་བཀའ་བློན་གྱིས་དཔལ་འབྱོར་བཀའ་བློན་ལ་ཞུ་དགོས་རེད་བ། ནང་སྲིད་བཀའ་བློན་སྤེན་པ་ཚེ་རིང་ར། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ར། ད་དོན་དག་རྡོག་རྡོག་ག་རེ་ཆགས་ཡོད་ལབ་པ་ཡིན་ན། ནང་སྲིད་བཀའ་བློན་སྤེན་པ་ཚེ་རིང་གིས་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་རྩ་ལ་འགྲོ་བྱས། ཨ་ནི་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་ང་ལ་ང་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་ལ། ཨ་ནི་ནང་སྲིད་ཀྱི་འགྲོ་སོང་གཏོང་ཡ་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་སོང་ཙང་། ཨ་ནི་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ཁྱེད་རང་གིས། ད་ག་ལ་འགྲོ། ང་སྤེན་པ་ཚེ་རིང་དཔལ་འབྱོར་བཀའ་བློན་གྱིས། ང་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་ལ། པེ་ཤག་དེ་ག་སྤྲད་ཀྱི་ཡིན་ད་ལབ་དགོས་རེད། མཁྱེན་གྱི་ད། འོ་དེ་འདྲ་ཡིན་དུས་ད་དེ་ཚོ་དངོས་གནས་ཉེན་ཁ་ཆེན་པོ་རེད། ད་ཡིན་ནའི་མི་ཁོ་རང་བཀུར་མ་དགོས་དེ་ཁོ་རང་འདོད་པར་ད་དེ་ང་ཚོ་ལ་བྱེད་དོ་ཟེར་ན་ད་གལ་ཡོད་མ་རེད། དེ་ཁོ་རང་གིས་གསུང་གི་འདུག་སྐུ་དབང་ཆ་ཚང་ཁོ་རང་ཡོད་གསུང་གི་ཡིན་ན་ཡང་ཁོ་རང་གིས་ད་མི་མང་གིས་དྲི་བ་དྲིས་ཀྱི་མི་འདུག་ལབ་ཡ་དེ་ད་སྐྱག་རྫུན་ཆགས་ཀྱི་ཡོད་སོང་ཙང་། སྤེན་པ་ཚེ་རིང་མ་ཡོང་ཡང་། འདི་གསུང་གི་འདུག་དེ་འདྲ་མ་ཡོང་ཡ་ལ་ཨ་ནི་ཁོ་རང་འགན་འཛིན་བྱས་རྩིས་པ་བྱས་ཚང་མ་མི་གཅིག་གིས་དེ་འདྲ་བྱས་བསྡད་ཡ་དེ་ཉེན་ཁ་ཆེན་པོ་རེད་བ། དེ་ཚང་མ་ལོ་ཨ་ནི་མ་བིན་བྱེད་ས་གི་ལམ་ཁ་ཚང་མ་ལོ་ཡ་བཟོས་བྱས། རྣམ་པ་ཚོ་ཟེར་ཡ་ང་འདི་ག་ལབ་པ་ཟེར་ན། འདི་སྤེན་པ་ཚེ་རིང་གིས་བཀའ་མོལ་དེ་གསུངས་པའི་སྐབས་སུ་འདི་རྒྱབ་ལོགས་ལ་མི་འགྱུར་རྡོ་རྗེ་ལགས་བཞུགས་བསྡད་འདུག་མི་འགྱུར་རྡོ་རྗེ་ལགས་སྤྱི་འཐུས་རྒན་པ་ར། སྤྱི་འཐུས་རྒན་པ་ཟེར་ད་མི་རྒན་པ་ར། སྤྱི་འཐུས་ད་གསར་པ་རྙིང་པ་མ་རེད། མི་འགྱུར་རྡོ་རྗེ་ལགས་བཞད་མོ་ཞིག་བཞད་དེ་རྣམ་པ་ཚོ་ཟེར་ཡ་འདི། ཚང་མ་མི་གཅིག་གིས་དེ་འདྲ་བྱས་བསྡད་ཡ་དེ་ཉེན་ཁ་ཆེན་པོ་རེད་བ། དེ་ཚང་མ་ལོ་ཨ་ནི་མ་བིན་བྱེད་ས་གི་ལམ་ཁ་ཚང་མ་ལོ་ཡ་བཟོས་བྱས་ཧའི་ཝེ་ནང་འགྲོ་བ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དེ་མི་འགྱུར་རྡོ་རྗེ་ལགས་བཞད་མོ་ཞིག་བཞད་དེ་སོང་ཙང་མི་འགྱུར་རྡོ་རྗེ་ཡིས་དེ་ཁོ་ཧ་གོ་ཡིན་ཟེར་ཡོད། དེ་བཀའ་མོལ་དེ་གསུངས་པ་ཡིན་ན། དེ་སྐུ་ངོ་ལགས་ཡི་བཀའ་མོལ་དེ་འདྲ་གསུངས་པ་ཡིན་ན་སྐུ་ངོ་ལགས་དེ་ཏག་ཏག་རང་བསྡད་ཀྱི་མི་འདུག་ཟེར་མི་འགྱུར་རྡོ་རྗེ་དེ་དགོངས་པ་མེད་འགྲོ། འོན་ཏེ་ངས་དེ་རིང་རྣམ་པ་ཚོ་ལ་དེ་གཅིག་གི་ད་དེ་རིང་གི་གནས་ཚུལ་རྡོག་རྡོག་འདྲ་བོ་དེ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་རིང་གི་ད་ལྟ་གྲོས་ཆོད་དེ་འཁྱེར་ཡོང་མཁན་དེ་ནི་ད་བཤད་སྟངས་བྱས་པ་ཡིན་ན་ཕྱི་རྒྱལ་གྱི་སྤྱི་འཐུས་ཚོས་ཀྱིས་ད་ང་ཚོ་མ་སོང་སྐུལ་སློང་བྱེད་མཁན་ཁོ་རང་ཚོ་རེད་ཟེར་གྱི་འདུག་འཁྱེར་ཡོང་མཁན་ད་སྤྱི་འཐུས་རྒྱུན་ལས་འཁྱེར་སླེབས་ཡིན་ན་སྐུལ་སློང་བྱེད་མཁན་འདི་ཨ་ནི་ཕྱི་རྒྱལ་ནང་བཞུགས་པའི་སྤྱི་འཐུས་རྣམ་པ་ལྔ་ཡོད་རེད་བ། ཁོ་རང་ཚོ་རེད་གསུང་གི་འདུག་ར། དེ་ད་ཡག་པོ་ར། ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཆོག་པ་རེད། ང་ཚོ་ཞུ་འོས་པ་ཅིག་རེད་ར། ཨ་ནི། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས། ད་དེ་ནས་སྐད་ཆ་གཅིག་ག་རེ་ཡོད་ལབ་པ་ན། དཔེར་ན་སྤེན་པ་ཚེ་རིང་གིས་སྤྱི་འཐུས་ཀྱི་ཇོ་ནང་གི་སྤྱི་འཐུས། ཇོ་ནང་ལ་སྤྱི་འཐུས་དགོས་པའི་གི་གྲོས་ཆོད་ཅིག་འཁྱེར་སླེབས་ར། འདི་ག་རེ་ལབ་པ་ལབ་པ་ན་སྤྱི་འཐུས་ཀྱི་གྲུབ་ཆ་ལ་ད་ཁོས་ཀྱི་བཟོ་བཅོས་རྒྱག་གིན་ཟེར་གོ་ར། དེ་ཟེར་དུས་ངས་སྔོན་མ་ནས་རྣམ་པ་ཚོ་ཐད་གཏོང་ཅིག་ལ་ཞུས་པ་ཡིན། ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་འདི་བསམ་བློ་ཞིག་བཏང་པ་ཡིན་ན་བཟོ་བཅོས་རྒྱག་དགོས་མང་པོ་ཞིག་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་སྤྱི་འཐུས་གྲུབ་ཆ་དེ་ག་རེ་ཆགས་ཡོད་ལབ་པ་ཡིན་ན་ཆོལ་ཁ་གསུམ། ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བོན་འདི་ང་ཚོའི་སྤྱི་འཐུས་ཀྱི་གྲུབ་ཆ་རེད། ཆོལ་ཁ་གསུམ་རེ་རེ་ནང་ལ་10་10་ཅིག་གྲུབ། 10་10་ཅིག་སླེབས་ཡོད་རེད། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་འདུག་ཟེར་ནས་སྤྱི་འཐུས་གྲུབ་ཆ་ཆགས་བསྡད་ཡོད་རེད། ད་ངས་ནམ་རྒྱུན་ག་རེ་ལབ་པ་ལབ་པ་ཡིན་ན། གལ་སྲིད་ང་ཚོ་འགྱུར་བ་ཞིག་བཏང་དགོས་ན་གྲུབ་ཆ་ལ་འགྱུར་བ་ཞིག་བཏང་དགོས་ཐུག་གི་རེད་དེ། ག་ཟེར་ན་ང་ཚོ་ཕྱི་རྒྱལ་ལ་མི་མང་འགྲོ་གི་རེད། རྒྱ་གར་ལ་མི་ཉུང་འགྲོ་གི་རེད། དེ་འགྲོ་གི་ཡོད་དུས་ཡིན་གཅིག་མིན་གཅིག་མི་10་10། ཆོལ་ཁ་རེ་རེ་མི་10་10་དེ་རྒྱ་གར་ནང་ལ་ག་ཅིག་བླུགས། ང་ཚོ་ཕྱི་རྒྱལ་ལ་ག་ཅིག་བླུགས་ཆོག་གི་མ་རེད་ར། ང་ཚོ་ནམ་རྒྱུན་ག་རེ་ལབ་པ་ལབ་པ་ན་མི་10་10་དེ་བོད་ནང་གི་ཨ་ནི་དཔེར་ན་དབུས་གཙང་10་ཡིན་ན་དབུས་གཙང་གི་དེ་བཙན་བྱོལ་གཅིག་པུ་ཙམ་མ་ཡིན་པར་བོད་ནང་གི་དབུས་གཙང་མཉམ་སྐུ་ཚབ་མཚོན་གྱི་ཡོད་ལབ་པ་ར། བོད་ནང་གི་དབུས་གཙང་གི་སྐུ་ཚབ་མཚོན་གྱི་ཡོད་ན་བོད་ནང་གི་དབུས་གཙང་གི་སྐུ་ཚབ་མཚོན་པའི་སྤྱི་འཐུས་དེ་ཕྱི་རྒྱལ་བསྡད་མཁན་གྱི་དབུས་གཙང་ཚོ་ལ་ག་རེ་བྱས་ནས་བླུགས་ཆོག་གི་མ་རེད། རེད་བ། ད་ག་ནང་བཞིན་ངས་གོང་དུ་ཞུས་པ་དཔེར་ན་ཀྲོ་རོན་ཊོ་འདྲ་བ་ཡིན་ན་མི་100000་ཙམ་ཡོད་རེད། མི་100000་ཡོད་ན་སྤྱི་འཐུས་གཅིག་ཐོབ་ཀྱི་ཡོད་རེད། 100%། ནིའུ་ཡོག་ལ་ནིའུ་ཇར་སི་ཁོ་རང་ལ་དཔེར་ན་15000-16000་ཅིག་ཡོད་རེད། སྤྱི་འཐུས་གཅིག་དང་ཕྱེད་ཀ་ཐོབ་ཀྱི་ཡོད་རེད། མི་ནི་སོ་ཊ་དང་ནིའུ་ཡོག་ནིའུ་ཇར་སི་བྱས་པ་ན་སྤྱི་འཐུས་གཉིས་ཐོབ་འགྲོ་གི། མི་ནི་སོ་ཊ་ལ་ཕལ་ཆེར་7000-8000་ཅིག་ཡོད་རེད། ཧྥ་རན་སི་གཅིག་པུ་ལ་མི་100000་ཙམ་ཡོད་རེད། ཧྥ་རན་སི་གཅིག་པུ་ལ་སྤྱི་འཐུས་གཅིག་ཐོབ་ཀྱི་རེད། སུད་སི་ལ་ཐོབ་ཀྱི་རེད། སྦེལ་ཇམ་ལ་ཐོབ་ཀྱི་རེད། མི་གྲངས་ཀྱི་ཐོག་ནས་ཞུས་པ་ཡིན་ན། ད་འཇར་མ་ནི་ཨི་ཊ་ལི་བྱས་ཨ་ནི་ག་རེ་ལོན་ཌོན་བྱས་དེ་བ་ཆུང་ཆུང་ཆུང་དེ་བ་ཅེག་དང་ཚོ་དེ་ཚོ་བསྡོམས་པ་ཡིན་ན་ཡང་གཅིག་ཐོབ་འགྲོ་གི། སྤྱི་འཐུས་གཅིག་ཐོབ་ཀྱི་རེད། དེ་འདྲ་བྱས་ཏེ་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་ལ་དེ་འགྱུར་བ་བཏང་དགོས་འདུག་ངས་དེ་བསམ་བཏང་དགོས། ཆོས་ལུགས་ཀྱི་སྤྱི་འཐུས་དེ་མེད་པ་བཟོས་དེ་དེ་མ་རེད། དེ་མ་རེད། དེ་ང་ཚོ་ཆུང་ཆུང་རེད། གལ་ཆེ་དེ་ཚོ་རེད། དེ་ག་ནང་བཞིན་གྱི་རྣམ་པ་ཚོ་དེ་འདྲ་ཇ་པན་རེད། ཐའེ་ཝན་རེད། ད་ལྟ་འདྲ་བ་ཡིན་ན་ཨོ་སི་ཀྲི་ལི་ཡ། ཇ་པན། ཐའེ་ཝན། ག་རེ་ཀོ་རི་ཡ། དེ་ཚང་མ་ནིའུ་ཛི་ལན་དེ་ཚང་མ་གཅིག་རེད། ཁོ་ཚང་མ་ལ་སྤྱི་འཐུས་རྐང་གཅིག་མ་ཞོན་མ་རེད། ཨོ་སི་ཀྲི་ལི་ཡ་གཅིག་པུ་ལ་ཕལ་ཆེར་མི་1000-2000་ཞིག་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་འདྲ་བྱས་ནས་སྤྱི་འཐུས་གྲུབ་ཆ་ལ་འགྱུར་བ་གཏོང་འདི་ཚང་མ་ང་ཚོ་འགྱུར་བ་གཏང་དགོས་ཞིག་ཡོད་རེད། ད་ནང་ང་ཚོ་ཆོལ་ཁ་སྤྱི་འཐུས་10་10་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། མདོ་སྨད་འདྲ་བོ་ཆ་མཚོན་པ་ན་འོས་ཤོག་1000་རག་པ་ཡིན་ན་མདོ་སྨད་སྤྱི་འཐུས་རྐུབ་བཀྱག་གཅིག་རག་གི་ཡོད་རེད། ཡིན་ན་མདོ་སྟོད་འདྲ་བོ་བྱས་པ་ན་འོས་ཤོག་7000་རག་པ་ཡིན་ན་རྐུབ་བཀྱག་གཅིག་རག་ལ་མ་རག་བྱེད་ཀྱི་ཡོད་རེད། དབུས་གཙང་ཡིན་ན་དཔེར་ན་དབུས་གཙང་ཡིན་ན་1000་ཡིན་པ་གཅིག་ཡིན་པ་ཞིག་རག་གི་ཡོད། དབུས་གཙང་ཡིན་ན་འོས་ཤོག་1000་རག་པ་ཡིན་ན་གཞི་ནས་བྱས་ན་རྐུབ་བཀྱག་གཅིག་རག་གི་ཡོད་རེད། དེ་འདྲ་བྱས་ཏེ་གྲངས་ཀ་ཁྱོན་ནས་མཚུངས་ཀྱི་ཡོད་མ་རེད། དགེ་ལུགས་འདྲ་བ་ཡིན་ན་འོས་ཤོག་རྐང་འོས་ཤོག་3000་ལྷག་རག་པ་ཡིན་ན་སྤྱི་འཐུས་གཅིག་རག་གི་ཡོད་མ་རེད། ད་ཡང་ཆོས་བརྒྱུད་གཞན་པ་ཚོ་ལྟ་བ་ཡིན་ན་འོས་ཤོག་རྐང་50-60་ལ་སྤྱི་འཐུས་གཅིག་རག་འགྲོ་གི་རེད། དེ་འདྲ་བྱས་ང་ཚོ་གྲུབ་ཆ་ལ་འགྱུར་བ་བཏང་བ་ན་ཕྱོགས་ཡོངས་ནས་འགྱུར་བ་བཏང་དགོས་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་གཅིག་པུ་མེད་པ་བཟོས་ལ་ཕན་གྱི་མ་རེད། ངས་སྔོན་མ་ནས་བཤད་བསྡད་ཡོད་རེད། དེ་ཙམ་མ་ཡིན་པ་ངས་སྐད་ཆ་གཅིག་ག་རེ་བཤད་དགོས་ལབ་པ་ཡིན་ན། གལ་སྲིད་ང་ཚོ་ཆོལ་ཁ་གི་སྤྱི་འཐུས་དེ་གའི་དེ་གྲུབ་ཆ་དེ་གཞིས་བྱེས་བོད་མི་གཞིས་བྱེས་གཉིས་ཀ་ལ་ལྟ་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡིན་ན་གཞིས་བྱེས་གཉིས་ཀ་ལ་ལྟ་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་བཙན་བྱོལ་ནང་ལ་ཡི་དགེ་ལུགས་ལ་མང་པོ་འདུག་ས་སྐྱ་ལ་ཉུང་ཉུང་འདུག་ཅི་ཅི་ཉུང་ཉུང་འདུག་ན་མེད་པ་བཟོ་ཡ་ཡོད་མ་རེད། དེ་ཅི་ལབ་པ། ད་དེ་ཡིན་པའི་དཔང་རྟགས་དེ་ག་རེ་འདུག་ལབ་པ། དཔེར་ན་དེ་རིང་ཇོ་ནང་ལ་སྤྱི་འཐུས་གྲོས་ཆོད་འཁྱེར་ཡོང་བའི་སྐབས་སུ་ལོ། དེ་རིང་ཇོ་ནང་ལ་སྤྱི་འཐུས་དགོས་པའི་གྲོས་ཆོད་འཁྱེར་ཡོང་བའི་སྐབས་སུ་ཁྱེད་རང་ཚོ་གྲོས་ཚོགས་འདིའི་སྐབས་གྲོས་ཚོགས་ལྟ་དང་དགེ་བཤེས་རྔ་བ་གངས་རིས་ག་རེ་གསུངས་སོང་། ད་ནི་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་རེད། དེ་ག་ནང་བཞིན་གྱི་མདོ་སྨད་སྤྱི་འཐུས་གཞན་པ་ཚོ་ཁོང་ཚོ་ག་རེ་གསུངས་སོང་། བོད་ནང་ལ་དགོན་པ་སྟོང་ཕྲག་མང་པོ་ཡོད། བརྒྱ་ཕྲག་མང་པོ་ཡོད་ད། བོད་ནང་ལ་ཇོ་ནང་གི་གྲྭ་པ་མང་པོ་ཞེ་པོ་ཅིག་ཡོད་ད། ཁོ་ཚོ་སེམས་པ་སྐྱོ་གི་རེད་ད། ཁོ་ཚོ་སྐུ་ཚབ་དགོས་རེད་འདི་ལབ་གི་འདུག་མ་གཏོགས། བཙན་བྱོལ་ནང་ལ་100་ཡོད་རེད། 1000་ཡོད་རེད། 1000་ཡོད་རེད་འདི་ལབ་གི་མི་འདུག་བ། དེ་གི་ག་རེ་དེ་ག་རེ་བསྟན་གྱི་ཡོད་ལབ་པ་ཡིན་ན། ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་གས་དེ་སུའི་སྐུ་ཚབ་རེད་ལབ་པ་ཡིན་ན། བོད་ནང་ལ་ཡོད་པའི་ཆོས་བརྒྱུད་འདི་དང་བཙན་བྱོལ་ནང་ལ་ཡོད་པའི་ཆོས་བརྒྱུད་གཉིས་ཀ་ཐུན་མོང་གི་སྐུ་ཚབ་རེད་ལབ་ཀྱི་ཡོད་རེད་མ་གཏོགས། བཙན་བྱོལ་གཅིག་པུ་ནང་ཡོད་པའི་མི་ཁ་ཤས་ཅིག་གི་སྐུ་ཚབ་རེད་ལབ་ཀྱི་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས། ད་ང་ཚོས་བཤད་ན་ཁས་ལེན་གྱི་མ་རེད། ཡིན་ན་སོ་སོ་གང་ལ་བར་དུ་གོ་རྒྱུ་མཚན་དེ་བཀོད་ཡོང་གི་འདུག་གྲོས་ཚོགས་ད་གལ་སྲིད་ང་འདྲ་བོ་ཅིག་དགེ་བཤེས་རྔ་བ་གངས་རི་དང་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་ལབ་པ་ཡིན་ཁོ་ཚོ་ཁས་ལེན་གྱི་མ་རེད། ཡིན་ན་ཁོ་ཚོ་ད་ཁོ་རང་ཚོ་ལ་ཇོ་ནང་སྤྱི་འཐུས་དགོས་ཀྱི་ཡོད་པ་སོང་ཙང་ད་རྒྱུ་མཚན་ལ་དེ་བོད་དེ་མར་དྲངས་ཡོང་གི་འདུག་དེ་ག་ཚོད་བདེན་པ་ཆགས་ཀྱི་རེད་ཆགས་ཀྱི་རྣམ་པ་ཚོ་སོ་སོ་བསམ་བློ་བཏང་ཡ་རེད་དེ། སོ་སོ་གང་ལ་བབ་དུས་རྒྱུ་མཚན་ཡང་དག་ཅིག་མི་ཡིས་བཀོད་དུས་ལ་རྒྱུ་མཚན་ལྟར་སྣང་ཆགས་འགྲོ་གི་འདུག་ད་གང་ལྟར་མ་ན་སོ་སོ་ལ་བབ་པ་ཡིན་ན་ཆོས་ཅན་ཡང་དག་ཅིག་མི་གིས་ཆོས་ཅན་དེ་བཙུགས་པ་ན་ཆོས་ཅན་མ་གྲུབ་ཟེར་ལན་དེ་རྒྱབ་པ་རེད་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ། དེ་ཡིན་པ་སོང་ཙང་ད་དེ་རིང་གྲོས་ཚོགས་ནང་ག་རེ་བྱུང་ལབ་པ་ཡིན་ན། ང་ཚོ་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་སྐད་ཆ་སྙིང་རྗེ་མོ་ཅིག་བཤད་ཡོད་རེད། དེ་སྐད་ཆ་དེ་ཏག་ཏག་ངའི་སྐད་ཆ་བཤད་པ་དང་རྒྱབ་སྐྱོར་བྱས་པ་རྣམ་པ་ཚོ་གསན་ཨ། ཆ་འགྱུར་བ་བཏང་ཡག་གི་ཐོག་ནས་ཨ་ནི། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲུབ་ཆ་འགྱུར་བ་བཏང་ཡག་གི་ཐོག་ནས་ཨ་ནི་ཆ་ཤས་གཅིག་དེ་ད་ཆོས་བརྒྱུད་སྤྱི་འཐུས་གྲུབ་ཆ་འགྱུར་བ་བཏང་ཡག་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་གཅིག་པོ་ཅིག་བསྣམས་ཕེབས་ཡ་གི་རྒྱུ་མཚན་དེ་ག་པར་ཐུག་གི་རེད་པས། གྲུབ་ཆ་གཅིག་ཡོངས་ནས་འགྱུར་བ་ཐེབས་དགོས་ཀྱི་ཡོད་པ་ཞིག་གཟིགས་མེད་པ་ཡིན་ན། དེ་ད་རྒྱབ་སྐྱོར་བྱས་དང་གང་ཅི་དང་ཁྱད་པར་ཡོད་རེད་བ། ག་རེ་ཟེར་ན། ང་ཚོ་ཆོས་བརྒྱུད་ལ་ཡོད་དེ་ངེད་ཀྱི་སྤྱི་འཐུས་རྣམ་པ་ཚོ་མང་ལ་བཏང་དགོས་ཀྱི་འདུག་ཅེས་བཀའ་མོལ་མང་པོ་ཞུ་གི་ཡོད་རེད། དེ་ལ་ཡིན་ནའི་དེ་རིང་འདི་ལ་ཡ་བསྣམས་ཕེབས་ཡ་དེ་དེ་གཅིག་པོ་ཅིག་བསྣམས་ཕེབས་ཤག་སྤྱི་ཡོངས་ཀྱི་གྲུབ་ཆ་དེ་འགྱུར་བ་ ད་དངོས་གནས་བྱས་ན་འདི་ཚིག་བརྗོད་རང་དང་འབྲེལ་བའི་ཐོག་ནས་གསུང་ཡ་རེད། དེ་འདྲ་བྱས་ན་འོ་ང་རང་ སྤྱི་འཐུས་ཚོགས་གཙོ་གིས་སྐད་བཤད་བཅུག་མ་སོང་། དེ་བཤད་མ་བཅུག་གནས་ཚུལ་ཁག་ཡིན་ན་ཁོ་རང་གིས་ད་ག་རང་གསུང་གི་འདུག་ཁོ་རང་ག་ལ་སྤྱི་འཐུས་ཀྱི་གྲུབ་ཆ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཆོས་བརྒྱུད་གཅིག་པོ་ག་རེ་བྱས་ནས་སྐད་ཆ་བཤད་ཀྱི་ཡོད། ཕྱི་རྒྱལ་སྤྱི་འཐུས་དང་ཚང་མ་ལ་ཕྱི་རྒྱལ་སྤྱི་འཐུས་མང་ཕྱི་རྒྱལ་ལ་སྤྱི་འཐུས་མང་དུ་བཏང་དགོས་དོན་ལ་སྐད་ཆ་དེ་སྔོན་མ་ནས་ཡོད་རེད་ད། ཨ་ནི་འདི་འཁྱེར་ཡོང་མཁན་དེ་སྤེན་པ་ཚེ་རིང་བཀའ་ཤག་རེད། ད་ཁོ་རང་གིས་རྡོ་རིང་བསྟན་འཛིན་ཕུན་ཚོགས་ཀྱིས་བཀའ་ཤག་ལ་ལབ་ཀྱི་ཡོད་རེད། དོན་དག་ག་རེ་ལབ་པ་ལབ་ན་ཁྱེད་རང་གིས་ཕྱོགས་གཅིག་ལྷུང་ནས་སྐད་བཤད་ཀྱི་འདུག་ལབ་ཀྱི་ཡོད་རེད། ཁ་ཐུག་བཤད་པ་ཡིན་ན། ཁྱེད་རང་གིས་ཕྱོགས་གཅིག་རྐྱང་པ་མཐོང་བྱས་འདི་ཡ་གྲོས་ཚོགས་ནང་ལ་འཁྱེར་ཡོང་གི་འདུག་ད་ཇོ་ནང་གི་སྤྱི་འཐུས་གཅིག་པོ་ཅིག་སྐད་ཆ་བཤད་ཀྱི་འདུག་སྤྱི་འཐུས་གྲུབ་ཆ་ལ་སྐད་ཆ་བཤད་པ་ཡིན་ན་ཁྱེད་རང་གྲུབ་ཆ་སྐད་ཆ་བཤད་མང་པོ་ཡོད་རེད་ཟེར་ན་འགྱུར་བ་བཏང་དགོས་ཡ་ཚང་མ་འཁྱེར་ཡོང་དགོས་རེད་མ་གཏོགས་ཕྱོགས་གཅིག་རྐྱང་པ་འཁྱེར་ཡོང་ཡ་འདི་ག་རེ་རེད་ཅེས་རྡོ་རིང་བསྟན་འཛིན་ཕུན་ཚོགས་འདི་གསུང་གི་ཡོད་གསུང་ཡ་དེ། འདི་ག་རེ་ཟེར་ན་སྔོན་མ་ངས་བཤད་དེ་ད་ག་རང་རེད་སྐད་ཆ་དེ། དེ་ཕྱིར་ངས་སྔོན་མ་ནས་ལབ་ཀྱི་འདུག་ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལ་སྐད་ཆ་དེ་ད་ལྟ་ཡོང་གི་མ་རེད་ད། གལ་སྲིད་གྲུབ་ཆ་སྐད་ཆ་བཤད་ཀྱི་ཡོད་ན་ཆ་ཚང་སྐད་ཆ་བཤད་དགོས་རེད། བཤད་དགོས་རེད། དེ་བྱས་ནས་ད་སྤེན་པ་ཚེ་རིང་འདི་ཁ་ཆེན་མཁྱེན་དགོས། ད་དེ་ང་ཚོ་གསལ་པོ་རེད་བ། ཇོ་ནང་གི་སྤྱི་འཐུས་གལ་སྲིད་རག་པ་ཡིན་ན་ཇོ་ནང་མི་དེ་གི་མང་ཆེ་ག་ནས་སླེབས་ཀྱི་ཡོད་རེད། ཕྱོགས་ག་ནས་སླེབས་ཀྱི་ཡོད་རེད། སྤེན་པ་ཚེ་རིང་མི་2022ལ་འོས་ཤོག་ཐོབ་དགོས་ཀྱི་ཡོད་རེད། དེ་འོས་ཤོག་དེ་དེ་ནས་ལེན་དགོས་བསམ་གྱི་ཡོད་རེད། ད་དོན་དག་རྡོག་རྡོག་བྱས་ན་ཝོཊ་བེང་རེད། རྣམ་པ་ཚོ་གསན་གྱི་ད། དེ་མ་གཞི་འགྲོ་ས་གཅིག་གང་ཡོད་མ་ད། སྤེན་པ་ཚེ་རིང་གིས་ཇོ་ནང་ལ་ཤ་ཚ་བོ་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་ཇོ་ནང་ལ་ཤ་ཚ་བོ་ཡོད་ན་ཁོ་རང་གིས་ཁ་ས་དེ། འདི་ཉམས་ཞིབ་ཡག་པོ་བྱེད་དགོས་ར། ཉམས་ཞིབ་བྱེད་མཁན་མི་འདུག་ཇོ་ནང་གི་འདི་འཁྱེར་ཡོང་དུས་སྤྱི་འཐུས་ཚོས་དྲི་བ་དེ་ཁོ་རང་ག་ལ་ཡོད། ཆོས་ཚོགས་ཐེངས་12ཀྱི་སྐབས་སུ་གཞི་བཞག་བྱས་ནས་འཁྱེར་སླེབས། དེ་ལ་སྨོན་ལམ་མཐར་ཕྱིན་གྱིས་འགྲེལ་བཤད་རྒྱག་སོང་། ཆོས་ཚོགས་ཐེངས་12མ་རེད། 11ཡིན་གྱི་རེད། དེ་ཕལ་ཆེར་ངས་ཁྱེད་རང་ཚོ་འདི་བཏང་དགོས་ར། ངས་འདི་སྨོན་ལམ་མཐར་ཕྱིན་ལ་བཀའ་མོལ་གནང་བ་འདི་དཔང་རྟགས་དང་བཅས་ཁ་ཐུག་ཁ་ཐུག་བཏང་ན་ཡག་རེད་མ་གཏོགས་ཡང་ངའི་སྐྱག་རྫུན་ཁ་ནང་ནས་དཔེ་གསར་ཡག་པོ་ཡོད་མ་རེད། མང་པོ་ཅིག་ཡིད་ཆེས་བྱས་ནས་ཉན་གྱི་ཡོད་དུས། འདིར། ཁྲིམས་འཆར་དེ་བཏོན་པའི་གནས་སྐབས་སུ། དེ་ཆུ་བ་ཤ་བཅོང་ནས་ཞུ་རོགས་གནང་། ཤ་བཅོང་མཁན་དེ་ཚོ། ཁྲིམས་འཆར་དེ་བཏོན་པའི་གནས་སྐབས་སུ་ཞུས་ཡོད། གནད་དོན་བཅས་ཀྱི་ཐོག་ལ། དེ་ཡིན་དུས། དེ་རིང་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ཐད་ཀར་དང་དེ་ནང་བཞིན་མར་བཏོན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ཨ་ནི་གཡུང་དྲུང་བོན་ཇོ་ནང་བཅས་དྲུག་པོ་རེ་རེ་ནས་ཟིན་ན་འགྲིག་གི་འདུག་གསུངས་དུས། ཨ་ནི་ཁོ་ངག་ཐོག་ནས་བཀོད་སྒྲིག་གནང་ན་དེ་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། གལ་སྲིད་ཀྱི་ཡི་གེ་དགོས་ན་དེ་ལ་ཡོད། དེ་ཞུ་ཡ་དང་མཉམ་དུ་ད་འདི་ནི་མ་ཟད་ཡང་འགྲེལ་བཤད་ཡོད། དེ་ཁ་སང་དོགས་འདྲི་གི་ཐོག་ནས་ཞུས་པ་རེད། 1960ཐམ་པ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་གནས་སྐབས་སུ། ཆོས་ལུགས་བཞི་ཡོད་རེད། དེ་མཇུག་ལ་1975ལོ་ཨ་ནི་གཡུང་དྲུང་བོན་དེ་ཡར་སློག་པའི་གནས་སྐབས་དང་ཨ་ནི་དེ་མཚམས་དེ་དེ་ལ་བསླེབས་ཡོད་རེད། དེ་ལོ་རྒྱུས་ཀྱི་བྱུང་རིམ་དང་དེ་འདྲ་བྱས་པ་ཡིན་ན། ཡོང་སྟངས་ཀྱི་ཐོག་ནས་བལྟས་ན་གཡུང་དྲུང་བོན་དེ་དང་པོ་ཡོང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་བཤད་མཁན་དང་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ང་ཚོ་གིས་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་རླབས་པོ་ཆེ་དང་བཀའ་དྲིན་སྐྱབས་འཇུག་གནང་བ་ལ་བརྟེན་ནས་དེ་སོགས་ཀྱི་ཐོག་ལ་ད་ལྟ་བར་དུ་ ཅིག་གནས་སྟངས་དེ་ཚོ་ལ་ཅིག་གོ་རིམ་དང་དེ་འདྲའི་ཐོག་ལ་གང་ཡང་ཞུས་ཡོད་མ་རེད། ཨ་ནི་དེ་ནང་བཞིན་གྱི་ཁ་སང་ཞུས་པ་ནང་བཞིན་རེད། ང་ཚོའི་ལྷན་ཁང་གོ་རིམ་དེ་ཡང་ཆོས་རིག་ལས་ཁང་ནང་སྲིད་ལས་ཁང་ག་འདྲ་བྱས་འདུག་ལབ་དུས་ཨ་ནི་ཁོ་ལས་གོ་རིམ་བཙུགས་སྟངས་བཞིན་དུ་བྱུང་ཡོད་དུས་གནས་སྟངས་དེ་འདྲ་ལ་བརྟེན་ནས་ཨ་ནི་ཇོ་ནང་པ་དེ་ཁོ་གཞི་ནས་གསར་པ་ཅིག་དེ་ལ་བླུག་གི་ཡོད་པ་ཡིན་ན་ཨ་ནི་དེ་མཇུག་ལ་ལབ་དགོས་ཀྱི་འདུག་ཞུ་ཡ་དེ་རྒྱུ་མཚན་དེ་གཅིག་ཞུ་གི་ཡོད། གཉིས་པ་དེ་ཁ་སང་འདི་འཁོད་ཡོང་ཡ་དེ། ཆོས་ཚོགས་ཐེངས་12པ་གི་གྲོས་ཆོད་དགོངས་དོན་ཡིན་གསུངས་སོང་སྟེ། ཆོས་ཚོགས་ཐེངས་12པའི་གྲོས་ཆོད་ནང་ལ་མི་འདུག་འདི་ཆོས་ཚོགས་ཐེངས་11པ་གི་གྲོས་ཆོད་ནང་ལ། སྨོན་ལམ་རྡོ་རྗེ་ག་རེ་གསུངས་ལ་ཆེས་མཐོའི་ཆོས་ཚོགས་ཐེངས་12པའི་ནང་ལ་མི་འདུག 11པའི་ནང་འདུག་ག་རེ་བྱས་གསུངས་པ་ལ་ཁ་སང་སྤེན་པ་ཚེ་རིང་གིས་འདི་ལ་ས་ཆོས་ཚོགས་ཐེངས་12པའི་དགོངས་དོན་གཞིར་བཟུང་ཁས་ལེན་ཡིན་གསུངས་སོ། དེ་སྨོན་ལམ་རྡོ་རྗེ་གིས་ད་ག་འདྲ་ནོར་བཅོས་གནང་གི་ཡོད་རེད་སྤེན་པ་ཚེ་རིང་ལ་ཡོད། དེ་ག་རེ་བསྟན་གོ་ལབ་ན་བཀའ་ཤག་གིས་ཉམས་ཞིབ་ཡག་པོ་ཅིག་མ་བྱས་པ་ཅིག་ཧོལ་རྒྱུག་གི་ཐོག་ནས་ཁས་ལེན་པ་ཅིག་ད་ག་འདྲ་མ་འདྲ་གོ་སྐབས་འདྲ་བོ་ཅིག་འཚོལ་ཅིག་དེ་པ་ར་ད་ལ་ཁས་ལེན་པ་དེ་གསལ་བོ་རྟགས་ཅིག་འདི་རེད། རྣམ་པ་ཚོ་གསན་གྱི་ད། དེ་ངས་རྣམ་པ་ཚོ་ལ་ཡ་དཔང་རྟགས་དང་བཅས་པ་ཕུལ་བཞག་ཡོད། དེ་ནས་ག་ལབ་དགོས་རེད་ད། རྣམ་པ་ཚོ་སོ་སོ་གི་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ travel to Delhi India from དགེ་བཤེས་ལགས་ལྡི་ལི་ལ་ཕེབས་འགྲོ་གི་འདུག་ར། དེང་སང་ངོ་དེབ་ནང་ཚང་མ་ཧ་གོ་གི་འདུག་འོ་དེ་འདྲ་རེད། སོང་ཙང་རྣམ་པ་ཚོ་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡས་ཡིན། ཨ་ནི་ད་ངས་རྣམ་པ་ཚོ་ད་མང་པོ་ཅིག་བཤད་འདུག་དོན་དག་རྡོག་རྡོག་བཤད་པ་ཡིན་ན་ད་ང་ཚོ་རྗེ་རིན་པོ་ཆེ་གི་འདི་ཡོད་ག་རེ་ཟེར་ལམ་གཙོ་རྣམ་གསུམ་ནང་ཡོད་རེད་བ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་ཚིག་ཅིག་འདུག་དེ་ལ་ང་ཚོ་བཟོ་བཅོས་ཅིག་བརྒྱབ་པ་ཡིན་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ཨ་ནི་རྫུན་དང་ཧམ་བཤད་སོགས་ལ་གོམས་པ་ཇི་ཙམ་བྱས་ཀྱང་ཟེར་བ། ཨ་ནི་མང་གཙོ་ཀ་བ། ད་གང་ཚོ་གྲོས་ཚོགས་ཨ་ནི་ག་ལབ་ན། དམངས་གཙོ་ཚད་ལྡན་སྲུང་སྐྱོབ་བྱེད་པར་མི་ནུས་པས། ཨ་ནི་དེ་ཕྱིར་རྟེན་འབྲེལ་བསྟོད་པའི་མཐའ་ལ་ཕེབས་ཟེར་ཆོས་འདི་ནང་བཞིན་བྱས་ཀྱང་དེ་ཕྱིར་བཅའ་ཁྲིམས་ཀློག་པའི་ཐབས་ལ་འབད་ཟེར་ད་འདི་བྲིས་དགོས་ཀྱི་རེད་དོ། དེ་ད་བཅའ་ཁྲིམས་འདི་ང་ཚོ་ཀློག་དགོས་འདི་གལ་ཆེན་པོ་ཤར་བ། ང་ཚོ་ལམ་གཙོ་རྣམ་གསུམ་ནང་ཡོད་ལ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་བསྟོད་པའི་མཐའ་ལ་འབད་གསུངས་པ་ནང་བཞིན་བྱས་རྗེས་ད་གང་ལྟར། གནས་ལུགས་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན་ཨ་ནི་རྫུན་དང་ཧམ་བཤད་སོགས་ལ་གོམས་པ་ཇི་ཙམ་བྱས་ཀྱང་ཨ་ནི་ག་ལབ་དགོས་ཟེར་ན་དམངས་གཙོ་ཚགས་ཚུད་སྲུང་སྐྱོབ་བྱེད་པར་མི་ནུས་པས། ཨ་ནི་དེ་ཕྱིར་ཨ་ནི་བཅའ་ཁྲིམས་ཀློག་པའི་ཐབས་ལ་འབད་ཅེས་ནས་ཞུ་ཡས་འདི་རེད། ད་འདི་གོ་ཚུད་པ་ཡིན་ན་སོ་སོ་ཡག་པོ་ཡོད་ལ། འོ་དེ་འདྲའི་འདྲ་བོ་ཞིག་རྣམ་པ་ཚོ་ཨ་ནི་ཆུ་ཚོད་ད་10པ་ཟིན་འགྲོ་གི་འདུག་ཨ་ནི་ད་ནིའུ་ཡོག་དང་ཊོ་རོན་ཊོ་ཚོ་ཆུ་ཚོད་12ཟིན་འགྲོ་གི་རེད། རྣམ་པ་ཚོ་སེམས་ཤེས་ན་ཡག་གི་ར། ཨ་ནི་མི་608། ད་ད་གིན་650 60དེ་འདྲའི་འདྲ་བོ་ཞིག་གང་འགྲོ་བསྡད་ཀྱི་འདུག་ར། ཨ་ནི་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡས་ཡིན། ཨ་ནི་དེ་འདྲའི་འདྲ་བོ་ཞིག་ད་དངོས་གནས་བྱས་ན་སང་ཉིན་ཞོགས་ཀས་ང་ཚོ་གི་སང་ཉིན་ཞོགས་ཀས་ར། ཨ་ནི་ཉམས་པ་སླར་གསོ་གི་ཚོགས་གཙོ་དང་ཁོང་ཚོ་མཉམ་དུ་ཐད་གཏོང་ཞིག་ཡོང་རྩིས་བྱེད་བསྡད་ཡོད་ནི་ད་དེ་རིང་མི་མང་པོ་ཅིག་གིས་ཐད་གཏོང་ཚ་བོ་ཚ་བོ་ཅིག་ཡོང་རོགས་བྱེད་ཅེས་མགོ་ཚོས་ཀྱི་མི་འདུག་མང་པོ་ཞིག་གསུངས་བསྡད་ཀྱི་འདུག་ཡིན་ཙང་ད་དེ་རིང་ང་འདུག་སེ་གློ་བུར་དུ་སླེབས་པ་ཡིན། རྩ་བའི་ད་གྲོས་ཚོགས་དེ་ད་ད་དུང་གྲོས་ཚོགས་ནང་གནས་ཚུལ་མང་པོ་ཞིག་ཡོད། དེ་ཚོ་ང་ཚོ་རིམ་པས་སང་ཉིན་གནངས་ཉིན་ང་དུས་ཚོད་ཡོད་ན་ཁྱུག་ཁྱུག་ཁྱུག་ཟེར་ནས་ཡོང་གི་ཡིན་ལ། རྣམ་པ་ཚོ་ལ་གསལ་བཤད་དང་དེ་འདྲ་ག་རེ་བྱེད་དགོས་བྱུང་ན་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ང་སུ་ལ་སྐད་ཆ་དྲིས་ན་ངས་དཀྱུས་གཅིག་ལ་ཕར་ང་ཚོ་དཔེ་ཆ་ནང་དུ་དཀྱུས་གཅིག་ལ་བརྩམས་པ་ཡིན་ཟེར་བཞག་ཁ་སང་ཅིག་ཡོད་རེད། ད་ག་དྲན་པ་བརྗེད་བཞག་རིག་ཚོགས་ཕྲུ་གུ་ལྟ་ས་ཞིག་བཏང་ཡིན་ཞེས། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡས་ཡིན། ཨ་ནི་རྣམ་པ་ད་ཚང་མ་གིས་ད་ལྟ་བར་དུ་ཉམས་པ་སླར་གསོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ཨ་ནི་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ང་ལ་ཚོགས་གཏམ་བཏང་མཁན་དེ་འདྲ་མང་པོ་བྱུང་། སོ་སོ་གི་སུ་གང་གི་ཚོགས་གཏམ་སེམས་པ་ལ་གས་བཞག་མེད་ལ། ཨ་ནི་མང་པོ་ཅིག་གིས་ཚོར་བ་རྣོན་པོའི་ཐོག་ནས་གཅིག་གཅིག་བྱེད་ཀྱི་གཉིས་གཉིས་བྱེད་ཀྱི་མང་པོ་ལབ་མཁན་དེ་འདྲ་བྱུང་། ཨ་ནི་སུ་གང་ལ་ཡ་རྒྱག་མེད། ག་རེ་ཟེར་ན་སོ་སོ་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རེད། ང་རང་གི་རྩ་བའི་བླ་མ་ཡིན་ནའི་སྐུ་འཚོ་བཞུགས་རེད། ད་ག་ནང་བཞིན་རི་བོ་དགེ་ལུགས་པའི་བླ་ཆེན་རྣམ་པ་ད་མང་པོ་ཅིག་བཞུགས་བསྡད་པའི་སྐབས་སུ་ང་ཚོ་འདྲ་མི་འདྲ་བྱས་ན་ཡོང་གི་མ་རེད་བསམ་བྱས། ཚོར་བ་རྣོན་པོའི་ཐོག་ནས་སྐད་བཤད་མཁན་མང་པོ་ཅིག་ངས་ཡ་མེད་བཏང་ཡིན་རོ། ཡ་མེད་བཏང་ནས་ཁ་ཤས་ང་ལ་ཁྱོད་འཇོན་གྱི་མི་འདུག་བློ་ཁོག་མང་པོ་ལབ་མཁན་བྱུང་སོང་། ད་དེ་ཚོ་ཆབ་སྲིད་ཀྱི་བརྒྱུད་རིམ་ནང་དེ་ཚང་མ་འཁྱེར་དགོས་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་ཡིན་ནའི་ང་རང་གིས་ཚང་མ་འཁྱེར་བྱས་ད་དེ་རིང་བར་དུ་སླེབས་བསྡད་ཡོད་སོང་ཙང་དེ་རིང་དངོས་གནས་ཅིག་ད་དེ་རིང་གི་གཉིད་འདི་མཚན་མོའི་གཉིད་ལམ་གཉིད་འདི་ད་སྐྱིད་པོ་བྱས་ནས་ཉལ་ཡིན་རོ། ག་རེ་ཟེར་ན་ལོ་མང་པོ་ཅིག་ད་ལོ་མང་པོ་ལོ་བཞི་ལྔ་ཞིག་འགྲོ་གི་ཡོད་རེད། ང་ཚོ་ཉམས་པ་སླར་གསོ་ཡི་དཀའ་ལས་བརྒྱབ་བྱས། ཚིག་དེ་ཉམས་པ་སླར་གསོ་མ་རེད། ཉམས་པ་སླར་གསོ་རེད། ད་མང་པོ་ལབ་ཡོད་རེད། མི་དེ་ཚོ་ག་རེ་ལབ་ན་ལབ་རོགས། ཆབ་སྲིད་ནང་ལ་ཆབ་སྲིད་ཀྱི་ཕར་ཚུར་ལབ་ཡ་ཆོས་ད་ག་རང་ལ་ལབ་ནས་བཞག་གི་ཡོད་མ་གཏོགས་དེ་ལས་ལྡོག་སྟེ་བསམ་བློ་གང་ཡང་བཏང་གི་མེད་ད་ར། ང་ལ་ཚུར་ལབ་པ་ཡིན་ནའི་སོ་སོའི་ངོས་ནས་མི་དེ་ཡིས་ང་ལ་གནང་ན་བྱས་སོང་། སུ་གང་ལ་ད་ལྟ་བར་དུ་བསམ་མ་མྱོང་། བསམ་གྱི་ཡོད་མ་རེད། ཆབ་སྲིད་ནང་ལ་ཕར་ཚུར་འགྲོ་གི་ཡོད་རེད། ར་ཇིབ་གྷན་དྷི་ཁ་ས་དེ་ར་ཧུལ་གྷན་དྷི་དང་མོ་དི་དང་བའི་ཌེན་དང་ཌོ་ནལ་ཊམ་ནི་ཤེས་ཤེས་རེད་བརྩི་གི་འདུག་ཨ། ཡིན་ན་སུ་གང་གིས་ཁོ་རང་དེ་ཤེས་པ་རང་ལ་བཞག་དགོས་རེད་མ། དེ་ལ་བསམ་བཏང་ཡ་གལ་ཡོད་མ་རེད། མི་ཁ་ཤས་འཚོ་བའི་གཞན་དབང་དུ་སོང་རྗེས་མེ་མདའ་དེ་འདྲ་གཞུས། ཌོ་ནལ་ཊམ་ལ་མེ་མདའ་ཐེངས་མ་གཉིས་དེ་འདྲ་གཞུས་སོང་། ད་གཞུ་མཁན་ཁོ་རང་ད་མི་ཚེ་མྱང་བཙོན་ཁང་ནས་བསྡད་འོ་ཐུག་རོགས་ཡ། དེ་མ་གཏོགས་ཌོ་ནལ་ཊམ་ནི་ད་ལྟ་ཁོ་རང་ང་ལས་ཐ་ཤི་སྐྱེ་བ་འགྲོ་བསྡད་ད། དེ་འདྲ་ཡིན་དུས་ཨ་ནི་ང་ལ་རྣམ་པ་ཚོ་ལབ་མཁན་ཚང་མ་ལ་ངའི་ངོས་ནས་འདི་ཡིན་ད། དེང་སང་ཧིན་དི་སྐད་ལ་མཱཕ་ཡིན་ལབ་ཡ་ཞིག་ད། བོད་པའི་སྐད་ཆ་མ་སོང་ན་གུ་ཡངས་ཡིན་ད་ཁྱེད་རང་ཚོ། ཨ་ནི་ད་ལྟ་ཁ་ཤས་ཅིག་གིས་ཁ་ས་བསྟན་འཛིན་ལུང་རྟོགས་ཡི་ཁམས་པ་ལ་མགོ་སྐོར་བཏང་གོ་རེད། དེ་འདྲའི་བྲིས་མཁན་དེ་འདྲ་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་ག་རེ་བྲིས་ན་བྲིས་རོགས་བྱེད། ངེད་ཀྱིས་ཁམས་པ་ལ་མགོ་སྐོར་བཏང་ཡིན། དབུས་གཙང་མགོ་སྐོར་བཏང་ཡིན། མདོ་སྨད་མགོ་སྐོར་བཏང་ཡིན་མེད་དེ། ངས་ད་ལྟ་བར་དུ་སྐད་ཆ་བཤད་པ་ཚང་མ་རྣམ་པ་ཚོ་རག་གི་རེད། དེ་བ་ཡོད་རེད། དེ་གའི་དེ་ལ་རྣམ་པ་ཚོ་ཉམས་ཞིབ་ཡག་པོ་གནང་བྱས་ར། དངོས་གནས་ངེད་ཀྱིས་ག་ལ་བར་ཁམས་པ་ལ་མགོ་སྐོར་བཏང་ཞིང་། དབུས་གཙང་ལ་མགོ་སྐོར་བཏང་ཞིང་། ཨ་ནི་ཁ་ས་མདོ་སྨད་ལ་མགོ་སྐོར་བཏང་ཞིང་། མངའ་རིས་སྐོར་སོ་སོ་བརྟག་དཔྱད་ཡག་པོ་བྱེད། ང་ལ་ནི་ཁྱེད་ཚོ་སོ་སོ་ཁྱེད་ཚོ་རེ་རེ་ལན་གྱི་དུས་ཚོད་མེད། འདི་ལན་གྱི་ངའི་དམིགས་ཡུལ་གང་ཡང་མེད་ཅེས་ཞུ་ཡས་ཡིན་ར། ཨ་ནི་ཁ་ཤས་ཀྱིས་ང་ལ་སྡུག་རེ་ཉིན་མཚན་ལབ་ལབ་བྱས། ཁོ་རང་ཚོ་ནི་ལྟ་མཁན་འགྲོ་དེ་རག་གི་རེད་བསམ་བྱས། ཨ་ནི་མི་འགོ་ཁྲིད་དང་བསྟན་འཛིན་ལུང་རྟོགས་ལ་ཅི་ཅི་ཅི་ལབ་ཤག་བསྟན་འཛིན་ལུང་རྟོགས་ལ་ཅི་ཅི་ཅི་ལབ་ཤག་ཟེར་ནས། ཨ་ནི་ཁྱེད་རང་ཚོ་ངའི་མིང་དེ་ཁ་ནས་བཏོན་ར་བ་ཁྱེད་རང་ཚོ་ཟ་གི་ར། བསྟན་འཛིན་ཟེར་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ལ་བསྟན་འཛིན་ཟེར་དགོས་རེད། ཚིག་རྩ་ཆེན་པོ་རེད། ཆོས་ཀྱི་ཚིག་རེད། ལུང་རྟོགས་ཟེར་ན་ལུང་གི་བསྟན་པ་རྟོགས་པའི་བསྟན་པ་གཉིས་ཀ་ཚིག་ཡར་བསྡུས་ཤེས། ཚིག་བསྡུས་ལུང་རྟོགས་བཟོས་བཞག་ཡོད་དུས། དེ་འདྲའི་ཚིག་རྩ་ཆེན་པོ་དེ་ཁྱེད་རང་ཚོ་ཁ་ནས་ཐོན་ར་བ་དེ་ཁྱེད་རང་ཚོ་ཚོགས་ཟ་བ་ང་ཡང་གལ་ལབ་ཀྱི་མེད་ད། ངའི་ཚིག་དེ་རྩ་ཆེན་པོ་རེད་ཞུ་གི་ཡོད་ད། ང་ལ་ནི་གལ་དགོས་ཀྱི་ང་ནི་གལ་དགོས་ཀྱི་མེད། དེ་འདྲའི་རེ་རེ་ལ་ཁ་བརྡ་བྱ་ཡ་དུས་ཚོད་མེད། ཁ་བརྡ་བྱ་ལོང་མེད། ནི་ཁྱེད་རང་ཚོ་ཚང་མ་ངའི་ཁ་བརྡ་ཡང་མ་རེད་ར། ངའི་ཁ་བརྡ་དེ་ནི་ལ་ཕ་ཆོས་ལ་ཡོད་རེད། ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ད་ང་ཚོ་མཐུན་མ་མཐུན་ཡོང་ཆོག་པ་ཅིག་རེད་ར། དེ་ནི་སོ་སོའི་འདོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་ཚང་མ་དབུ་མའི་ལམ་ལ་འགྲོ་བ་རེད་རྩ་བ་ཡིན་གསུང་གི་མི་འདུག་བ། དེ་འདྲ་ཅིག་གསུངས་པ་ཡིན་ན་འོ་དེ་ཉིན་མོ་ནས་ང་བསྟན་འཛིན་ལུང་རྟོགས་དབུ་མའི་ལམ་ནས་ཤར་བསྐྱོད་རང་བྱེད་ཡ་ཡིན་ར། དེ་མ་གཏོགས་ད་ལྟའི་ཆ་ལ་མི་ང་རང་གི་ལྟ་བ་འགྲོ་དེ་རང་བཙན་གྱི་ལྟ་བ་འགྲོ་དེ་ངའི་མི་ཅིག་རེད། ཡིན་ན་ངས་དབུ་མའི་ལམ་དགག་པ་འགྲོ་རྒྱག་གལ་བྱེད་ཀྱི་མེད་ད། ཡིན་ན་དབུ་མའི་ལམ་ཚོ་ལས་འགུལ་སྤེལ་རོགས་བྱེད། ངས་ག་དུས་ནས་འབོད་སྐུལ་ཞུ་སྡོད་ཀྱི་ཡོད། ཐང་ལ་བབས་ཏེ་ལས་འགུལ་སྤེལ་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་སྡོད་ཀྱི་ཡོད་ར། ཨ་ནི་མ་སྤེལ་ན་ཁྱེད་རང་ཚོ་འདོད་པ་རེད་ཅེས་ཞུ་ཡས་ཡིན། ཨ་ནི་དམངས་གཙོ་སྤྱི་ཚོགས་ནང་སོ་སོ་གི་ལྟ་བ་ལྟ་གྲུབ་དེ་དར་སྤེལ་བྱེད་ཀྱི་ཐོབ་ཐང་དེ་ཚང་མ་ལ་ཡོད་རེད། ཚང་མ་ལ་དགོས་རེད། འདི་ང་ལ་ཡོད་རེད། ཁྱེད་རང་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས། ད་ཉམས་པ་སླར་གསོ་ཡི་ལས་འགུལ་དེ་གནས་སྐབས་མཇུག་སྒྲིལ་བ་སོང་ཙང་ཉམས་པ་སླར་གསོའི་ཚོགས་པ་དེ་ད་ག་རེ་བྱེད་མ་བྱེད་དེ་ངའི་ལག་པ་ལ་ཡོད་མ་རེད། ཚོགས་གཙོ་ཁོ་རང་ཚོ་ལག་པ་ལ་ཡོད་རེད། དེ་ཁོ་རང་ཚོ་ལྟ་གི་རེད། ད་ཡང་ཉམས་པ་སླར་གསོ་གི་ཡང་གནད་དོན་གཞན་པ་ཞིག་སྒང་ལ་འཇུས་ཀྱི་ལས་ཀ་བྱེད་ཀྱི་ཡོད། དེ་ང་ལ་ཞུ་ཡས་གལ་མེད། གལ་སྲིད་གནད་དོན་གཞན་པ་ཞིག་འཇུས་པ་ཡིན་ན། འདི་གནད་དོན་འདི་ང་རང་དང་མཐུན་གྱི་འདུག་མི་འདུག་ངས་ལྟ་གི་རེད། གལ་སྲིད་ང་མ་མཐུན་པ་ཡིན་ན་ངས་དགོངས་པ་ཡིན། ང་ཉམས་པ་སླར་གསོ་ནས་ཐོན་འགྲོ་གི་རེད། དེ་རེད། གལ་སྲིད་གནད་དོན་འདི་ང་དང་མཐུན་གྱི་ཡོད་ན་ང་ཉམས་པ་སླར་གསོ་ནས་བསྡད་ཀྱི་རེད་ར། སོང་ཙང་ང་ཚོ་ཆབ་སྲིད་ཀྱི་ཚོགས་པ་ནང་ལ་འཛུལ་མ་འཛུལ་ཟེར་ཡས་དེ་སོ་སོ་ལྟ་བ་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས་མིའི་བར་ལ་འགྲོ་ཡ་ཡོད་མ་རེད། ཚོགས་པ་དེ་ནས་མི་འདི་འདུག་མི་འདི་འདུག་ངའི་དགའ་ས་དེ་འདུག་ངའི་དགེ་རྒན་འདུག་བསམ་ནས་འཛུལ་ཡ་དེ་འདྲ་ཡོད་མ་རེད། ཆབ་སྲིད་ཚོགས་པ་ལ་དེ་འདྲ་མ་རེད། ཆབ་སྲིད་ཚོགས་པ་ལ་ཚོགས་པ་དེ་དམིགས་ཡུལ་ག་རེ་རེད་ཤག་དམིགས་ཡུལ་དེ་དང་ངའི་ལྟ་གྲུབ་མཐུན་གྱི་མཐུན་གྱི་མི་འདུག་མཐུན་ན་འཛུལ་དགོས་རེད། མ་མཐུན་ན་མ་ཐོན་ཡ་རེད། མ་གཏོགས་ང་མ་ཐོན་ཡ་ཚོགས་པ་ཡ་ཁྲིད་འགྲོ་ཡ་ཞིག་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཡང་ང་ཚོ་ཧ་གོ་དགོས་ཕྱིར། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་འོང་དེ་རེད་ད། སོ་སོ་ཐོན་མ་ཐུབ་པ་བྱས་ཨ་ནི་ཚོགས་པ་ཁྲིད་འགྲོ་གི་འདུག་ཨ་ནི་ཚོགས་པ་གཙོ་བོ་བཟོས་བྱས། སོ་སོ་དབུ་མའི་ལམ་འགྲོ་བ་མ་གཏོགས་ཚོགས་པ་ཡང་དབུ་མའི་ལམ་ལ་ཕར་བཟོས་བཞག་གི་འདུག་འདི་ད་བོད་པའི་སྤྱི་ཚོགས་ཀྱི་ནོར་འཁྲུལ་ཆེན་པོ་ཅིག་རེད་ད། འདི་ག་རེ་བྱས་ནས་ཡོང་དགོས་ལབ་པ་ཡིན་ན་སོ་སོ་ལ་ཆབ་སྲིད་ཀྱི་ལྟ་གྲུབ་མེད་པའི་རྟགས་མཚན་གཅིག་འདི་རེད། སོ་སོ་ལ་ཆབ་སྲིད་ཀྱི་ལྟ་གྲུབ་མེད་དུས་ཀ་ལྷགས་པ་ག་ནས་བརྒྱབ་པ་ཡིན་ན་ལྷགས་པའི་སྐོར་འགྲོ་བཞག་གི་འདུག་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ག་འདི་གཅིག་གི་ཉི་མ་བསླབ་བྱ་ཞིག་འདུག་ནང་ལ་ཁང་པ་ནང་བསྡད་དུས་ཀ་རླུང་བུ་ཁང་པའི་སྒེའུ་ཁུང་ཕྱེ་ནས་ཕྱི་ལོགས་ཀྱི་རླུང་དེ་ཡར་ཡོང་བཅུག་དགོས་རེད། ཡིན་པ་ཡིན་ན་བསམ་བློ་བཏང་དགོས། ཕྱི་ལོགས་རླུང་དེ་ཡར་ཕྱི་ལོགས་རླུང་དེ་མར་འགྲོ་དུས་ཀ་ལ་སོ་སོ་རླུང་བུས་མ་ཐེག་པ་ཅིག་དགོས་རེད་ད་ཅེས་གསུང་གི་འདུག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ང་ཚོ་གདན་ས་ཆེན་པོ་ལ་དགེ་རྒན་ཚོ་གསུང་གི་རེད། རིག་པ་ཞེ་དྲག་མེད་ན་དཔེ་ཆ་འདྲ་མི་འདྲ་མ་ལྟ་གསུང་གི་རེད། ག་རེ་བྱས་ལབ་པ་ལ་རིག་པ་ཞེ་དྲག་མེད་ན་དཔེ་ཆ་འདྲ་མི་འདྲ་ལྟ་ན་སོ་སོ་དེ་ཤེས་རྒྱུ་དེ་བརླག་འགྲོ་གི་རེད། སོ་སོ་གི་སེམས་པ་ནང་གཅིག་ལབ་དགོས་བསམ་ས་ཞིག་འདི་བརླག་འགྲོ་གི་རེད། བློ་གསལ་གླིང་ཡིག་ཆ་གི་གཅིག་གསུང་གི་རེད། ཀུན་མཁྱེན་འཇམ་དབྱངས་བཞད་པས་གཅིག་གསུང་གི་རེད། ད་བློ་གསལ་གླིང་པཎ་ཆེན་བསོད་ནམས་གྲགས་པས་གཅིག་གསུང་གི་རེད། མཁན་ཟུར་པད་མ་རྒྱལ་མཚན་གཅིག་གསུང་གི་རེད། རྒན་རྣམ་རྒྱལ་དབང་ཆེན་གཅིག་གསུང་གི་རེད། དེ་ནས་སེ་ར་བྱེས་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གཅིག་གསུང་གི་རེད། དེ་ནས་མར་ལྟ་ན་ད་མཁས་པ་མང་པོ་ཡོད་རེད། མཁན་ཟུར་བློ་བཟང་དབང་ཕྱུག་མཁན་ཟུར་བློ་བཟང་ཚེ་རིང་ཁོ་རང་ཚོ་གསུང་ཚོ་གཅིག་ཉན་ད་འདྲ་མི་འདྲ་གསུང་ཡོད་དུས། ཨ་ནི་སོ་སོ་ད་གིན་གཅིག་ཡོད་ར། ད་ངས་འདི་བརླག་པ་འདི་བརླག་འགྲོ་གི་རེད་ཁོ་རང་། དེ་འདྲ་ཡིན་དུས། དེ་འདྲ་རེད་ཤག་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་དགོས། རྒྱ་གར་དང་བལ་ཡུལ་ཚོ་ཉིན་མོ་བདེ་ལེགས་མཚན་བདེ་ལེགས། བོད་རྒྱལ་ལོ། ཡང་སང་ཉིན་ང་ཚོ་ཅིག་བྱས་ན་མཇལ་ཡོང་ར། ཐུགས་རྗེ་གནང་།